མཐར་འཛིན་ནད་ཀྱིས་མནར་བའི་སྐྱེ་འགྲོ་ལ། ཐབས་མཁས་ཐུགས་རྗེས་རྟེན་འབྱུང་རྟགས་མ་སྟེ། འཁོར་བའི་གནས་ལས་འགྲོ་བ་དྲངས་མཛད་པ། མཐོང་བ་སྨན་གྱི་རྗེ་ལ་སྐྱབས་སུ་མཆིའོ། རྒྱལ་སྲས་སྤྱོད་པའི་རླབས་ཆེན་གྲུ་བོ་ཆེ། སྙིང་སྟོབས་ཆེན་པོས་བསྐྱོད་དེ་སྐྱེ་འགྲོ་ཀུན། སྲིད་པའི་མཚོ་ལས་ཐར་པའི་གྲོང་ཁྱེར་དུ། ཁྲིད་ལ་དབང་བསྒྱུར་ཞི་བ་ལྷ་ལ་འདུད། མདོ་སྔགས་གཞུང་ལུགས་ཚིག་དོན་མ་ལུས་པ། དྲི་མེད་རིགས་པས་སྤྲོས་ལ་ཟླ་མེད་པའི། རྒྱལ་བ་བློ་བཟང་གྲགས་པ་ཡབ་སྲས་སོགས། དངོས་བརྒྱུད་བླ་མ་རྣམས་ལ་གུས་ཕྱག་འཚལ་ལོ། སྟོང་ཉིད་སྙིང་རྗེའི་ཟུང་འཇུག་ངང་ཉིད་ལས། འགྲོ་བའི་གཞན་ངོར་དགེ་སློང་ཚུལ་འཛིན་པ། གངས་ཅན་ལྷ་གཅིག་ཕྱག་ན་པདྨོ་སྟེ། དུས་འདིར་སྟོན་པ་ཆེན་པོའི་ཞབས་ལ་འདུད། ད་དེ་བཅས་མཆོད་པ་བརྗོད་པ་སྔོན་དུ་བཏང་ནས་ད་ལྟ་གུས་པས་ཞུ་བ་ལ། གུས་པས་ད་ལྟ་འདི་བརྗོད་གཞི། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་མདོ་དོན་ཆོས་གང་ཡོད་མེད་དང་། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་ངོ་བོ་བྱས། ཨ་ནི་དེ་ཚོ་ལ་ནི་ཆོས་བརྒྱུད་ཆེན་པོ་རྣམས་ཀྱི་བཞེད་ཚུལ་མི་འདྲ་བ་གང་དུ་ཡོད་མེད་འོང་དེ་འདྲའི་ཅིག་གི་ཆ་དེ་འདུག་ད་འདི་གོ་བ་འདྲ་བ་བྱས་པ་ཡིན་ན། ཨ་ནི་སྐྱེས་ཐོབ་ཀྱི་བཤད་གྲྭ་དང་གཞུང་ཐོག་གི་ངོས་ནས་དེ་འདྲའི་གི་སྐབས་སུ་ན་འདི་ར་ཨ་ནི་སྐབས་སུ་བརྗོད་བྱ་ཟབ་མོ་དེ་འདྲའི་གི་སྟེང་དུ་ལ། ཨ་ནི་དེ་འདྲའི་གི་སྐབས་སུ་ར་ཨ་ནི་མཁས་པ་ཚོ་གི་གསུང་ཚུལ་གོ་ལ་འདི་འཐད་འདི་མི་འཐད་ཟེར་འདྲ་བ་དེ་བརྗོད་པ་དེ་འདྲའི་གི་འདི་རེད་འདུག་ཟེར་གྱི་ཐག་ཚོད་ཆོད་ནས་ཞུ་ཡ་དཀའ་ལས་ཁག་པོ་ཡིན་ཙང་རྣམ་པ་ཚོ་ཡི་ཐུགས་རེ་ཇི་བཞིན་འགྲོ་ཡ་དེ་ཡོང་ཐབས་མེད་པ་འདྲ་བ་ཞིག་རེད་ཤག་ཡིན་ན་ཡང་ཨ་ནི་མཁས་མང་བློ་གསལ་ཞི་བའི་གླིང་གྲྭ་ཚང་རིན་པོ་ཆེ་མཆོག་ནས་ཨ་ནི་བུང་བ་གསེར་རྩི་གི་ཚུལ་དུ་གུས་པ་ལ་ད་ལྟ་ནས་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་པའི་གཟིགས་པ་ཆེན་པོ་མཆོག་གི་དགུང་ལོ་99་ཧྲིལ་པོ་ཁུལ་གོ་སྟོན་གྱི་དུས་ཆེན་དང་བྱམས་བརྩེ་ལོའི་སྲུང་བརྩི་ཞུ་སླད་དུ་ཨ་ནི་གཞུང་དངོས་གནས་དྲང་གནས་རྩ་བ་ཆེན་པོ་དེ་འདྲས་ཀྱི་ཐོག་ལས་ཨ་ནི་གུས་པ་ལ་དེ་འདྲས་ཞིག་གོ་སྐབས་གནང་བ་དེ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ཡ་ཡིན། ད་འདི་ད་ཞང་འདིར་མ་ཅིག་ག་སོ་ད། བརྗོད་བྱ་ཆ་ཚང་རེ་རེ་བྱས་ནས་ཞུ་ཐུབ་ཡ་དེ་མི་འདུག་ད་འདི་བསྡུས་བསྡུས་རབ་བྱེད་བྱེད་གང་ས་མ་གང་ཤ་འདྲ་བ་བྱེད་དེ་མ་ཞུ་ཆོག་པ་བྱོས། ད་ལྟ་དང་པོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་དེ་ཨ་ནི་མདོ་དང་བསྟན་བཅོས་ག་འདྲ་ཅིག་གསུངས་ཟེར་ཏེ་དེ་བཞིན་དུ་བརྩམས་པ་ད་དེ་མདོ་མང་པོ་ཅིག་ཡོང་གི་འདུག་དཔེར་ན་ཕལ་ཆེར་ལ་བྱང་ཆུབ་སེམས་རྣམས་ཡང་དག་བསྐྱེད་བྱ་ཞིང་། འགྲོ་ལ་ཀུན་ལ་བྱམས་པའི་སེམས་བསྐྱེད་དེ། ཀུན་ཏུ་བཟང་པོའི་སྨོན་ལམ་སྟོབས་ཀྱིས་ཞེས་ས་ད་གང་ཅི་དེ་འདྲའི་དེ་དང་ཨ་ནི་བསྟན་བཅོས་དེ་མཚོན་དོན་ཙམ་རེ་མ་གཏོགས་ཅིག་གིས་ཨ་ནི་མང་པོ་ཞེ་པོ་ཅིག་འདུག་ཨ་ནི་བསྟན་བཅོས་ཡང་ད་ནང་བཞིན་གྱི་མང་པོ་ཅིག་ཡོང་གི་འདུག་ད་དེའི་ནང་ནས་ང་ཚོ་ནང་བཞིན་ཡིན་ཡོངས་གྲགས་འདྲ་པོ་བྱེད་བྱེད་དེ་ཨ་ནི་ཚེ་ཨ་ནི་འོ་བྱང་ཆུབ་སེམས་དཔའི་སྡོམ་པ་བཟུང་ཡའི་ཆོ་ག་ལ་ངོས་འཛིན་བསྡད་དེ་ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་ཏེ་འོ་ག་སོར་ད་ཚིག་དེ་གི་འོ་དེ་དུ་མ་ཅིག་ཞུ་གི་འདྲ་པོ་ཅིག་དྲན་སོང་། ད་འདི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཞེས་སོགས་ག་སོ་ལ་ཤོ་ལོ་ཀ་གསུམ་པོ་དེ་གི་ཚིགས་བཅད་གསུམ་པོ་དེ་གི་བྱང་ཆུབ་སེམས་དཔའི་སྡོམ་པ་ཨ་ནི་ལེན་པའི་ཆོ་ག་ཡིན་པ་དེ་ལ་ཨ་ནི་རིས་སུ་མ་ཆད་པའི་ཆོས་བརྒྱུད་ཐམས་ཅད་གཅིག་པ་ཡིན་བཟོ་འདྲ་པོ་ཅིག་འདུག་ཡིན་ན་ཡང་ད་དེ་དེ་ལ་མ་འགྲེལ་རྒྱག་སྟངས་དང་ཨ་ནི་དེ་འདྲའི་ཅིག་མི་འདྲ་བ་དེ་ཅིག་ཡོང་གི་ན་གི་འདྲ་པོ་ཅིག་བྱེད། ད་ག་ག་སོ་ར་གོ་བ་ལེན་སྟངས་མི་འདྲ་མི་འདྲ་ཅིག་ད་འདི་འཐད་འདི་མི་འཐད་ཟེར་ཅིག་རྩ་བ་ཉིད་ནས་ཡོད་ས་མ་རེད། ག་ཟེར་ན་ཨ་ནི་དེ་འདྲའི་དེ་འདྲའི་བྱེད་པའི་དགོངས་པ་བཞེས་ནས་ཨ་ནི་དེ་བྱེད་འོ་དུས་ཙམ་པ་ཨ་ནི་ཉམས་སུ་ཉམས་ལེན་ལ་རྒྱག་འོ་དུས་ཙམ་པ་ཨ་ནི་ཏན་ཏན་ག་སོ་ར་ཕན་ཐོགས་ཡོང་བསྡད་མཁན་ཅིག་ཚང་མ་ལ་ཡོད་ཡིན་ས་རེད། ཡིན་དུས་ཙམ་པ་ད་དེ་བཞེད་པ་འདྲ་པོ་ཅིག་ཨ་ནི་མ་ཅིག་བྱས་པ་ཡིན་ན། ཨ་ནི་དང་པོ་དཔལ་ས་སྐྱ་པ་ཀུན་དགའ་བློ་གྲོས་ཀྱི་གསུང་ནང་ལོགས་ལས་ཨ་ནི་ཚིག་རྐང་དང་པོ་གཉིས་ཀྱིས་བཤགས་པ་བྱེད། གསུམ་པས་རྗེས་སུ་ཡི་རང་བྱེད། བཞི་པ་དེ་གིས་ཨ་ནི་དོན་དམ་བྱང་ཆུབ་ཀྱི་སེམས་ཀྱིས་བསྟན་པ་བྱེད། ལྔ་པ་དང་དྲུག་པ་དེ་གིས་སྐྱབས་འགྲོ་བསྟན་པ་བྱེད། བདུན་པ་དང་བརྒྱད་པ་དེ་གིས་ཨ་ནི་སྨོན་པ་སེམས་ཀྱིས་བསྟན་པ་བྱེད། དེ་ནས་གསུམ་གཅིག་གིས་ཚིག་རྐང་གསུམ་གཅིག་གིས་ཨ་ནི་བྱང་ཆུབ་སེམས་བསྐྱེད་དང་ཨ་ནི་ཐ་མའི་བསྔོ་བ་བསྟན་པ་བྱས། འོ་དེ་འདྲ་ཅིག་ཅིག་གསུངས་གནང་གི་འདུག་ཡང་ད་ལྟ་འདི་རེད། སྡོམ་པ་དེ་འདྲའི་གི་སྒོ་ནས་ཆོ་ག་དེ་འདྲའི་སྒོ་ནས་སྡོམ་པ་ལེན་པ་དེ་ཅི་འདི་མ་ཅེས་གསུངས་དུས་ཙམ་པ། ཨ་ནི་སྦྱོར་བ་དང་དངོས་གཞི་དང་མཇུག་གསུམ་སྒོ་ནས་མ་ཅིག་གསུངས་ཡ་འདྲ་ཅིག་བྱས། སྦྱོར་ད་ལྟ་འདི་ཀུན་དགའ་བློ་གྲོས་ཀྱིས་གསུངས་ཟེར་དེ་ནི་འདི་འདྲ་ཡོང་གི་འདུག་དཔལ་ཀྱེ་རྡོ་རྗེའི་སྒྲུབ་ཐབས་རྣམ་པར་བཤད་པ། དགེ་ལེགས་ནོར་བུའི་ཕྲེང་བ་ཟེར་དེ་དེའི་ནང་ལོགས་ལ་ཨ་ནི་ཡོང་བསྡད་ཀྱི་འདུག་ཟེར་ཞུ་ཡ་བྱས། ད་འདི་འོག་ལ་ཨ་ནི་མཆན་འདི་ཅིག་ཏུ་བཀོད་བཞག་ཡོད། ཨ་ནི་ད་ནི་འོ་དེ་གི་སྦྱོར་བ་དང་དངོས་གཞི་དང་མཇུག་གསུམ་དུ་བྱས་དུས་ཙམ་པ། སྦྱོར་བ་དེ་སྡོམ་པ་ཁྱད་པར་ཅན་དེ་འདྲ་གི་བྱང་ཆུབ་སེམས་དཔའི་སྡོམ་པ་དེ་རྒྱུད་ལ་སྐྱེ་བ་ལ་འགལ་རྐྱེན་སྡིག་སྒྲིབ་སྦྱང་དགོས་པ་དང་ཐེག་ཆེན་ཚུལ་བསྲུང་དགོས་པ་བྱས། ཡིན་དུས་ཙམ་པ། ཨ་ནི་དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས་ཟེར་དེ་གི་ཚིག་རྐང་གཉིས་པོ་དེ་གིས་འགལ་རྐྱེན་སྡིག་སྒྲིབ་སྦྱང་བ་དེ་བསྟན་པ་འདྲ་བྱས། ཨ་ནི་དེ་ཡང་ག་འདྲ་རེད་ཟེར་དུས་ཙམ་པ། ཨ་ནི་འགལ་རྐྱེན་སྡིག་སྒྲིབ་སྦྱང་དུས་ཙམ་པ་ཨ་ལས་སྐྱབས་ཡུལ་གྱི་ཡར་གསལ་འདེབས་ནས་ཨ་ནི་ག་ཚོད་ལ་སྡིག་པ་དང་སྒྲིབ་པ་དེ་ཚོ་སྦྱང་དགོས་པ་ཡིན་ཙང་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་སྐྱབས་ཡུལ་གསོལ་འདེབས་པ་འདྲ་བོ་ཅིག་ལ་སྦྱར་ནས། ཨ་ནི་སྡིག་པ་ཐམས་ཅད་སོ་སོར་བཤགས་བྱས་ཏེ་ཨ་ནི་འགལ་རྐྱེན་སྡིག་སྒྲིབ་སྦྱང་བ་དེ་བྱེད། ཨ་ནི་གཉིས་པ་གསུམ་པ་དེ་ད་ག་ཚོད་གཉིས་པ་དེ་འདུ་བྱེད་བྱེད། ད་འགྲོ་བའི་ཀུན་ལ་རྗེས་ཡི་རང་སངས་འགལ་རྐྱེན་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་པ་དེ་གང་ཅི་ཚོགས་གསོག་དགོས་པ་དེ་བྱེད། ཚོགས་ནང་ནས་ད་གཞན་གྱི་དགེ་རྩ་ལ་རྗེས་སུ་ཡི་རང་བ་འོ་དེ་འདྲ་བྱས་པ་ཡིན་ན་དགེ་བ་མཆོག་ཏུ་གསུངས་ཟེར་རེད་དོ། དེ་གསུངས་པ་ནང་བཞིན་གྱི་འགལ་རྐྱེན་མཐུན་རྐྱེན་ཚོགས་གསོག་དགོས་པ་བསྟན་པར་བྱེད། ད་དེ་གར་སོ་ར་འདི་དང་འབྲེལ་ནས་ཅིག་ཞུ་འདོད་བྱུང་སོང་། རྣམ་པ་ཚོ་འདི་ནས་ཕེབས་པ་དེ་ཚོ་རྩ་བ་ཉིད་ནས་ཨ་ནི་ཞུ་དགོས་ཡ་ཡོད་མ་རེད། ཡིན་ན་ཡང་དེ་མང་པོ་ཅིག་ནས་ག་སོ་ར་དྲ་རྒྱ་བརྒྱུད་ནས་དེ་འདྲའི་འགྲོ་འདོད་ཡོད་པ་ཡིན་ཙང་། ཨ་ནི་ང་ཚོ་གི་དགེ་བའི་བྱ་བ་དཔེར་ན་ཨ་ལས་བྱང་ཆུབ་སེམས་དཔའི་སྡོམ་པ་བྱེད། དེ་དང་དེས་མཚོན་པའི་དེ་ཚོ་བྱས་པ་ཡིན་ན་ཨ་ནི་ཚོགས་བསགས་སྒྲིབ་སྦྱང་བྱེད་ཡ་དེ་ཧ་ཅང་གི་གལ་ཆེན་པོ་ཅིག་ཏུ་ཆགས་བསྡད་ཡོད་ས་རེད་བསམ་དྲན་གྱི་འདུག་ད་དུས་གསུམ་འདྲ་པོ་འདྲ་པོ་ཅིག་ཡིན་པ་ཡིན་ན་ཨ་ནི་ལྷག་པར་སློབ་གཉེར་བྱེད་པ་ལ་ཨ་ནི་ཚོགས་བསགས་སྒྲིབ་སྦྱང་མི་དགོས་པ་ཟེར་འདྲ་པོ་བྱེད་ཀྱི་ཚོགས་སྐུ་རིམ་ཚོགས་མཆོད་རང་འདྲེན་སྐུ་རིམ་ཟེར་ཡ་དེ་ཚོ་གང་ཨ་ནི་གལ་ཆེན་པོ་ཆེ་ནི་མེད་པ་བྱེད། དེ་ཚོ་མི་དགོས་པ་བྱེད། ཨ་ནི་སློབ་སྦྱོང་རང་བྱེད་བྱས་པ་ཡིན་ན་འགྲིག་གི་འདྲ་པོ་བྱེད་བསམ་བློ་འཁོར་བསྡད་མཁན་མང་པོ་ཅིག་ཡོད་འདྲ་པོ་དེ་དེ་རྦད་དེ་ནོར་འཁྲུལ་ཡིན་ས་རེད། སྐྱེས་བུ་ཆེན་དམ་པ་ཡི་གསུང་མང་པོ་ཅིག་ནང་ལོགས་ལ་དེ་བྱེད་ཡོང་དགོས་བསྡད་ཡོད་རེད། ཚོགས་བསགས་སྒྲིབ་སྦྱང་མ་བྱས་པ་ཡིན་ན་ཨ་ནི་ག་ཚོད་སློབ་སྦྱོང་དེ་རྒྱུད་ལ་ཤེས་ཡ་དེ་ཡང་དཀའ་ལས་ཁག་པོ། ཨ་ནི་དེ་ཕར་བཞག་ནས་ཨ་ལས་དེ་ལ་དོན་གཉེར་བྱེད་ཡ་དེ་དཀའ་ལས་ཁག་པོ་དེ་ཅིག་མངོན་སུམ་གྱི་མྱོང་བ་གྲུབ་བསྡད་མཁན་འདྲ་པོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ཚོགས་བསགས་སྒྲིབ་སྦྱང་དེ་ཧ་ཅང་གལ་ཆེ་བ་བྱེད། ཨ་ནི་ལྷག་པར་དུ་བྱང་ཆུབ་སེམས་དཔའི་སྡོམ་པ་དེ་རྒྱུད་ལ་ཅིག་སྐྱེ་བ་ལ་དེ་འདྲའི་གི་དཔེ་རྩ་བ་ཆེན་པོ་ཅིག་ལེན་པ་ལ་ཚོགས་བསགས་སྒྲིབ་སྦྱང་བྱེད་དགོས་པ་ཡིན་ཙང་ཨ་ནི། ག་སོ་ར་འགལ་རྐྱེན་སྡིག་སྒྲིབ་སྦྱང་བ་དང་མཐུན་རྐྱེན་ཚོགས་གསོག་དགོས་པ་བསྟན་པ་དེ་འདྲའི་ཅིག་ཡིན་ས་རེད། ད་དངོས་གཞི་སྦྱོར་བ་དེ་དེ་འདྲ་ཅིག་དངོས་གཞི་ལ་ཚིག་རྐང་བཞི་པས། ཨ་ནི་སེམས་ཅན་ཐམས་ཅད་ཀྱི་དོན་དུ་རྫོགས་པའི་སངས་རྒྱས་ཐོབ་པར་བྱ། དེའི་ཆེད་དུ་བྱང་ཆུབ་སེམས། ཨ་ནི་བྱང་ཆུབ་ཆེད་དུ་སེམས་བསྐྱེད་པ་དམ་བཅའ་བ་འདྲ་བ་ཅིག་བྱེད། ལྔ་པ་དང་དྲུག་པའི་གོང་དུ་སྨོས་པའི་སྐྱབས་འགྲོ་རྣམས་ཨ་ནི་ག་སོ་ར་སྐྱབས་ཡུལ་དུ་ནང་ལ་ལྔ་པ་དང་དྲུག་པའི་དེ་ཨ་ནི་སྐྱབས་ཡུལ་གོང་དུ་སྨོས་པའི་སྐྱབས་ཡུལ་དུ་གསོལ་འདེབས་པ་དག་རང་དེ་ལས་ཨ་ནི་ངོས་བཟུང་ནས་དེ་ལ་སྐྱབས་འགྲོ་བྱེད་པ་བྱེད། ཨ་ནི་བདུན་པ་དང་བརྒྱད་པ་དེ་གིས་ཨ་ནི་སྨོན་པ་བྱང་ཆུབ་ཏུ་སེམས་བསྐྱེད་པ་བྱེད། ཨ་ནི་དེ་ནས་ཚིག་རྐང་བཞི་གིས་འཇུག་པ་བྱང་ཆུབ་ཏུ་སེམས་བསྐྱེད་པ་དང་བསྔོ་བ་བསྟན་པ་བྱེད། དེ་འདྲ་ཅིག་ཡོང་གི་འདུག་དེ་ཡང་རྗེས་འཇུག་བདེ་བ་ཆེན་པོའི་ཨ་ནི་ག་སོ་རོ། རྗེས་འཇུག་བདེ་བ་ཆེན་པོའི་གསུང་ནས་ཡོང་བསྡད་ཀྱི་འདུག་ད་ལྟ་འདིར་བ། ཀུན་གསལ་མེ་ལོང་ནས་ཡོང་གི་འདུག་རྗེས་འཇུག་བདེ་བ་ཆེན་པོའི་གསུང་། ད་འདི་མི་དགའ་བྱེད། ད་འདིར་བྱེད་བྱེད། ད་ལས་འོ་ག་སོ་རོ། འོ་དེ་འདྲའི་གི་རྗེས་སུ་བྱེད། ད་ཡང་ད་དཀོན་མཆོག་གསུམ་ལ་བདག་སྐྱབས་མཆི་ཟེར་དེ་གོང་ལ་དེ་མ་འདི་དེ་འདྲའི་དེ་འདྲ་ཅིག་ཡོང་། ག་སོ་རོ་གོ་བ་ལེན་སྟངས་མི་འདྲ་མི་འདྲ་ཅིག་ཡོང་གི་འདུག་དེ་ཅིག་བྱེད། ཨ་ནི་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཆོ་ག་དེ་ལ་བསླབ་བཏུས་ལས་དང་སྤྱོད་འཇུག་ལས་གསུང་ཡ་ཅིག་དང་ཨ་ནི། བྱམས་ས་ལས་གསུང་ཡ་འདྲ་བོ་བྱེད་བྱེད། ད་དེ་དེ་ལ་ཡང་ག་སོ་ར་མཁས་པ་ཅིག་ཚོ་གིས་གསུང་སྟངས་མི་འདྲ་བ་ཅིག་ཡོང་གི་འདུག་བྱམས་ས་ལས་མ་ གསུང་ཡ་དེ་དང་བསླབ་བཏུས་ལས་གསུང་ཡ་གཉིས་པོ་དེ་ལ་ཨ་ནི་བཞེད་སྟངས་མི་འདྲ་བ་མི་འདྲ་བ་འདྲ་བྱེད་བྱེད་དེ་དེ་འདྲ་ཡོང་གི་འདུག་ད་ནང་དེ། བྱང་ས་ལས་གསུངས་པའི་ཆོ་ག་དེ་སེམས་ཙམ་པའི་ལུགས་ཡིན་ཟེར་འདྲ་བྱས། བསླབ་སྤྱོད་ལས་གསུངས་པའི་ཆོ་ག་དེ་དབུ་མ་པའི་ལུགས་ཡིན་ཟེར་ཏེ་དེ་འདྲའི་འཇུག་ཚུལ་གཅིག་དང་། དེ་གཉིས་ཡང་ནི་ཁྱད་པར་སོ་སོ་མེད་པ་བྱས་འཇུག་ཚུལ་གཅིག་པ། ཨ་ནི་གོ་སྐབས་སུ་ལ་མི་འདྲ་བ་བྱས་ཁ་ཚིག་ཟིན་མི་འདྲ་བ་ཙམ་མ་གཏོགས་ཅིག་གིས་ཨོ་སོ་སོའི་ལུགས་མི་འདྲ་བ་ཁྱད་པར་མེད་པ་བྱས་གཅིག་པ་ཡིན་པ་བྱས། དེ་འདྲའི་གི་གསུང་ཚུལ་གཉིས་ཡོང་གི་འདུག་དེ་ཡང་ག་རེ་རེད་ཟེར་དུས་ཙམ་པ་ད་འདི་ང་ཅིག་མ་ཅིག་གསུང་ཟིན་ཡོད་པ་དེ་ད་ག་རང་ཅིག་མ་ཅིག་འདི་ནས་མ་ཅིག་ཞུ་གི་ཡིན། ཨ་ནི། ག་རེ་ཟེར་རྣམ་པ་ཚོ་གི་འདི་ནང་ལ་ཨ་ནི་རིས་སུ་མ་ཆད་པའི་ཆོས་ཁ་མང་པོ་ཅིག་མཁས་པ་མང་པོ་ཅིག་ཕེབས་བསྡད་ཡོད་རེད། ངས་འདི་ནས་མར་ཞུ་ཡ་དེ་ཏག་ཏག་གི་ཚིག་གི་དགོངས་པ་འགྲོ་མ་འགྲོ་གི་ཐེ་ཚོམ་རེད། དེ་ཡིན་དུས་ཙམ་པ་རྣམ་པ་ཚོ་གི་གཞུང་གོང་བུ་བསྒྲིགས་ནས་ཡུན་རིང་མོ་ཅིག་དེ་ནས་གོང་བསྒྲིགས་བསྟན་ནས་ཡོད་པ་ཡིན་ཙང་ཨ་ནི་ངས་འདི་ནས་མར་ཅིག་ཨ་ནི་ཚིག་ཟིན་ཁ་ཐུག་ཅིག་ངོ་གདོང་བྱས་ནས་མར་ཚིག་ཟིན་དེ་ལས་ཨ་ནི་མར། མཇལ་ནས་མར་ཞུ་ཡ་དེ་ལ་ནོར་བ་དེ་འཁྲུལ་བ་ཡིན་ཟེར་བ་རེད། དེ་ཡིན་དུས་ཙམ་པ་དེ་ལ་ཨ་ནི་དུག་སེལ་གནང་རོགས་བྱོས་ཟེར་ཏེ་ཞུ་ཡ་ཡིན་དང་མོ། ད་དེ་ཀརྨ་པ་མི་བསྐྱོད་རྡོ་རྗེ་མཆོག་གིས་ཨ་ནི་བྱང་ས་ལས་གསུངས་པའི་ཆོ་ག་དེ་སེམས་ཙམ་པའི་ལུགས་བྱས། བསླབ་སྤྱོད་ལས་གསུངས་པའི་ཆོ་ག་དེ་དབུ་མ་པའི་ལུགས་སུ་བྱས་པ་བྱས་དེ་འདྲས་ཅིག་ཟེར་བ་ཡོང་གི་འདུག་དེ་ནས་གཅིག་བྱས། ཡང་། ཀུན་མཁྱེན་གོ་རམས་པས་ཀྱང་ད་ནི་འདི་རེད་ཅེས་གསུང་གི་འདུག་ཨ་ནི། རྟེན་གྱི་ཁྱད་པར་བཤད་དེ་ལུགས་གཉིས་རྟེན་གྱི་ཁྱད་པར་དེ་ལུང་གིས་སྒྲུབ་པ་བྱས། དེ་ཉིད་དཔེ་ཡི་སྒོ་ནས་གསལ་བར་བཤད་པ་བྱས། ལུང་གི་དོན་ག་བྱེད་བྱས་ཆོ་གའི་ཁྱད་པར་བཤད་པ་དེ་འདྲས་ཀྱི་མར་སྒྲུབ་དུས་ཙམ་པ་ཨ་ནི་བྱང་ས་ལས་གསུངས་པ་དེ་སེམས་ཙམ་པའི་ལུགས་ཡིན་པ་དང་། ཨ་ནི། བསླབ་སྤྱོད་ལས་གསུངས་པ་དེ་དབུ་མ་པའི་ལུགས་ཡིན་པ་ལ་འོང་དེ་འདྲས་ཀྱི་གསུངས་འདུག་དེ་མིན་པ་མང་པོ་ཅིག་གིས་མཁས་པ་མང་པོ་ཅིག་དེ་འདྲ་ཡོང་གི་འདུག་ད་ནང་དེ། རྗེ་བདག་ཉིད་ཆེན་པོ་ཡི་རྗེས་གནང་དང་བཅས་པ་དེ་ཚོ་གིས་ཨ་ནི། ད་ནང་དེ། བྱང་ཆུབ་ལམ་སྒྲོན་གྱི་དཀའ་འགྲེལ་དང་། ཨ་ནི་ཐུབ་པ་དགོངས་རྒྱན་དང་། ཨ་ནི་དེ་ཚོ་མང་པོ་ཅིག་ལས་ཁོངས་སུ་གཞི་བཅོལ་ནས་ཨ་ནི་ག་ཟེར་ད། བྱང་ས་ལས་གསུངས་པ་དང་ཨ་ནི། བསླབ་སྤྱོད་ལས་གསུངས་པ་གཉིས་པོ་དེ། ཆོ་གའི་ཚིག་ཟིན་མི་འདྲ་བ་དང་མ་གཏོགས་ཅིག་གིས་གསུང་ཚུལ་མི་འདྲ་བ་ཙམ་མ་གཏོགས་ཅིག་གིས་ཨོ་སོ་སོའི་ལུགས་ཆོས་ཁྱད་པར་མེད་པ་ཅིག་དེ་འདྲའི་བཞེད་ཀྱི་འདུག་ད་འདི་རིམ་པས་བཞིན་དུ་ཚང་མ་དེ་བྱས་ཏེ་ག་ཟེར་ད་འདི་མ་བཀོད་བཞག་ཡོད། འདི་ལོ་འོང་དེ་བྱས། ཨ་ནི་དེ་མ་ཟད་ཀྱི་ད་ལྟ་འདི་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་ཀྱང་ཨ་ནི་བྱང་ས་དེ་གསུངས་པ་དེ་སེམས་ཙམ་པའི་ལུགས་ཡིན་པ་དང་ཨ་ནི་བསླབ་སྤྱོད་ལས་གསུངས་པ་དེ་དབུ་མ་པའི་ལུགས་ཡིན་མི་ཤེས་སུ་འདྲ་པ་བྱེད་ཆེད་དེ་ཡོང་གི་འདུག་ད་ནང་དེ་སྡོམ་གསུམ་གྱི་རྣམ་གཞག་རྒྱ་ཆེར་བཤད་པ་ལས། སྐར་མ་2་ཀྱི་ནང་ལ་འཇིག་ཏུ་གནང་རོགས་གནང་། ལགས་སོ། སྡོམ་གསུམ་གྱི་རྒྱ་ཆེར་བཤད་པ་ལས་ཨ་ནི་བྱང་ས་ཀྱི་ཨ་ནི་ག་ཟེར་རོ། འདི་ལ་བའི་གསུང་ཆོ་ག་དེ་དབུ་མ་པའི་ལུགས་ལ་ཡང་ལེན་རུང་གི་རེད། མ་ཟད་ཅིག་གིས་བྱང་སེམས་ཀྱི་དགོངས་པ་དེ་ཨ་ནི་མཐར་ཐུག་གི་དགོངས་པ་ཟེར་ན་ད་དེ་སེམས་ཙམ་པའི་ལྟ་བ་དེ་མ་རེད། དབུ་མ་པའི་ལུགས་བཞག་དགོས་རེད་ཟེར་དེ་འདྲའི་གསུངས་གནང་འདུག་ད་འདི་ད་རིམ་པས་བཞིན་དུ་ཚང་མ་འདི་ཞུ་ཐུབ་ས་མ་རེད། ད་འདི་ཨ་ནི་ཐ་མ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པའི་ད་འདི་རེད། རྟེན་གྱི་གང་ཡུལ་སྡོམ་པ་ལེན་ཡུལ་རྟེན་གྱི་གང་ཟག་དེ་ལ་མི་འདྲ་བ་ཁྱད་པར་ཅན་མང་པོ་ཅིག་གསུངས་བསྡད་ཀྱི་ཡོང་འདུག་ཨ་ནི་ད་ལྟ་འདི་རུ་ཨ་ནི་སོ་སོ་ཐར་པའི་རིགས་བདུན་གྱི་སྒོམ་རུང་གི་སྡོམ་པ་དང་ལྡན་དགོས་ཀྱི་རེད་ཟེར་ཡ་དེ་དང་མི་དགོས་རེད་ཟེར་ཡ་འདྲ་བོ་ཅིག་བྱས། ཨ་ནི་དབུ་མ་སྔ་རབས་པ་ཟེར་ན་འདྲ་ཆོས་ཅན་གཞན་མང་ཆེ་བ་གིས་ཨ་ནི་ལྡན་དགོས་ཀྱི་རེད་ཟེར་འདྲ་བོ་བྱས། ཨ་ནི་ཡིན་ན་ཡང་དེའི་ནང་ལོགས་ལ་ལྡན་མི་དགོས་ཀྱི་རེད་གསུངས་བྱས་ཡོང་གི་འདུག་ཨ་ནི་རྗེ་བདག་ཉིད་ཆེན་པོ་རྗེས་འཇུག་དང་བཅས་པ་དེ་གིས་ཨ་ནི་ལམ་སྒྲོན་ལ་རེ་བཀའ་སོགས་དང་། རྟག་ཏུ་སྡོམ་ཆེན་ལྡན་པ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡི། སྐལ་བ་ཡིད་བཞིན་གཞན་དུ་མིན་ཟེར་ཏེ། ཨ་ནི་སྡོམ་པ་ལེན་པའི་རྟེན་ཁྱད་པར་དེ་བྱང་སྡོམ་ལེན་པའི་རྟེན་ཁྱད་པར་ཅན་ལ་དགོངས་པ་རེད་མ་གཏོགས་ཅིག་གིས་ཨ་ནི་རྟེན་ཙམ་ལ་དགོངས་མ་རེད་ཟེར། འོ་དེ་འདྲ་ཅིག་གསུངས་འདུག་སྤྱིར་བཏང་ཞིབ་ཚགས་བྱས་ནས་འདི་ནི་མ་ཅིག་ཨ་ནི་ཞུས་བཞག་ཡོད་ཟེར། འོ་དེ་འདྲའི་གི་བཀའ་རྟེན་གྱི་ཁྱད་པར་དེ་ག་དུ་དེ་འདྲ་ཅིག་རེད་ཤག་ད་ནི་སྡོམ་པའི་ངོ་བོ་ད་ཐ་མ་སྡོམ་པའི་ངོ་བོ་འདྲ་བ་དེ་བྱས། དེ་དུས་ཙམ་པ་ཨ་ནི་སྡོམ་པའི་ངོ་བོ་འདྲ་བ་དེ་དུས་ཙམ་པ་བྱང་སྡོམ་གྱི་སྡོམ་བྱང་ཆུབ་སེམས་དཔའི་སྡོམ་པའི་ངོ་བོ་ཟེར་བ་ར་སྐབས་སུ་བབ་པ་དེ་ལ་ཡང་བཞེད་སྟངས་མི་འདྲ་བ་མི་འདྲ་ཡོང་གི་འདུག་ཀུན་མཁྱེན་མ་ཕམ་རིན་པོ་ཆེ་གིས་ཨ་ནི་ག་རེ་གསུངས་འདུག་ཟེར་བ་ན། བླང་དོར་གྱི་ཚུལ་ཁྲིམས་གང་ཞིག་རང་ཉིད་ཐར་པ་ཙམ་དུ་མ་ཟད་གཞན་དོན་དུ་བསམ་པ་ཐག་པ། བསམ་པ་རྣམ་པར་དག་པས་འཇུག་པ། ཕན་པ་ཁོ་ནའི་ཆེད་དུ་དབང་དུ་གྱུར་པའི་སྤྱད་པ་སྤྱད་པ་དེ་བྱང་ཆུབ་སེམས་དཔའི་སྡོམ་པའི་དོན་དང་ཨ་ནི་གཞན་འདྲ་བ་ཅིག་ཡོང་གི་འདུག་དེ་གི་སྐབས་སུ་ར། སྡོམ་གསུམ་ངོ་བོ་གཅིག་ཏུ་གྲུབ་པ་ལས། དེ་ལ་བླང་དོར་ཚུལ་ཁྲིམས་ཀྱི་ངོ་བོ། ཚུལ་ཁྲིམས་གང་ཞིག་སྡོམ་པའི་ངོ་བོ་ཡིན་ལ། གང་ཞིག་སྡོམ་པའི་ངོ་བོ་ཡིན་ལ། འདི་དག་སོ་སོ་ནས་སོ་ཐར་ནི་ཁམས་གསུམ་འཁོར་བ་དེ་བྱེད། ད་དེ་མ་རེད། སོ་ཐར་དང་བྱང་སེམས་དང་གསང་སྔགས་ཀྱི་གསུང་གསུང་བ་བྱེད་དེ་དག་ད་གང་བྱེད། ཨ་ནི་བྱང་སེམས་ཀྱི་སྡོམ་པའི་ངོ་བོ་དེ་འདྲ་ཅིག་བཞག་གནང་གི་འདུག་ཨ་ནི་པཎ་ཆེན་ཤར་སྟོན་མཆོག་ལྡན་གྱིས། སེམས་བསྐྱེད་དང་དེ་དག་ཉམས་སུ་ལེན་པ་ཞིང་། དགེ་བ་མི་མཐུན་ཕྱོགས་སྤངས་ཤིང་གོང་དུ་འཕེལ་བའི་རྐྱེན་བསླབ་བྱ་ཉེ་བར་ཁས་བླངས་པའི་སེམས་པ་ས་བོན་དུ་བྱས་པ་དེ་བྱང་སྡོམ་གྱི་དོན་དུ་རྗེས་གསུངས་འདུག་དེ་གིས་ཨ་ནི་པཎ་ཆེན་ཤར་སྟོན་སྡོམ་གསུམ་གྱི་རྣམ་བཤད་ལས། འོ་དེ་འདྲ་ཡི་གསུངས་གནང་གི་འདུག་སྡོམ་པ་ནི་སེམས་བསྐྱེད་དེ་དང་དེ་དག་གི་ཉམས་པ་ཞི་བའི་འགལ་རྐྱེན་མི་མཐུན་ཕྱོགས་སྤངས་ཤིང་གོང་དུ་འཕེལ་བའི་མཐུན་རྐྱེན་བསླབ་བྱ་སྡོམ་པ་ཁས་བླངས་པའི་སེམས་པ་ས་བོན་དུ་བྱས་པའོ་ཟེར་འོ་དེ་བྱས། ཡང་ཀུན་མཁྱེན་གོ་རབ་འབྱམས་པས་ཨ་ནི་སེམས་པ་ས་བོན་དུ་བྱས་པ་མ་གསུངས་པ་བྱས། སེམས་པ་མཚུངས་ལྡན་དུ་བྱས་པ་འདྲ་བྱས། རྫོགས་པའི་བྱང་ཆུབ་སྒྲུབ་པའི་ཐབས་ཁྱད་པར་གང་ཞིག་མི་མཐུན་ཕྱོགས་སྤང་བའི་སེམས་པ་ས་བོན་མཚུངས་ལྡན་དུ་བྱས་པ་དེ་བྱང་ཆུབ་སེམས་དཔའི་སྡོམ་པའི་དོན་འདྲ་བ་བྱས། ད་ཀུན་མཁྱེན་གོ་རབ་འབྱམས་པས་དེ་འདྲ་ཅིག་གསུངས་གནང་གི་འདུག་ད་འཇམ་མགོན་བླ་མ་ཡི་ཙོང་ཁ་པའི་ཡབ་སྲས་ཀྱི་གཞུང་ལས་ཨ་ནི་བཀའ་ཟུར། དུས་ཚོད་རྫོགས་སོང་ལགས། ལགས་སོ། ད་དྲི་བ་དྲིས་ལན། དྲི་བ་ལ་ཡང་ཅིག་དྲི་བ་མང་པོ་མེད་ཡ་ཅིག་ཉུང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 ་དྲི་བ་གཅིག་རེ་གནང་རོགས་གནང་། རྒན་ཟླ་བ་བཟང་པོ་མཆོག་ལ་དྲི་བ་ཅིག་དྲིས་ཆོག་པ་ཅིག་ལགས་སོ། ད་ལྟ་འདི་རྒན་གྱིས་སྤྱིར་བཏང་ད་ལྟ་སྨོན་འཇུག་གི་སྡོམ་པ་ལེན་ཕྱོགས་ཀྱི་ཆོ་ག་ཡོད་པའི་ཕྱག་དཔེ་ཕལ་ཆེ་བ་རྒན་གྱིས་དེ་ནས་མར་ལྗགས་ཀློག་གནང་པའི་རྣམ་པ་དེ་གསལ་པོ་ཞུ་འདུག་བ། བྱས་ཙང་ཀ་ད་དཔེར་ན་ད་གསལ་པོ་བྱས་ནས་ཞུས་པ་ཡིན་ན། ད་ལྟ་རྗེ་བཙུན་ས་སྐྱ་པ་ཆེན་པོའི་ད་ལྟ་སྡོམ་སེམས་བསྐྱེད་ཀྱི་ཆོ་ག་ཁོ་རང་དཔེ་ཆ་ལོགས་ཀ་བྱས་ནས་ཡོང་གི་འདུག་བ། འདིའི་ནང་ལོགས་ལ་ཡ་ད་སེམས་ཙམ་ལུགས་ཀྱི་ཆོ་ག་དང་ཨ་ནི་དབུ་མ་ལུགས་ཀྱི་ཆོ་ག་ཟེར་བྱས་ནས་གསུངས། སེམས་ཙམ་ལུགས་ཀྱི་ཆོ་ག་དེ་བྱང་སའི་ནང་ལོགས་ལ་ཡོད་པ་དེ་བྱས། དབུ་མ་ལུགས་ཀྱི་ཆོ་ག་ཟེར་དུས་ཙམ་པ་ད་གཙོ་བོ་དེ་སྤྱོད་འཇུག་གི་ནང་ལོགས་ལ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་སེམས་དཔའི་བསླབ་པ་ལ་ཟེར་ཡ་དེ་སྨོན་འཇུག་ཅིག་ཅར་དུ་ལེན་པའི་ཆོ་ག་ཡིན་པ་རྩིས་བྱས་འདི་གསུང་གི་འདུག་ད་འདི་ལ་ཡ་བླངས་པའི་ཡུལ་མི་འདྲ། ཆོ་ག་མི་འདྲ། སྡོམ་པའི་ངོ་བོ་མི་འདྲ། དེ་ནི་སྤངས་པ་མི་འདི་ག་རེ་ཟེར་དགོས་རེད། སྤང་བྱ་མི་འདྲ་བ། འོ་དེ་ཚོ་བྱས་ནས་ཁྱད་པར་ལྔ་རེ་ཅིག་ཅིག་གི་སྒོ་ནས་ཕྱེ། འདི་ལ་ཡ་རྗེ་བདག་ཉིད་ཆེན་པོ་དང་དེའི་རྗེས་ལ་ཡ་མཁས་གྲུབ་རིན་པོ་ཆེ་གིས་ཐུབ་བསྟན་བྱི་དོར་ནང་ལོགས་ལ་ཡ་ད་དགག་པ་དང་དགག་ལན་མང་པོ་ཅིག་བྱས་པའི་རྗེས་ལ་ཡང་བསྐྱར་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་འདི་ལ་ཡང་བསྐྱར་དགག་པ་ད་གང་ཅི་རྣོ་ངར་ལྡན་པའི་དགག་པ་ད་ཤུགས་ཆེན་པོ་གནང་རེ་གནང་འདུག་བ། ད་ངས་འདི་གས་དེ་སྡོམ་བརྒྱབ་ནས་ཞུ་དུས་ཙམ་པ་རྒན་གྱིས་ད་ད་ལྟ་གསུངས་པ་འདི་གས་དེ་ཚང་མ་དེ་ད་སྤྱི་དང་སྤྱི་བཤད་ཀྱི་བཟོ་འདྲ་ཅིག་ཆགས་སོང་བ། ད་རྒན་ཁྱེད་རང་གི་རང་ལུགས་དེ་ག་འདྲས་སེ་གནང་གི་ཡོད། གལ་སྲིད་ད་རྗེ་བདག་ཉིད་ཆེན་པོས་གསུངས་པ་ནང་བཞིན་ཡིན་པ་ཡིན་ན། ཨ་ནི་ད་ལྟ་ག་རེ་ཟེར་དགོས་རེད། ཤར་ཕྱོགས་ཀྱི་དགག་པ་གནང་ཡ་དང་། འདིའི་སྔོན་གྱི་ད་རྗེ་བཙུན་ས་སྐྱ་པ་ཆེན་པོ་རྣམ་པ་ཚོས་གསུང་ཡ་དེ་ཚོ་ཨ་ནི་འདི་ལ་ཡ་ག་རེ་ཟེར་དགོས་རེད། སྐྱོན་སྤོང་གི་ལན་ག་འདྲས་སེ་གནང་གི་ཡིན། ངས་འོ་དེ་བཀའ་འདྲི་ཞུ་གི་ཡོད། ད་ནང་དེ། པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་བཀའ་སྩལ་རོགས། བྱང་ས་ཡི་དགོངས་པ་དེ་ཨ་ནི་མཐར་ཐུག་གི་ལྟ་བ་དེ་སེམས་ཙམ་པ་གནས་ཀྱི་མ་རེད། དབུ་མ་པའི་རེད་གསུངས་འདུག་དེ་བྱེད་དུས་ཙམ་པ་ཨ་ནི་གནས་སྐབས་ཀྱི་གང་ཟག་ཁོ་ང་རང་གི་བཀའ་སོང་ན་བསམ་བློ་གཏོང་སྟངས་བྱས་པ་ཡིན་ན་གང་ཟག་དེ་འདྲས་ཅིག་གིས་གསུངས་པ་ཡིན་ན། གདུལ་བྱ་འཁོར་དང་ཉེ་བ་ལ་ལྟོས་ནས་དེ་འདྲས་ཀྱི་བཀའ་སོགས་ལ་གསུངས་པ་ཡིན་ས་རེད་བསམ་དྲན་གྱི་འདུག་མ་གཏོགས་ཅིག་གིས་ཨ་ནི་བཀའ་སོགས་ལ་དེ་འདྲའི་མཐར་ཐུག་གི་ད་ནང་དེ་རྦད་དེ་ལུགས་སྲོལ་ག་ཡིན་པ་ཅིག་དེ་འདྲས་ཡིན་ས་མ་རེད་བསམ་དྲན་གྱི་འདུག་ད་ལྟ་འདི་རེད་བ། ཨ་ནི། བྱང་ཆེན་ལམ་འབྲས་དཀའ་འགྲེལ་ནང་ལོགས་ལས། ད་འདི་ཁོ་ཚོ་རྟེན་གྱི་ཁྱད་པར་སྐད་ཆ་བཤད་དུས་ཙམ་པ་འདི་བླ་མ་ཡོད་པ་དང་བླ་མ་མེད་པའི་ཆོ་ག་གཉིས་ཀྱི་བློ་དུས་ལ་གཙོ་དུ་བྱས། ཨ་ནི་ལུགས་དེ་གཉིས་འོན་ཀྱང་བདག་གིས་དེ་ནི་ལུགས་དེ་གཉིས་ཀྱི་རྗེས་སུ་འབྲང་བས་བླ་མ་ལས་བླངས་པའི་ཆོ་ག་ཚུལ་ཁྲིམས་ཀྱི་ལུགས་ལ་བརྟེན་ཞིང་བཀོད་ལ། བླ་མ་མེད་པའི་ཆོ་ག་ནི་བསླབ་པ་ཀུན་ལས་བཏུས་པ་ལ་བརྟེན་ཞིང་བཀོད་པ་ཡིན་ནོ་ཟེར། དེ་གའི་ག་སོ་ན་ལམ་འབྲས་བྱང་ཆུབ་ལམ་འབྲས་དཀའ་འགྲེལ་ནང་ལོགས་ལས། དེ་གཉིས་ཀ་ལ་བརྟེན་ནས་བྱས་བྱང་ས་དང་ཨ་ནི་བསླབ་བཏུས་གཉིས་ཀ་ལ་བརྟེན་ནས་བྱས་གསུངས་འདུག་དེ་དུས་ཙམ་པ། འོ་དེ་མ་ཟད་ཅིག་གིས་ཡང་དེ་འདྲ་གསུངས་འདུག་སློབ་དཔོན་འཕགས་པ་ཀླུ་སྒྲུབ་དང་། ལམ་འབྲས་དཀའ་འགྲེལ་རེད་ད། སློབ་དཔོན་འཕགས་པ་ཐོགས་མེད་དང་། སློབ་དཔོན་འཕགས་པ་ཤིན་ཏུ་བ་དག་སྨོན་པ་བྱང་ཆུབ་ཀྱི་སེམས་བསྐྱེད་པའི་ཆོ་གའི་ཚུལ་འདི་ལ་ཐ་དད་པ་མེད་ཅིང་མཐུན་པ་དང་། ད་ལྟ་བདག་གིས་བླ་མ་རྗེ་བཙུན་དཔལ་བྱང་ཆུབ་བཟང་པོ་དང་བླ་མ་རྗེ་བཙུན་སོ་བ་ན་འདི་པ་འདི་པ་དག་ཀྱང་འཕགས་པ་དེ་དག་གི་རྗེས་སུ་འགྲོ་བ། བདག་ཀྱང་བླ་མ་རྗེ་བཙུན་དེ་དག་གི་རྗེས་སུ་འགྲོ་བ་ཡིན་པས་བདག་ལ་སློབ་མའི་ཚུལ་གྱིས་གསོལ་བ་བཏབ་པས། ཞེས་པའི་ཆོ་གའི་ཐབས་ཅུང་ཞིག་བདག་གིས་བཀོད་པ་དེ་འཕགས་པ་ཀླུ་སྒྲུབ་དང་འཕགས་པ་ཐོགས་མེད་དང་འཕགས་པ་ཤིན་ཏུ་པ་དག་གི་ལུགས་ཡིན་ནོ་ཞེས་ཁོང་དུ་ཆུད་པར་བྱའོ། དེ་འདྲའི་ཅིག་ཡོང་འདུག་ཨ་ནི་དེ་མ་ཟད་ཀྱི་འཕགས་པ་དགོངས་རྒྱན་སྐབས་སུ་ཡང་ཨ་ནི་དེ་འདྲའི་སོ་སོར་འགྲེལ་པ་དེ། ཞུ་གི་ཡོད། རྒན་ཟླ་བ་བཟང་པོ་ལགས། ལགས་ལགས། ངས་ད་ལྟ་འདི་ཞུ་གི་ཡོད། ད་ད་ལྟ་དཔེར་ན་པཎ་ཆེན་ཤཱཀྱ་མཆོག་ལྡན་གྱི་གསུང་ད་ལྟ་རྒན་གྱི་གསུང་ད་ལྟ་ཕྱག་དཔེ་ཅིག་ལུང་ངས་ད་ལྟ་མཇལ་ཡ་དེ་ལུང་རིགས་རོལ་མཚོ་རེད། འདི་ནང་ལོགས་ལ་ཡ་ག་རེ་གསུང་དགོས་རེད་ཟེར་ན། བླངས་པའི་ཆོ་ག་འདྲ་གི་མ་རེད། ག་རེ་རེད་ཟེར་ན། བླངས་པའི་ཆོ་ག་སྦྱོར་བའི་སྐབས་ལ་ཟེར། བྱང་ས་ནས་བྱུང་བའི་ཆོ་ག་ཡིན་པ་ཡིན་ན་ཕྱག་འཚལ་བ་དང་མཆོད་པ་ཕུལ་བ་མ་གཏོགས་དགོས་མ་རེད་ཟེར། ད་ལྟ་རྒྱལ་སྲས་ཞི་བ་ལྷའི་ལུགས་ལས་བྱུང་བའི་ད་ལྟ་བྱང་ཆུབ་སེམས་དཔའི་སྡོམ་པ་བླངས་པ་ལ་ཡན་ལག་བདུན་སྔོན་དུ་བཏང་ནས་ཨ་ནི་འདི་བྱེད་དགོས་ཀྱི་རེད་ཟེར། ཡན་ལག་བདུན་སྔོན་དུ་བཏང་ནས་བྱེད་དགོས་ཀྱི་རེད། ཆོ་ག་འདྲ་གི་མི་འདུག་བླངས་པའི་ཆོ་གའི་དངོས་གཞི་ཡང་འདྲ་གི་མི་འདུག་ཟེར། དངོས་གཞི་ག་རེ་བྱས་ནས་འདྲ་གི་མི་འདུག་ཟེར་ན། དེ་སྨོན་འཇུག་ཅིག་ཅར་དུ་ལེན་ཆོག་གི་འདུག་ཕ་གིའི་སྨོན་འཇུག་རིམ་ཅན་དུ་ལེན་དགོས་ཀྱི་འདུག་ཟེར་བ། ཨ་ནི་མཇུག་ལ་ཡ། ཨ་ནི་མཇུག་གི་ཆོ་ག་ཡང་འདྲ་གི་མི་འདུག་འདི་འདྲ་བྱས་ནས་ད་མི་འདྲ་བ་གསུངས་རེད་པ། བྱས་ཙང་མི་འདྲ་བ་གསུངས་དུས་ཙམ་པ་ད་དཔེར་ན་བསླབ་བཏུས་ཀྱི་ནང་ལོགས་ལ་གསུངས་པ་ཡིན་ན་ད་སྤྱོད་འཇུག་གི་གཅིག་པ་རེད། ཁོ་གཉིས་གཉིས་ག་རེ་བྱས་པ་ཡིན་ན་ཡང་རེད་པ། ཆོ་ག་དེ་སྨོན་འཇུག་ཅིག་ཅར་དུ་ལེན་པ་རེད་བཞག་ཟེར། འདི་བྱས་ཙང་ཀ་སྨོན་འཇུག་ཅིག་ཅར་དུ་ལེན་པའི་ཆོ་ག་དེ་རེད་པས་ཟེར་ནས་ངས་བཀའ་འདྲི་ཞུ་གི་ཡོད། ཨ་ནི་སྨོན་འཇུག་ཅིག་ཅར་དུ་ལེན་པ་ཟེར་དེ་ཡོང་ས་མ་རེད། སྟོབས་གཅིག་ཏུ་ལེན་པ་ཟེར་མ་གཏོགས་ཅིག་གིས་ཅིག་ཅར་དུ་ཟེར་དེ་ཡོང་གི་ཡོད་ས་མ་རེད། སྟོབས་གཅིག་ཏུ་ལེན་པ། ད་མཁས་གྲུབ་རིན་པོ་ཆེ་གིས་ད་གིན་འོ་དེ་སྤྱོད་འཇུག་གི་སྐབས་སུ་དེའི་སྐབས་སུ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་ཡག་གི་ཚིག་སྐབས་སུ་ཨ་ནི་སྨོན་འཇུག་སྟོབས་གཅིག་ཏུ་ལེན་པ་ལ་བཞག་པ་ཟེར་ན་འགྲིག་གི་མ་རེད་ཟེར་མཁས་གྲུབ་རིན་པོ་ཆེས་གསུངས་འདུག་བ། དེ་བཞག་པ་ཡིན་ན་མ་གི་ཨ་ནི་གསང་སྔགས་ཀྱི་སྡོམ་པ་ལེན་པའི་སྐབས་སུ་ཡང་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་ཆོ་ག་ལ་བཞག་འགྲོ་གི་ཆགས་འགྲོ་གི་འདུག་དེ་ཕྱིར་བཏང་དུས་ཙམ་པ་ཨ་ནི་འོ་རྒྱལ་ཚབ་རིན་པོ་ཆེ་གིས་ཕལ་ཆེར་དེ་བྱས་པ་ཡིན་ན་སྟོབས་གཅིག་ཏུ་ག་ལེན་བཟོ་འདྲ་པོ་བྱེད་ཅིག་ཅར་དུ་ཟེར་དེ་ཡོང་གི་ཡོད་ས་མ་རེད། དེ་འདྲ་བྱས་བྱས། ད་ལྟ་འདི་སྤྱིར་བཏང་ག་སོ་ར་འོ་སྦྱོར་བ་དེ་ལ་དེ་འདྲ་གི་ག་སོ་ར་ཡན་ལག་བདུན་དང་ཨ་ནི་མི་འདྲ་བ་དེ་དེ་འདྲ་ཡོད་པ་དེ་བྱས་ཙང་གདུལ་བྱ་ཉིད་ཀྱི་བསམ་པ་ལ་ལྟོས་ནས་སྐབས་སུ་སྐབས་སུ་དེ་འདྲ་ཞིག་གསུངས་པ་མ་གཏོགས་ཅིག་གིས་མཐའ་གཅིག་ཏུ་དེ་འདྲ་འདི་རེད་འདི་མ་རེད་ཟེར་དེ་ག་སོ་ན་དེ་འདྲའི་ག་སོ་ངེས་པ་རེད་ཟེར་ཅིག་གསུང་གི་ཡོད་ས་མ་རེད་བསམ་དོན་གི་འདུག་བྱང་ས་གཞི་བཞག་བྱས་པ་ཡིན་ན་ཡང་ཨ་ནི་ཡན་ལག་བདུན་པ་སྔོན་དུ་འགྲོ་མ་དགོས་ཡ་ཅིག་རྩ་བ་ཉིད་ནས་ཡོད་ས་མ་རེད། ཆོ་ག་ག་སོ་ར་བསྲེས་ནས་ཨ་ནི་འདི་ཅིག་མཛད་པ་ཅིག་དེ་འདྲ་གསུང་གི་འདུག་བ། ད་ལྟ་ག་རེ་བྱས་ནས་ཞུས་པ་རེད་ཟེར་ན། ད་ལྟ་འདི་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས། བྱང་ཆུབ་ཏུ་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་བསླབ་པ་ལ། དེ་དག་རིམ་བཞིན་གནས་པ་དང་། བདག་ཀྱང་འགྲོ་ལ་ཕན་འདོད་དུ། བྱང་ཆུབ་སེམས་ནི་བསྐྱེད་བགྱི་ཞིང་། བྱང་ཆུབ་སེམས་དཔའི་བསླབ་པ་ལ། རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ཡ་དེ། སྨོན་འཇུག་ད་ལྟ་ཚིག་འདི་གི་སྨོན་འཇུག་ཅིག་ཅར་དུ་བསྟན་པ་རེད་མ་གཏོགས་སྨོན་འཇུག་སོ་སོར་ལེན་དགོས་ཀྱི་རེད་ཟེར། འདི་ངས་ག་རེ་ལ་བརྟེན་ནས་ཞུ་གི་ཡོད་ཟེར་ན། ད་ལྟ་དཔའ་བོ་གཙུག་ལག་ཕྲེང་བའི་སྤྱོད་འཇུག་གི་འགྲེལ་པ་ཅིག་འདུག་བ། འདིའི་ནང་ལོགས་ལ་ཚིག་གཉིས་དེ་ཚིག་ད་ལྟ་ཚིག་རྐང་བརྒྱད་པོ་དེ། སྨོན་འཇུག་སོ་སོར་བྱས་ནས་བླངས་པའི་ཆོ་ག་ལོགས་ཀ་ལོགས་ཀ་བཟོས་བྱས། ལེན་དུས་ཙམ་པ་འདུག་སེ་ལེན་དགོས་ཀྱི་རེད་གསུང་ཡ་ཅིག་འོ་དེ་འདྲ་ཅིག་འདུག་ཨ། ད་ང་རང་ཚོས་ད་ལྟ་འདི་ག་རེ་ཞུ་དགོས་རེད། རྗེ་རིན་པོ་ཆེ་གི་བྱང་ཆུབ་གཞུང་ལམ་དང་འདི་གི་འགྲེལ་པ་དེ་ཚང་མ་ནང་ལོགས་ལ་ཁུངས་གཏུགས་ས་དེ་ཐུབ་པ་དགོངས་རྒྱན་ཨ་བྷ་ཡ་ཀ་ར་གི་གུཔྟ་གི་གསུང་ཡ་གི་ཐུབ་པ་དགོངས་རྒྱན་ལ་གསུངས་པ་དེ་ཁུངས་གཏུགས་ཀྱི་འདུག་བ། རེད་རེད། བྱས་ཙང་ད་ཐུབ་པ་དགོངས་རྒྱན་དེ་གཙོ་བོ་ག་རེ་ཟེར་ན་འདིའི་ངོ་ར་སེམས་ཙམ་གྱི་ཚུལ་དུ་མ་བྱས་དེ་བྱང་ས་གི་དེ་འགྲེལ་བ་དེ་མ་ཡོང་བསྡད་ཡོད་རེད་བ། དེ་བྱས་དུས་ཙམ་པ་ག་ཟེར་ན། ཁ་ཁ་མེད་པ་འདྲ་བ་ཅིག་གཙོ་བོར་བྱས་འགྲེལ་ནས་དེ་གསུངས་བསྡད་ཡོད་དེ་ཆགས་བསྡད་ཡོད་འདུག་ལགས་སོ། ངས་དྲི་བ་ཐུང་ཐུང་ཅིག་ཞུ་ཆོག་པ་ཞིག་ད་ལྟ་ང་ཚོ་དབུ་མའི་ལུགས་ཀྱི་ཆོ་ག་དེ་བཤད་པའི་སྐབས་སུ་ད་སྤྱོད་འཇུག་གཞིར་བཞག་འོང་དུས་སྤྱོད་འཇུག་གི་ནང་ལོགས་ལ་ཨ་ནི་སྦྱོར་དངོས་རྗེས་གསུམ་ཞེས་སྦྱོར་དངོས་སྦྱོར་བ་བཤད་པའི་སྐབས་སུ་ཡོངས་གྲགས་ལ་ཡན་ལག་བདུན་པ་ཟེར་ནས་དེ་འདྲ་ཅིག་གསུངས་གནང་གི་ཡོད་རེད་དེ། ཡིན་ན་ཡང་སྤྱོད་འཇུག་གི་གཞུང་ཁོ་རང་གི་ནང་ལོགས་ལ་ཡན་ལག་བརྒྱད་གསུངས་འདུག་བ། དེ་ཡན་ལག་བརྒྱད་པོ་དེ་ཡང་ན་ཨ་ནི་ཚོ་བདུན་གྱི་ནང་དུ་ལ་བསྡུ་ཡས་ཀྱི་ཨ་ནི་ཁུངས་དང་དགོས་པ་ཡོད་རེད་པས། ཡང་ན་སྤྱོད་འཇུག་གི་ལུགས་ལ་ཡན་ལག་བདུན་མ་ཡིན་པ་སྦྱོར་བ་ཡན་ལག་བརྒྱད་ཟེར་ནས་བཞག་དགོས་རེད་པས། སྤྱོད་འཇུག་གི་གཞུང་ནང་ལ་གསལ་པོ་དེ་ཡན་ལག་བརྒྱད་གསལ་གྱི་འདུག་ཡིན་ནའི་ཡོངས་གྲགས་ལ་ཡན་ལག་བདུན་བྱས་ནས་གསུང་གི་འདུག་དེ་ག་འདྲ་རེ་ཆགས་པ་རེད། ད་འདི་ཕྱག་འཚལ་ཡན་ལག་དང་སྐྱབས་འགྲོའི་ཡན་ལག་ཟེར་གཅིག་ཡོང་འདུག་ཨ། ཕྱག་འཚལ་ཁོ་གཉིས་གཅིག་དང་འདྲ་ཡང་ཅིག་ཡོང་གི་འདུག་ད་འདི་སྐོར་ཡོང་གི་འདུག་འདི་ནས་ག་སོང་ན་ངས་འདི་ནས་ཙང་འདི་ནས་གཅིག་བཀོད་བཞག་ཡོད། ད་ནི་འདི་རོ། ད་གང་བྱས་ཨ་ནི་རིགས་གཉིས་ཡོང་དང་ཡན་ལག་བདུན་དེ་འགལ་བ་མེད་པ་འདྲ་བྱེད། མཆོད་པའི་ཡན་ལག་ཟེར་ཏེ། མཆོད་པའི་ཡན་ལག་དེ་ཨ་ནི་ཕྱག་འཚལ་ཡན་ལག་ཁོངས་ནས་མར་བགྲང་ཡ་ཅིག་བྱེད། འོ་དེ་འདྲ་བྱས་ནས་འགྲོ་བ་ཡོང་འདི་ནས་བཀོད་བཞག་ཡོད་ཟེར་ད་ནི་འདི་རོ། ལགས་སོ། ང་དྲི་བ་ཞིག་ཞུ་ཆོག་པ་བྱེད། བྱང་ཆུབ་སེམས་དཔའི་སྡོམ་པ་དང་སོ་ཐར་སྡོམ་པ་གཉིས་ཀྱི་བར་མཚམས་ལ་ཁྱད་པར་ཞིག་ག་རེ་འདུག་ཟེར་ན། སོ་ཐར་སྡོམ་པ་དེ་མ་བཞེས་པའི་སྔོན་ལ་ བསྲུང་བྱ་རིགས་དེ་ཚོ་ཁྱོན་ནས་བསྲུང་ཡ་མེད་པ་བྱས། བྱང་ཆུབ་སེམས་དཔའི་སྡོམ་པ་དེ་ཚོ་དེ་མ་བཞེས་པའི་སྔོན་ནས་བསྲུང་བྱ་འདི་ཡོད་རེད། དེ་བསྲུང་ཐུབ་ས་རེད་དམ་མ་རེད། གལ་སྲིད་ཐུབ་ན་བཞེས་ཟེར་ཡ་དང་མ་ཐུབ་ན་མ་བཞེས་ཟེར་ཡ་འདྲ་ཞིག་ད་སོ་སོ་ཐར་པའི་སྡོམ་པ་དེ་ཚོ་ལ་སྡོམ་པ་གནང་ཚར་བའི་རྗེས་ལ་མཇུག་གི་ཆོ་ག་ནང་ལ་གཞི་ནས་གཏོང་རྒྱུའི་ཆོས་བཞི་ལ་སྡོམ་པ་ཟེར་ནས་དེ་ནས་ཕམ་པ་བཞི་དང་དེའི་འོག་ལ་ལྷག་མ་དེ་ཚོ་དེ་གཞི་ནས་བསྡམ་འོང་གི་ཡོད་རེད་བ། དེ་གཉིས་བར་མཚམས་ལ་གཅིག་དེ་སྔོན་ལ་བཤད་དགོས་ཡ་གཅིག་དེ་རྗེས་ལ་བཤད་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན། ད་ང་ཚོ་སུ་བསམ་བློ་ནང་ལ་དངོས་གནས་བྱས་ན་སོ་ཐར་པའི་སྡོམ་པ་དེ་བསྲུང་བྱ་དེ་སྔོན་ལ་བཤད་ན། ཁོ་བཞེས་ཐུབ་ན་མ་ཐུབ་ན་གྲྭ་པ་བྱེད་ཐུབ་ན་མ་ཐུབ་ན་དེ་དང་པོ་ནས་ཐག་བཅད་ན་ཡག་པོ་ཅིག་ཡོང་ས་རེད་བ། ལགས་སོ། དེ་དེའི་ཚིག་ཅིག་གཡོ་སྒྱུ་གི་བཟོ་ལྟ་འདྲ་བོ་ཅིག་ཡིན་དུ་སྲིད་མ་རེད་དེ་ག་རེ་ཡིན་ན་དེ་རྗེས་ལ་བཤད་དགོས་ཡ་གི་དགོས་པ་རྒྱུ་མཚན་དེ་ག་རེ་རེད། གཙོ་བོ་དངོས་སུ་གསུང་ཡ་གི་གདུལ་བྱ་ཅིག་ཡོད་རེད་བ། དེ་དབང་པོ་ལ་ལྟོས་ནས་ཡིན་ས་རེད་བསམ་གྱི་འདུག་གཙོ་བོ་དངོས་སུ་གདུལ་བྱ་དེ། ད་ལྟ་ང་ཚོ་གི་ཨ་ནི་འདུལ་བསླབ་བྱ་དང་བཅས་པ་དེ་ཚོ་ཨ་ནི་བསྙེན་པར་མ་རྫོགས་པ་དེ་ཚོ་ལ་ག་སོང་ན་མཐོང་ཐོས་ཆོག་གི་མ་རེད་ཟེར་དེ་བྱས། ཨ་ནི་དད་པ་ཅན་དེ་ལ་དམིགས་བསལ་རེད་ཡོང་གི་འདུག་བ། སྤྱི་ཡོངས་ཆ་ནས་ཐོས་ཆོག་གི་མ་རེད། ག་རེ་བྱས་ནས་ཟེར་ན་དེ་ཚོ་ཐོས་པ་ཡིན་ན་བསྟན་པ་ལ་མི་འཇུག་པ་བྱས། དེ་ནི་པས་དང་ནི་པས་དེ་དག་གསུང་ཐུབ་ས་མ་རེད་ཟེར་དེ་འགྲོ་བཞག་ཡ་བྱས། དེ་འདྲ་ཡོང་གི་ཡོད་འདུག་བ། དེ་ཚོ་ཡི་གེ་ག་སོང་ན་དགག་བྱ་ཡི་ཆེད་དུ་ལ་ཨ་ནི་དང་པོ་ག་སོང་ན། བསྲུང་བྱ་དེ་ཚོ་ངོ་སྤྲོད་མ་བྱས་ཡ་བྱས། གདུལ་བྱའི་དབང་པོ་ལ་ལྟོས་ཟེར་ན་ད། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་བྱས་དུས་ཙམ་པ། ཁོང་ཚོ་གཉིས་ཀ་ལ་དབང་པོ་རྣོན་རྟུལ་གཅིག་པ་གཅིག་རྐྱང་ཡོད་རེད་ད། སོ་ཐར་པའི་སྡོམ་པ་བཞེས་མཁན་བྱང་ཆུབ་སེམས་དཔའ་ཡོད་རེད། ཚང་མ་འདྲ་མཉམ་རེད་བ། རེད་རེད་རེད། ཁོ་འདི་ཉམས་སུ་ལེན་ན་དེ་མ་ལེན་པ་ཡོད་མ་རེད། ད་དེ་རེད་བ། ཚང་མ་རིམ་པ་གཅིག་འགྲོ་གི་རེད་བ། དེ་རེད་བ། གཉིས་ཆ་ཡོད་རེད་བ། ད་ལྟ་འདི། ག་སོ་ར་སོ་ཐར་གྱི་སྡོམ་པ་ཉམས་སུ་ལེན་མཁན་གྱི་དབང་པོ་རྣོན་པོ་དང་ཡོད་རེད། ཡིན་ན་ཡང་སངས་རྒྱས་བཅོམ་ལྡན་འདས་ཀྱིས་དང་པོ་དངོས་སུ་བཅས་པ་མཛད་དུས་ཙམ་པ། ཨོ། བཅས་པ་དེ་ དེ་ཟ་བ་དེ་དེ་ག་རེ་ཡིན་ན་བསམ་གི་ཡོད་རེད་དེ། དང་པོ་བཅས་པ་མཛད་པའི་སྐབས་སུ། དངོས་སུ་ག་སོ་དེ་འདྲའི་གི་རིགས་མང་པོ་ཅིག་ཡོང་བ་ཡིན་ཙང་། དེ་འདྲའི་རིགས་མང་པོ་ཅིག་ཡོང་བ་ཡིན་ཙང་དངོས་སུ། བྱང་ཆུབ་སེམས་མ་དང་སོ་ཐར་གྱི་སྡོམ་པ་ལེན་ཡོང་དུས་ཙམ་པ། དངོས་སུ་དེ་འདྲའི་གི་ག་སོ་ན་བསྲུང་བྱ་དེ་ཚོ་དང་པོ་བསྲུང་བ་ཡིན་པ་ཡིན་ན། ངོ་སྤྲོད་པ་ཡིན་པ་ཡིན་ན། དེ་ལ་མི་འཇུག་པ་བྱེད། དང་ནི་པས། དེ་འདྲ་ཅིག་དགག་བྱ་ཆེ་བ་ཅིག་ཡོད་པ་ཡིན་ཙང་། ཨ་ནི་བཅོམ་ལྡན་འདས་ཀྱིས་བཅས་པ་དེ་དག་མཛད་པ་རེད། བཅས་པ། ལགས་སོ། བཅས་པ་དང་འབྲེལ་ནས་ཡོང་གི་ཡོད་ས་རེད། དགེ་བཤེས་ལགས། དགེ་བཤེས་ལགས་དྲི་བ་གསར་པ་ཞིག་ཞུ་ཆོག་ཅིག་ད་ལྟ་འདི་སྡོམ་པ་ལེན་ཕྱོགས་ཀྱི་སྐོར་ལས། ད་འདིའི་སྐོར་ལ་རེད་ཤག་དེ་ཡིན་དང་། དགེ་བཤེས་ལགས་ལ་དོགས་པ་ཞུ་ཡ་གཅིག་ལ། ད་ལྟ་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པའི་སྐབས་སུ་ད་ལྟ་ཆོ་ག་དང་ད་དེ་འདྲ་ཡི་སྔོན་མ་ལེན་པ་དེ་འདྲ་ཡོད། ཨ་ནི་སྡོམ་པ་ཐོབ་ཡ་དེ། ཨ་ནི་ང་ཚོ་ད་ལྟ་རྟེན་གྱི་དྲུང་དུ་ལེན་པ་ཅིག་དང་། ཨ་ནི་ད་ལྟ་ད་བླ་མ་དང་འོ་དེ་ནས་དེ་ཞུ་བར་བ། དེ་ད་ལྟ་ང་ཚོ་དུས་སང་འདྲ་པོ་བྱས་ན་ད་ཅིག་དྲ་རྒྱ་གི་སྟེང་གནས་ཚུལ་ཡོང་དུས། དེ་འདྲ་ད་ལྟ་འདི་ག་ཟེར་བ། གཟུགས་མཐོང་རླུང་འཕྲིན་གྱི་བརྒྱུད་ནས་ཡང་དེ་འདྲ་ལེན་པ་དེ་འདྲ་ཡོང་གི་ཡོད་རེད་བ། ད་ནི་སྔོན་མ་སྐྱབས་མགོན་རིན་པོ་ཆེ་བྱས་ན་ད་ལྟ་དེ་ཐོ་གི་ར་འདྲ་པོ་ཅིག་དེ་འདྲ་གསུངས་སོང་། ག་རེ་ཟེར་ན་ཐམས་ཅད་རྣལ་འབྱོར་སེམས་དེ་འདྲ་བྱེད་ཡ་དང་དེ་འདྲའི་སྐོར་དེ་འདྲ་གནང་སོང་བ། ད་དེ་འདྲ་ཡིན་སོང་ཙང་ད་ལྟ་འདི་ད་ལྟ་སྡོམ་པ་ཐོབ་མ་ཐོབ་ཟེར་དེ་དེ་ཐོབ་ཡ་དེ་དུས་དེ་ག་འདྲ་བཞག་དགོས་ན་ཅིག་དང་། དེ་ནས་ད་ལྟ་ང་ཚོ་དུས་སང་འདྲ་པོ་བྱས་ན་ལུང་འདྲ་པོ་དེ་འདྲ་དེ་འདྲ་ང་ཚོས་གཟུགས་མཐོང་རླུང་འཕྲིན་དུ་མ་གནང་པ་ཡིན་ན་ལུང་དུ་ཐོབ་དགོས་ཡོད་ན་མེད་ན། གལ་ཏེ་ཐོབ་ཀྱི་ཡོད་པ་ཡིན་ན་མ་འོངས་པ་འདི་ད་ནི་ང་ཚོས་སྒྲ་འཇུག་བྱས་བཞག་གི་ལུང་དེ་འདྲ་ཡོད་རོགས། དེ་ཚོ་ང་ཚོ་མ་འོངས་པ་འདི་གང་ལུང་ཞུ་བ་ཡིན་ན་དངོས་ཞུ་མ་ཡོད་པ་ཡིན་ན་འདི་ལུང་ཐོབ་ཀྱི་ཡོད་ན་མེད་ན། འདི་བྱས་པ་ཡིན་ན་བཀའ་འགྱུར་ལུང་འདྲ་པོ་ཞུ་བ་ཡིན་ན་ང་ཚོ་བཀའ་འགྱུར་འདྲ་པོ་དེ་དེ་ཚོ་མ་མགྱོགས་པོ་ཞུ་བཏང་ཡོད་རོགས། ཆུ་ཚོད་1་ནས་བཀའ་འགྱུར་ལུང་ཆ་ཚང་འདྲ་པོ་ཐོབ་འདྲ་དེ་ཡོང་གི་ཡོད་རོགས། འོ་དེ་འདྲ་དེ་ཚོ་ཡང་ཏག་ཏག་ཐོབ་ཀྱི་ཡོད་ན་མེད་ན་དེའི་སྐོར་ལ་ཡ་ཨ་ནི་དགེ་བཤེས་ལགས་ཀྱིས་གསུངས་གནང་ཞུ་ཡིན། ད་དེ་ཅི་རིགས་པ་ཡོད་ཀྱི་རེད་བསམ་དྲན་གྱི་འདུག་ཨ་ནི་དངོས་གནས་དྲང་གནས་གང་ཟག་ལུང་གནང་མཁན་དང་ཨ་ནི་བྱང་ཆུབ་སེམས་དཔའ་མ་སྡོམ་པ་བླང་མཁན་དེ་འདྲའི་གང་ཟག་དེ་ཁྱད་པར་བ་དངོས་གནས་དྲང་གནས་ག་སོང་ན་རྒྱལ་བ་རིན་པོ་ཆེ་ཚོ་འདྲ་བ་ཅིག་དེ་དངོས་གནས་དྲང་གནས་ཁྱད་པར་བ་དེ་འདྲའི་བྱེད། གདུལ་བྱ་དེ་ཡང་དཔེ་དད་པ་རྩེ་གཅིག་ཏུ་ཡོད་མཁན་དངོས་གནས་དྲང་གནས་ག་སོང་ན། ཐུན་མོང་མ་ཡིན་པའི་འབྲེལ་བ་ཆེན་པོ་ཡོད་མཁན་དེ་འདྲའི་ཅིག་ཡིན་པ་ཡིན་ན་དངོས་གནས་ཡོང་དགོས་ཀྱི་རེད་བསམ་གྱི་འདུག་གཟུགས་མཐོང་བརྙན་འཕྲིན་བརྒྱུད་ནས་བྱང་ཆུབ་སེམས་དཔའི་སྡོམ་པ་ལེན་པ་ཡིན་ན་ཨ་ནི་དེ་ཡི་ག་སོང་ན་ཏན་ཏན་ཨ་ནི་ཐུགས་རྗེ་རེད་བསམ་དྲན་གྱི་འདུག་ད་ཡིན་ན་དེ་ཡི་ག་སོང་ན་ཚང་མ་ལས་དེ་འདྲ་ཅིག་ཅིག་རིན་ཐང་ཆེ་བ་ཡིན་པ་ཡིན་ན་ཨ་ནི་ལུང་གནང་མཁན་ཡིན་ན་འདྲ། སྡོམ་པ་བླང་མཁན་ཡིན་ན་འདྲ། གནང་མཁན་ཡིན་ན་འདྲ། དེ་ཚོ་གི་སོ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 འི་རྒྱུད་ཚོད་ཟིན་དགོས་ཀྱི་རེད་ད། དེ་ཡིན་དུས་ཙམ་པ་ཨ་ནི་དང་པོ་ཅིག་ཡོད་པ་ད་ད་བྱུང་སོང་བ་བྱུང་བ་མ་ཤེས་པའི་སྐད་ཆ་འདུག་ཟེར་གྱི་ཡོད་རེད་ད། དེ་འདྲ་ཡི་ཉེན་ཁ་ཡོད་རེད་ད། དེ་ཡིན་དུས་ཙམ་པ་དེ་ཚོ་རྩ་བ་ཉིད་ནས་ཐམས་ཅད་ཡོང་གི་མ་རེད་ཟེར་གྱི་ཡོང་གི་མི་འདུག་ཡོང་གི་རེད་ཟེར་གྱི་མཐའ་གཅིག་ཏུ་ཡོང་གི་རེད་ཟེར་རེད་ཡོད་ལབ་ཐུབ་ཡ་མི་འདུག་ཟེར་དེ་ག་སོ་ར་ཞུ་མཁན་དང་ གནང་མཁན་ཁོ་ཚོ་ཁྱད་པར་ཅིག་ཡོད་མེད་ཅིག་ལ་རག་ལས་ཀྱི་འདུག་བསམ། ད་རྒན་ཟླ་བཟང་པོ་ལ་ཡང་བཀའ་འདྲི་ཞུ་ཆོག་ཅིག་ད་རྒན་གྱིས་དཔྱད་རྩོམ་ནང་འདི་རིགས་གསུངས་གནང་ཤག་ཕ་རོལ་ལས་ལེགས་པར་ཡང་དག་པར་བླངས་པའི་ཡོན་ཏན་སོགས་ཡོན་ཏན་བཞི་ལྡན་དང་ལྡན་པ་གང་ཞིག་བྱང་སེམས་ཀྱི་ཚུལ་ཁྲིམས་གསུམ་གྱི་བསླབ་བྱ་མཐའ་དག་ལ་ནི་སློབ་པ་ཁས་ལེན་དང་འབྲེལ་བའི་སྒོ་ནས་མི་མཐུན་ཕྱོགས་སྲུང་བའི་ཚུལ་ཁྲིམས་དེ་བྱང་སེམས་ཀྱི་སྡོམ་པའི་གི་ད་མཚན་ཉིད་འདྲ་པོ་ཅིག་བཞག་གནང་ཤག་དེའི་ཐོག་ནས་ནི་སྤྱིར་བཏང་གི་ད་བྱང་སེམས་ཀྱི་ཚུལ་ཁྲིམས་ཟེར་བ་དང་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་ལ་ཡང་ཁྱད་པར་ག་རེ་ཡོད་མེད། སྤྱིར་ཚུལ་ཁྲིམས་ཟེར་བ་དང་སྤྱིར་སྡོམ་པ་གཉིས་པོ་ལ་ཡང་ནི་དམིགས་བསལ་གྱི་ཁྱད་ཆོས་ཐུན་མོང་མ་ཡིན་པ་མི་འདྲ་བ་ཁྱད་ཆོས་ག་འདྲ་ཅིག་ཡོད་ན་ཟེར་བ་དེ་བཀའ་འདྲི་ཞུ་ཡ་ཡིན། ཚུལ་ཁྲིམས་དེ་རེད་དེ་ག་སོ་ད་བྱང་ཆུབ་སེམས་དཔའི་ཚུལ་ཁྲིམས་དེ་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཡིན་མིན་ཁྱད་པར་ཡོད་མ་རེད། དཔེར་ན་ད་ལྟ་འདི་རུ་ཨ་ནི། ད་ལྟ་འདི་བྱང་ཆུབ་སེམས་དཔའི་སྡོམ་པ་ཡི་ཡ་གྱལ་ཟེར་ན་ད་དེ་ཡ་གྱལ་དུ་གྱུར་པའི་སྤང་བའི་སྡོམ་པ་ཡོད་རེད་ད། སྤང་བའི་སྡོམ་པ་དེ་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་མ་རེད། བྱང་ཆུབ་སེམས་དཔའི་དེ་སོ་ཐར་གྱི་ཚུལ་ཁྲིམས་དེ་ཚོ་ཚུལ་ཁྲིམས་རེད། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་མ་རེད། ད་ཚུལ་ཁྲིམས་སྤྱིར་བཏང་ག་རེ་ཟེར་ན་ཚུལ་ཁྲིམས་ཟེར་དེ་མི་མཐུན་ཕྱོགས་སྲུང་བའི་སེམས་པ་གཅིག་ལ་སེམས་པའང་ད་དེ་ཨ་དེ། ག་སོགས་དང་ཨ་ནི་ཡང་ད་ནང་དེ་དབུ་མ་ཐལ་འགྱུར་ལུགས་བཞག་དུས་ཙམ་པ་ཚུལ་ཁྲིམས་འདི་ལ་གཟུགས་ཅན་གྱི་བཞག་བསྡད་དགོས་རེད་བ། ལགས་སོ། རང་གི་ག་སོགས་བྱ་བ་དེ་དང་དེ་ཡི་མི་མཐུན་ཕྱོགས་བཀག་པའི་ཆ་ནས་ཀྱི་བཞག་དགོས་ས་རེད་བསམ་ཚུལ་ཁྲིམས་ཟེར་དེ། སྡོམ་པ། སྡོམ་པ་ཟེར་དེ་ལ་ཨ་ནི། སྡོམ་པ་དང་ཚུལ་ཁྲིམས་ཁྱད་པར་ག་རེ། ཨོ་ཡ་སྡོམ་པ་ཟེར་དེ་ག་སོགས་མི་མཐུན་ཕྱོགས་དེ་ལ་འཇུག་ན་ཨ་ནི་ལྟུང་བ་ཡོད་ངེས་འདྲ་པོ་ཅིག་བྱེད། ཉེས་པ། དེ་ཡིན་ན་བསམ་གཏན་གཟུགས་མེད་ཀྱི་སྡོམ་པ་དེ་ག་འདྲ་ཡིན། བསམ་གཏན་གྱི་སྡོམ་པ་ཟག་མེད་ཀྱི་སྡོམ་པ་ཡོད། དེ་ཚོ་ག་སོང་ན་བསམ་གཏན་གཟུགས་མེད་ཀྱི་སྡོམ་པ་དང་ཟག་མེད་སྡོམ་པ་ཟེར་སྡོམ་པའི་མིང་བཏགས་པ་ཙམ་མ་གཏོགས་སྡོམ་པ་མཚན་ཉིད་པ་མ་ཡིན། བསམ་གཏན་གྱི་སྡོམ་པ། ལའོ། སྡོམ་པའི་དབྱེ་བ་ལ་སོ་ཐར་གྱི་སྡོམ་པ་བསམ་གཏན་གྱི་སྡོམ་པ་ཟག་མེད་སྡོམ་པ་ཟེར་ནས་མིང་དེ་འདྲ་བསྒྱུར་ཡ་ཅིག་ཡོང་དགོས་རེད་བ། བསམ་གཏན་སྡོམ་པ་སོ་ཐར་སྡོམ་པ་ཟེར་དེ་འདྲ་ཡོང་གི་ཡོད་རེད་བ་ད། ལགས་སོ། ལགས་སོ། རྒན་ཟླ་བ་བསྟན་པ་ལགས། ལའོ་ལའོ། རྒན་ལགས། བཀའ་འདྲི་ཞུ་རྒྱུ་རེད་བ། ད་ད་གིན་ཨེ་ནི་ག་རེ། སོ་ཐར་གྱི་ཚུལ་ཁྲིམས་དེ་ཚོ་ཡིན་ན་ཨེ་ནི་ག་རེ་སྔོན་ལ་བླངས་ནས་དེ་བསླབ་བྱ་རྗེས་སུ་སློབ་དགོས་བ། ཨེ་ནི་བྱང་སེམས་དེ་བསླབ་བྱ་ཡིན་ན་སྔོན་ལ་ཨེ་ནི་བསླབ་བྱའི་སྡོམ་པ་རྗེས་སུ་བླང་དགོས་བ་སྐད་ཆ་དེ་འདྲ་ཞིག་བཀའ་མོལ་གནང་སོང་བ། རེད་བ། ད་དེ་བྱེད་དུས་དཔེར་ན་ཨེ་ནི་དགེ་སློང་གི་སྡོམ་པ་ལྟ་བུ་ཆ་བཞག་ན་དེའི་སྔོན་ལ་ད་དགེ་སློང་གི་བསྲུང་བྱ་ག་རེ་ཁྲིམས་253། ད་སྡོམ་དུས་དབང་དུ་བྱས་ཏེ་ར། ཨ་ནི་དེའི་ནང་ནས་ད་དགེ་ཚུལ་ལ་ལྟུང་མེད་ག་ཚོད་ཡོད་ཟེར་དུས་18་མ་གཏོགས་མེད་ཟེར་ང་ཚོ་དེ་ར་བ། ལྟུང་མེད་18་ཟེར་ར། ནོ། ར་བ་ལྟུང་མེད་18་ཟེར་གི་ར་བ། བྱེད་དུས་ཨ་ནི་འདི་ཡོང་ཆོག་གི་ར་བ། ད་དགེ་ཚུལ་སྡོམ་པ་དངོས་གནས་དྲང་ཚུལ་བཞིན་དུ་སྲུང་མཁན་ཅིག་མེད་ན་ལྟུང་མེད་18་རེད་མ་གཏོགས་གཞན་དག་གང་ག་སྲུང་གི་ར་བ། དེ་སྲུང་དུས་སྲུང་བ་ལ་དེ་གང་ག་བསླབ་དགོས་ཤེས་གི་ར་བ་དེ་ར་བ། དེ་གཅིག་ཤེས་ར་བ། དེ་རྒན་ག་འདྲ་ཅིག་འགྲེལ་བཤད་རྒྱག་གི་ཡོད་དེ་རེད་བ། རྒན་གྱི་དྲི་བ་དེ་ཧ་གོ་མ་སོང་ག་རེ་བྱེད། ད་གིན་དེ་རེད་བ། ཨ་ནི་སོ་ཐར་གྱི་ཚུལ་ཁྲིམས་དེ་ཚོ་ཡིན་ན་རེད་བ། སྔོན་ལ་བླངས་བྱས་ནས་ཨ་ནི་བསླབ་བྱ་རྗེས་སུ། བསླབ་བྱ་རྗེས་སུ་སློབ་པ་དེ་དེ་རེད་བ་དེ་ཞིག་རེད་བ། ཨ་ནི་བྱང་སྡོམ་ཡིན་ན། བསླབ་བྱ་དེ་ཚོ་སྔོན་ལ་བསླབ། ཨ་ནི་སྡོམ་པ་རྗེས་སུ་བླང་གི་དེ་སྐད་ཆ་ཞིག་སོང་བ། བླང་བྱ་ག་སོ་བསྲུང་བྱ་སྔོན་བླངས་ཟེར་ནི་མ་རེད་ད། མ་རེད་བསྲུང་བྱ་སྔོན་བླངས་ཟེར་དགོས་མ་རེད་ད། ངོ་སྤྲོད་བྱེད་ངོ་སྤྲོད་བྱེད། རེད་བ། སྔོན་ལ་རེད་བ། བསྲུང་བྱ་དེ་ཚོ་ངོ་སྤྲོད་བྱེད། དེ་ནས་སྡོམ་པ་རྗེས་སུ་བླང་དེ་སྐད་ཆ་ཞིག་སོང་བ། འོ་ད་དེ་ཡིན་པས་ན་དཔེར་ན། ཨ་ནི་དགེ་ཚུལ་ལྟ་བུར་ཆ་བཞག་པས་ན་དགེ་སློང་ཁྲིམས། ད་སྡོམ་དུས་ཀྱི་ཁྲིམས་253་ལས། 18་རེད་མ་གཏོགས་གང་ག་། 18་ལྟུང་མེད་རེད་མ་གཏོགས་གཞན་གང་ག་དེ་གཞན་དག་གང་ག་ཨ་ནི་ལྟུང་བ་ཡོད་ཟེར་གོ་ར། རེད་བ། ད་དེ་བྱས་པས་ན། ཨ་ནི་དགེ་ཚུལ་སྡོམ་པ་དངོས་གནས་ཚུལ་བཞིན་སྲུང་མཁན་ཅིག་མེད་ན། ད་ཁྲིམས་253་དེ་བྱོས་ར་བ་དེ། བསླབ་པའི་གཞི་250་དེ་ཕར་ཚང་མ་ཕལ་ཆེར་བསླབ་དགོས་ཡ་ཆགས་ཀྱི་འདུག་བ། དགེ་སློང་སྡོམ་པ་ལེན་པའི་ངོས་ནས། རེད། དགེ་ཚུལ་སྡོམ་པ་ཚུལ་བཞིན་དུ་སྲུང་མཁན་ཅིག་ཡིན་པ་ཡིན་ན། ཨ་ཡ་ཚུལ་བཞིན་སྤུས་དག་པོ་ཅིག་སྲུང་མཁན་ཡིན་ན། དགེ་སློང་སྡོམ་པ་དངོས་གནས་ལེན་པའི་ཁུངས་ནི། ཁྲིམས་253་ནང་18་རེད་མ་གཏོགས་གཞན་ག་སྲུང་དགོས་ཀྱི་ཆགས་འདུག་བ། ཟེར་དུས་དེ་ཁོ་དེ་ཧ་གོ་གི་ར་བསྲུང་བྱ་དེ། ཟེར་དུས་ཨ་ནི་འདུག་བ་ལ་ཨ་ནི་ད་བསླབ་དགོས་པ་འདུག་ཆགས་འདུག་བ། དེ་ཕྱིར་རོ། ད་ནི་ད་དེ་ བསྲུང་བྱ་བསྲུང་བྱ་རྗེས་ལ་གཞི་ནས་བཤད་ཡ་ཡིན་ན་དགེ་ཚུལ་ཡིན་པའི་སྐབས་སུ་ཧ་གོ་གི་ཡོད་མ་རེད་བ་ཟེར་ཏེ། ཨོ་དེ་ཡ་ཧ་མ་གོ་ན་སྲུང་ཤེས་གི་མ་རེད་བ་ཟེར་ཏེ། ཨོ་ད་དེ་བསླབ་དགོས་རེད་བ་ད་ཟེར། རྒན་གྱིས་བསྟན་འཛིན་འཆི་མེད་ཀྱིས་གསུང་ཡ་དེ་རེད། ཨོ་དེ་རེད། ཨོ་དེ་ཕྱིར་དགེ་ཚུལ་གྱིས་དེ་ཅི་ད་ལྟ་ལྟུང་མེད་1008་དེ་མ་གཏོགས་པའི་གཞན་དག་ཚང་མ་ཉེས་པ་ཡོད་ཟེར་ཚར་བ། ཕྱོགས་མཐུན་དང་ད་དངོས་གཞིའི་ལྟུང་བ་ཡོད་ཚར་ནི། ཉེས་པ་ཡོང་གི་རེད་ཟེར་བ། ད་ལྟ་གི་དགེ་སློང་སྡོམ་པ་ཞུ་མ་ཚར་གྱི་བར་དུ་བསླབ་བྱ་དེ་ཚོ་ཞུ་ཡ་མེད་ནི། ད་ཁོས་སྲུང་ཤེས་ཀྱི་མ་རེད་བ། དགེ་ཚུལ་གྱི་སྡོམ་པ་ཚུལ་བཞིན་དུ་སྲུང་མཁན་ཅིག་ཡིན་པ་ཡིན་ན་ད་ཉེས་པ་རྩ་བ་ཉིད་ནས་མི་འབྱུང་བའི་ཁྱབ་པ་ཡོད་མ་རེད་ད། ཉེས་པ་ཚུལ་བཞིན་སྲུང་བསམ་མཁན་ཅིག་ཡིན་ན་སྲུང་ཤེས་ཀྱི་མ་རེད་བ། ལྟུང་མེད་བཤེས་18་ལས་ལྷག་པ་དེ་གཞན་མ་དེ་ཚོ་ནང་ལོགས་ སྲུང་ཐུབ་ས་མ་རེད་བ་ཟེར་ཏེ། སྲུང་ཤེས་ས་མ་རེད་བ། གདམས་ངག་ནི་ཉན་ཆོག་གི་མ་རེད་བ། རྗེས་ལ་གཞི་ནས་རེད་བ། གདམས་ངག་ཉན་མ་ཆོག་སྟེ་སྲུང་བྱ་ཚོ་ག་རེ་མེད་ཧ་གོ་གི་མ་རེད་བ། ཧ་གོ་གི་མ་རེད། རྣམ་དག་ཅིག་སྲུང་དགོས་བསམ་ན་ཡང་སྲུང་ཐུབ་གི་མི་འདུག་བ། ད་དགོས་པ་འདུག་དགག་བྱ་འདུག་ཟེར་ཏེ། རེད་རེད། ད་ཡིན་དུས་ཙམ་པ་ཁོ་ག་རེ་ཟེར་ན་དེ་རེད་བ། ཁོ་དགེ་ཚུལ་གྱི་སྡོམ་པ་རྣམ་པར་དག་པ་སྲུང་ཡིན་ན་ཐམས་ཅད་ག་སོ་རེད། ལྟུང་མེད་བཤེས་18་དེ་ཕར་ཕུད་དེ་གཞན་མ་ཐམས་ཅད་ཤེས་ནས་དེ་སྲུང་དགོས་པའི་ངེས་པ་ཡོད་མ་རེད། མ་རེད། ངེས་པ་དེ་ཡོད་མ་རེད། སྲུང་མཁན་ཡོད་རེད་བ་ཟེར་དགོས་རེད་ཡ། ངེས་པ་དེ་ཡོད་མ་རེད་དེ། དེ་ཇི་མ་ཇི་བཞིན་སྲུང་མཁན་དགེ་ཚུལ་དངོས་གནས་སྤུས་དག་དེ་ དེ་ཡོང་སྲུང་མཁན་དགེ་ཚུལ་ཅིག་ཡོད་རེད་བ་ཟེར་ན་ད་དམིགས་བསལ་གྱི་ཡོང་གི་རེད་ད། ད་ག་ས་ཁྱད་པར་དེ་སྲུང་དགོས་བསམ་ན་ཡང་སྲུང་ཤེས་ཀྱི་མ་རེད་བ་ཟེར། སྲུང་མཁན་ཅིག་སླེབས་ནས་ངས་ཚད་ལྡན་ཞིག་བྱེད་དགོས་བསམ་ན་བྱེད་ཐུབ་ཀྱི་མི་འདུག་བ་ཟེར་ཏེ། གདམས་ངག་ནི་ཉན་ཆོག་གི་མ་རེད། ཨོ་དེ་ནས་བསམ་མཁན་ཅིག་ཡོད་པ་ཡིན་ན་ཁོ་ལ་ཉན་ཆོག་གི་རེད། དམིགས་བསལ་ཡོད་རེད་བ། དེ་དམིགས་བསལ་ཡོད་ཟེར་ནས་ཡོད་རེད་མེད་རེད། ཕྱི་ལྟར་དད་པ་ཅན་དེ་ཚོ་ལ་སྤྱིར་བཏང་སོ་ཐར་ངེས་སྡོམ་དེ་ཚོ་ དམིགས་བསལ་དད་ཡོད་ན་དམིགས་བསལ་འདི་ཞིག་བྱ་བ་འདུག་ཟེར་ཅིག་འདི་དུས་རྒྱག་ཡ་རེད། སོ་ཐར་གྱི་མདོ་དེ་ཚོ་ལ་ག་སོ་ན་དེ་ཁྱིམ་པའི་ཐོན་ཆོག་མ་རེད་ལབ་ར། ཁྱིམ་པ་དད་པ་ཅན་ལ་དམིགས་བསལ་ཡིན་གསུང་གི་རེད་བ། ཡ་དགེ་བཤེས་ཟླ་བ་བཟང་པོ། ལགས་ལགས། ངས་དྲི་བ་ཞིག་ཕུལ་ཆོག་པ་ཞིག་ད་ལྟ་རྒན་གྱིས་བྱང་སེམས་ཀྱི་སྡོམ་པའི་གི་ད་ངོ་བོ་འདྲ་བོ་ཞིག་གསུངས་འདུག་སྟེ། ཡིན་ན་ཡང་ད་སོ་ཐར་གྱི་སྡོམ་པའི་གི་ངོ་བོ་དེ་གཟུགས་སུ་འདོད་ཀྱི་རེད་བ། ལགས་ལགས། ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་ནི་དབུ་མ་ཐལ་འགྱུར་བའི་ནི་ངོ་བོ་གཟུགས་སུ་འདོད་ཀྱི་རེད་དང་འདོད་ཀྱི་མ་རེད། གཅིག་བྱས། ཨ་ནི་བྱང་ཆུབ་སེམས་དཔའི་གི་སྡོམ་པ་དེ་བཞེས་ཡོང་དེ་ལ་ཇི་སྲིད་སོ་སྐྱེ་མ་ཐོབ་ཀྱི་བར་དེ་ལ་ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་བཞེས་ཀྱི་ཡོད་རེད། དེ་ཡིན་དེ་ལ་སོ་ཐར་གྱི་སྡོམ་པ་ཡིན་ན་ལྷ་བ་པོ་དང་ཤི་འཕོས་དང་མཚན་ཉིད་ཞུགས་དང་ལན་གསུམ་གྱི་དགེ་རྩ་ཆད་དང་ཐུན་མོང་ངོ་ཟེར་ནས་ཤི་འཕོས་པ་དག་རུ་གི་སོ་ཐར་གྱི་སྡོམ་པ་གཏོང་འགྲོ་གི་རེད་བ། དེ་ཡིན་དེ་ལ་བྱས་ཙང་ཤི་འཕོས་པ་དེ་བྱང་ཆུབ་སེམས་དཔའི་སྡོམ་པའི་གི་གཏོང་རྒྱུ་མ་ཡིན་ཙང་། ཨ་ནི་ང་ཚོ་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའི་གང་ཟག་ཞིག་ཤི་ནས་ཨ་ནི་སྐྱེ་བ་ཕྱི་མ་དེ་ལ་ད་འགྲོ་བ་ག་འདྲ་ཞིག་སྐྱེས་སོང་ན་དེ་འདྲ་བའི་གང་ཟག་དེ་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པ་ཞིག་ཆགས་ཀྱི་རེད་དང་ཆགས་ཀྱི་མ་རེད། ཨ་ནི་ཁོ་བྱང་ཆུབ་སེམས་དཔའི་སྡོམ་པ་གི་དེ་འདྲའི་གི་ཉེས་པའི་གི་གཞི་ལ་ཞུགས་པ་ཡིན་ན་ཨ་ནི་རྩ་ལྟུང་དང་སྦོམ་པོ་དེ་ཚོ་བྲིས་ཏེ་ཁོ་ལ་ད་རུང་ཉེས་པ་དེ་ཚོ་གེགས་ཀྱི་རེད་དང་གེགས་ཀྱི་མ་རེད། དེའི་ཐོག་ལ། རེད་རེད་རེད། ད་འདི་ག་སོ་ན་འདི་ནང་ལོགས་ཀྱི་བཀོད་ནས་བཀོད་བཞག་ཡོད། འདི་རིས་སུ་མ་ཆད་པའི་ཆོས་བརྒྱུད་ཀྱི་ག་སོ་ར་མཁས་དབང་རྣམ་པ་གིས་གསུངས་ཚུལ་དེ་ལ་བྱས་ཙང་ཨ་ནི་འཆི་འཕོས་དུས་བྱང་ཆུབ་སེམས་དཔའི་སྡོམ་པ་མ་གཏོང་བ་དེ་གཅིག་གྱུར་རེད། རོ། གནས་པའི་རྟེན་དང་ལེན་པའི་ག་སོ་ར་ལེན་པའི་རྟེན་དེ་ལ་ཁྱད་པར་ཞིག་ངེས་ཅི་ཡོང་གི་འདུག་སོ་ཐར་སྡོམ་པ་ལྡན་དགོས་རེད་དགོས་རེད་ཟེར་ཡ་དེ་ལ་མི་དགོས་ཟེར་ཡ་དེ་ལ། གསར་དུ་ལེན་པའི་རྟེན་དང་གནས་པའི་རྟེན། བྱས་ཙང་གནས་པའི་རྟེན་དེ་ལྷ་དང་ཀླུ་ལ་སོགས་པ་དེ་མི་ནས་ཨ་ནི་བྱང་ཆུབ་སེམས་དཔའི་མིའི་རྟེན་ལ་བྱང་ཆུབ་སེམས་དཔའི་སྡོམ་པ་ལེན། གསར་ལེན། དེ་ནས་འཆི་འཕོས་ནས་ཨ་ནི་ལྷ་དང་ཀླུ་ལ་སྐྱེས་ནས་དུས་ཙམ་པ་ཁྱོད་ཀྱི་བྱང་ཆུབ་སེམས་དཔའི་སྡོམ་པ་ཡོད་རེད་ཟེར་བ་ད། ད་དེ་འདོད་པ་དེ་རྗེ་རིན་པོ་ཆེ་གིས་ཀྱང་བཞེད་དགོས་ཡོད་ས་རེད། དེ་དུས་ཙམ་པ་དེ་གཞི་ལ་འཇུག་པ་ཡིན་ན་རྩ་ལྟུང་ཡོང་གི་རེད། དཔེར་ན་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་པའི་གང་ཟག་ཅིག་རེད་བ། འཆི་འཕོས་ནས་ད་འགྲོ་བ་ང་ཚོ་ངན་འགྲོ་དེ་འདྲས་ལ་མ་སྐྱེས་པ་ཡིན་ན། ད་དེ་འདྲའི་ངན་འགྲོ་ལ་སྐྱེས་ཟིན་པའི་གི་དེ་འདྲའི་འགྲོ་བ་དེའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་དང་ལྡན་གྱི་རེད་བ། ཨང་རེད་རེད་རེད། ད་དེ་ཁོ་བྱང་ཆུབ་སེམས་དཔའི་ རྩ་ལྟུང་མ་ཞུགས་བར་དུ་རྩ་ལྟུང་མ་ཞུགས་བར་དུ་ལྡན་དགོས་རེད། རྩ་ལྟུང་ཞུགས་དུས་དེ་བཏང་འགྲོ་དགོས་རེད། དེ་གཅིག་བྱས། ད་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཟུགས་ཅན་ལ་བཞག་གི་རེད་གཟུགས་ཅན་བཞག་གི་མ་རེད་ཟེར་གྱི་དེ་ཡིན་དགོས་འདུག་བ། དེ་གཅིག་ཡོང་འདུག་ད་དེ་ཐལ་འགྱུར་ལུགས་ལ་སོ་ཐར་གྱི་སྡོམ་པ་དེ་གཟུགས་ཅན་ལ་བཞག་མཁན་ཅིག་ཡོང་གི་བཞག་གི་ཡོང་གི་རེད་བ། ད་དེ་བྱང་ཆུབ་སེམས་དཔའི་སྡོམ་པ་དེ་གཟུགས་ཅན་མ་ཡིན་པ་ཐམས་ཅད་གཅིག་པ་ཡིན་ས་རེད། ག་ཟེར་ན་གཟུགས་ཅན་མ་ཡིན་པ་བྱས། རོ། ཤེས་པ་རང་ལ་བཞག་དགོས་པ་བྱས། ད་ནང་དེ་ཆོས་བརྒྱུད་ཚང་མ་གིས་དེ་གཅིག་པ་བཞག་འཇུག་བསྡད་དགོས་ས་རེད། ག་རེ་ཟེར་ན། གཞན་ག་ཟེར་ནང་ལ་ཨ་ནི། སོ་ཐར་པའི་སྡོམ་པ་དེ་འཆི་འཕོས་བཏང་དགོས་རེད། ཁོ་གཟུགས་ཅན་རེད་ཟེར། བྱང་ཆུབ་སེམས་དཔའི་སྡོམ་པ་བཏང་གི་མ་རེད། གཟུགས་ཅན་མ་རེད་ཟེར་དེ་ཅི་རེད་ཡོང་གི་འདུག་ཨ་ནི་མདོ་སྔགས་རབ་འབྱམས་པ་པཎ་ཆེན་བསོད་ནམས་གྲགས་པས་ཀྱང་ཨ་ནི་མ་གི་ག་རེ་གསུངས་འདུག་ཟེར་བ་ཡིན་ན། ཨ་ནི་བྱང་ཆུབ་སེམས་དཔའི་སྡོམ་པ་དེ་སེམས་ལ་བཞག་དགོས་པ་བྱས། ཤེས་པ་ལ་བཞག་དགོས་པ་བྱས། དེ་གསུངས་འདུག་ལགས་སོ་རྒན། སྡོམ་ཆོག་དང་འབྲེལ་ནས་ངས། ད་དུས་ཚོད་རྫོགས་སོང་། ཨ་ནི་ཞབས་པ་གཏམ་བཤད་ཉེ་བ་གནང་མཁན་ཝཱ་ཎ་མཐོ་སློབ་དགེ་བཤེས་རྒན་བློ་བཟང་རྡོ་རྗེ་ལགས་འོ་དེ་ཕེབས་རོགས་གནང་། གོ་མ་སོང་། ལགས། ལགས་སོ། ལགས་སོ་ལགས་སོ། ཨོའི། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་མཆོག་ལ་གུས་ཕྱག་སྔོན་དུ་བཏང་སྟེ། ༸གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་དང་། རྒྱལ་སྲས་ཆེན་པོ་ཞི་བ་ལྷའི་སྤྱོད་འཇུག་ཆེན་མོའི་ཐོག་རིས་མེད་མཁས་པའི་བགྲོ་གླེང་ཆེན་པོ་རུ་ཆིབས་བསྒྱུར་བསྐྱངས་པའི་མཁན་བླ་དགེ་བཤེས་རྣམ་པ་དང་། ཕྱོགས་མཐའ་ཁག་ནས་ཕེབས་པའི་རིས་མེད་མཁས་དབང་རྣམ་པ་དང་། ཟུར་ཉན་གནང་མཁན་རྣམ་པ་དང་། བོད་ཕྱི་ནང་གཉིས་ཀྱི་དྲ་སྟེང་ནས་གཟིགས་མཁན་གསན་གཟིགས་གནང་མཁན་རྣམ་པ་དང་། རྣམ་པ་ལ་ད་ཉིན་མོ་བདེ་ལེགས་ཞུ་བ་དང་ཆབས་ཅིག་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་དཔལ་ལྡན་འབྲས་དཀར་སྤུངས་པའི་བློ་གསལ་གླིང་གྲྭ་ཚང་ནས་ནི་ང་ལ་ཡ་འདུག་སེ་སྤྱོད་འཇུག་སྐོར་ལ་ཡ་འདུག་སེ་སྐད་ཆ་བཤད་གོ་སྐབས་གནང་བ་དེ་ལ་ཡང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ངའི་སྐད་ཆ་བཤད་ཡ་འདི་བརྗོད་གཞི་འདི་རྒྱལ་སྲས་ཆེན་པོ་ཞི་བ་ལྷས་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་བོད་ལེགས་རྒྱ་གསུམ་གྱི་འགྱུར་ལ་མདོ་ཙམ་དཔྱད་པ་ཟེར་དེ་ཡིན། དང་པོ་དེ་ཡ་མཆོད་བརྗོད་ཅིག་ཞུ་ཆོག་ཞུ་ཡ་ཡིན། སུ་ཁ་ཏང་ས་སུ་ཏང་ས་དྷརྨ་ཀ་ཡང་པྲ་ཎི་པཏྱ་ཨ་དྷ་ར་ཏོ་ཨ་ཁི་ལེཤ་ཝན་དཱ་ཡང་སུ་ཁ་ཏ་ཨཏྨ་ཇ་སཾ་བ་ར་ཨ་བ་ཏཱ་རཾ་ཀ་ཐ་ཡི་ཤྱཱ་མི་ཡ་ཐཱ་ག་མམ་ས་མ་སཏ། བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལའང་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོར་བསྡུས་ནས་ནི་བརྗོད་པར་བྱ། ཞེས་རྒྱལ་སྲས་ཆེན་པོ་ཞི་བ་ལྷས་དེ་གསུངས་པ་ནས་བྱས་ནས། ད་ང་རང་གིས་འདིའི་ཐོག་ལ་ཡ་སྤྱོད་འཇུག་སྐོར་ལ་ཡ་མདོར་བསྡུས་ཅིག་ཞུ་ཆོག་པ་ཞུ་ཡིན། ད་ལྟ་ངས་འདིར་མར་གཏམ་བཤད་བྱེད་ཡ་གི་བརྗོད་གཞི་འདི་གི་ད་དོན་དག་རྡོག་རྡོག་འདི་དོན་ཚན་14ནང་ལ་ཡ་བགོས་ཞུས་ཡོད། དང་པོ་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་ཞི་བ་ལྷ་གི་སྐུ་ཚེའི་རྣམ་ཐར་མདོར་བསྡུས་ཤིག་བྱས། དེ་ནས་སྤྱོད་འཇུག་གི་ལེགས་སྦྱར་མ་དཔེ་དེ་ག་འདྲ་ག་འདྲ་ཡོད་མེད་དེ་ངོ་སྤྲོད་བྱེད་ཡ་བྱས། ནས་སྤྱོད་འཇུག་གི་ལེའུ་སོ་སོར་ཤོ་ལོ་ཀ་ག་ཚོད་ཡོད་རེད། སྡེབ་སྦྱོར་ག་རེ་ནང་ལ་བརྩམས་ཡོད་རེད། འོ་དེ་གཅིག་ཞུ་ཡ་བྱས། བོད་གངས་ཅན་གྱི་ལྗོངས་ལ་ཡ་སྤྱོད་འཇུག་གི་ལེགས་སྦྱར་མ་དཔེ་དེ་ག་རེ་ག་རེ་ཡི་གེ་དཔེ་སླེབས་ཡོད་རེད། དེ་ག་འདྲ་བསྒྱུར་བ་རེད་ཞུ་ཡ་དེ་གཅིག་བྱས། ལེགས་སྦྱར་མ་དཔེ་ནང་ལ་ཡོད་ལ་ད་ལྟ་བོད་ཡིག་ནང་ལ་མེད་དེ་གའི་རྩ་ཚིག་ག་རེ་ག་རེ་ཡོད་རེད་ཞུ་ཡ་གཅིག་བྱས། དེ་ནས་ལེགས་སྦྱར་མ་དཔེ་ནང་ལ་མེད་ལ་ད་ལྟ་དེང་སང་ཡོད་བསྡད་པ་རེད་ད། ཨ་ནི་བོད་ཡིག་ནང་ལ་ཡོད་བསྡད་མཁན་རྩ་ཚིག་ཡང་ཞིབ་པ་ག་རེ་ག་རེ་ཡོད་རེད་གཅིག་ཞུ་ཡ་གཅིག་བྱས། ཨ་ནི་བོད་འགྱུར་དང་ལེགས་སྦྱར་གྱི་འགྱུར་ནང་ལོགས་ལ་ཡ་འགྱུར་ཏིས་ཏིས་མ་མཐུན་པ་ཡོད་རེད། ད་གང་ཅི་ལེགས་སྦྱར་མ་དཔེ་དང་ད་ལྟ་བོད་འགྱུར་གཉིས་ལ་མ་མཐུན་པ་ག་རེ་ག་རེ་ཡོད་མེད་དེ་ངོ་སྤྲོད་ཞུ་ཡ་གཅིག་བྱས། དེ་ནས་རྒྱ་ནག་གི་སྐད་ནང་ལ་ཡོད་བསྡད་མཁན་སྤྱོད་འཇུག་ཆེན་མོ་དེ་ག་འདྲ་ཞིག་ཡོད་རེད། གཞུང་ག་འདྲ་ཞིག་ཡོད་རེད་ཞུ་ཡ་དེ་གཅིག་བྱས། དེ་ནས་སྤྱོད་འཇུག་གི་གཞུང་ནང་ལོགས་ཡ་གཞུང་གཞན་པ་གི་ལུང་དྲངས་ཡོད་ན་དྲངས་ཡོད་མ་རེད། འདི་ཡོད་ན་གཞུང་འདི་ག་འདྲ་ཞིག་རེད། འདི་ངོ་སྤྲོད་ཞུ་ཡ་གཅིག་བྱས། ཨ་ནི་སྤྱོད་འཇུག་འདི་སྐད་རིགས་ག་རེ་དང་ག་རེ་ནང་ལ་ཡོད་རེད། ཨིན་ཇི་ཧིན་དི་ལ་སོགས་པ་གཞན་པ་སྐད་ག་རེ་ནང་བསྒྱུར་ཡོད་རེད། འདི་ངོ་སྤྲོད་ཞུ་ཡ་གཅིག་བྱས། ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་གཞུང་གཞན་པ་དེ་ཚོ་ག་རེ་ག་རེ་ཡོད་རེད། སྤྱོད་འཇུག་མ་ཡིན་པ་འོ་དེ་གཅིག་ངོ་སྤྲོད་ཞུ་ཡ་བྱས། རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་ཞི་བ་ལྷ་གི་འདི་ཡོད་རེད་བ། ག་རེ་ཟེར། སྤྱོད་འཇུག་ལ་ཡ་རྒྱ་གཞུང་རྒྱ་འགྲེལ་ག་ཚད་ཡོད་རེད། འདི་གཅིག་ཞུ་ཡ། རྒྱ་འགྲེལ་12ཡོད་རེད། འདི་ཞུ་ཡ་བྱས། ཨ་ནི་བོད་འགྲེལ་ད་ལྟ་བར་དུ་ཨ་ནི་ཐོབ་བསྡད་པ་ག་ཚད་བྱུང་བ་རེད་ཟེར་ན། ད་ལྟ་ངས་འདི་ལ་ཡ་རག་བསྡད་པ་འདི་ལ་ཡ་128ཀྱི་གྲངས་ཀ་ཅིག་བཏོན་ཡོད། ད་ལྟ་འདི་གཅིག་བྱས་ན་མར་འཕར་སྲིད་པ་རེད། འདི་ཞུ་ཡ་བྱས། འདི་ངས་ཆོས་ལུགས་བཞི་དང་། ཨ་ནི་ཇོ་ནང་དང་བོ་དོང་དང་བཅས་པ་ཚོ་དབྱེ་བྱས་འདུག་ཟེར་ནས་ནི་དགོས་བཞིན་ཡོད། འདི་གཅིག་ཞུ་ཡ་བྱས། དེ་ནས་ནི་ངས་འདི་དེ་གཏམ་བཤད་བྱེད་ཀྱི་ཨ་ནི་ཕྱག་དཔེ་དེ་ཚོ་བྱེད་ཀྱི་ད་ཁུངས་བཅོལ་ཡིག་ཆ་ཅིག་དགོས་རེད་བ། དང་ཕྱག་དཔེ་ག་རེ་ག་རེ་བལྟས་པ་ཟེར་ཅིག་འདི་ཡིག་ཆའི་སྐོར་ཅིག་འདུག་ཟེར་ཡིན། དོན་ཚན་14འདུག་ཟེར་ཡིན། ད་དང་པོ་དེ་རྣམ་ཐར་སྐོར་ལ་ཡ་རེད་དེ། ད་དེ་དུས་ཚོད་ཉུང་ཉུང་སོང་ཙང་ཞུ་མ་དགོས་པ་བྱས། ད་དེ་ན་དོན་དག་རྡོག་རྡོག་ག་རེ་རེད་ཟེར་ན་འདི་རེད། སྤྱོད་འཇུག་གི་འདི་ལ་ཡ་ དགོངས་ཚུལ་ཁག་གཉིས་ཡོད་རེད། ད་འདི་རྒྱ་གར་ནང་ལོགས་ལ་ཡང་པར་མ་ཁག་མ་འདྲ་མང་པོ་ཡོད་པ་སོང་ཙང་དེ་འདྲའི་ཉི་འོད་པར་མ་ཟེར་མཁན་དང་ཁ་ཆེ་པར་མ་ཟེར་མཁན་དང་དེ་འདྲའི་ཤར་པའི་ལུགས་ཟེར་མཁན་དེ་འདྲ་ཡོད་རེད། འོ་དེ་སོང་ཙང་དེ་ཚོ་ལ་ཡང་ནི་སྤྱོད་འཇུག་གི་མཆོད་བརྗོད་ཡོད་དང་མེད་སྐོར་མང་པོ་ཡོད། འདི་ཚང་མ་དེ་ན་ཡོད་པ་སོང་ཙང་ཚང་མ་ངོ་སྤྲོད་ཞུ་མ་དགོས་པ་བྱས། འོ་འདུག་སེ་བྱས་དེ་ནས་འདི་ཞུ་མ་དགོས་པ་བྱས་དེ་དུས་ཚོད་འགོར་གི་རེད། འོ་ད་དེ་ན་སྐད་ཆ་རྡོག་རྡོག་འདི་ཞུ་ཡིན། ད་ལྟ་འདི་མར་སྟོན་བྱས་འདི་ཡིན་འདི། ད་སྤྱོད་འཇུག་གི་མ་དཔེ་དེ་འདི་རེད་ཞུ་ཡིན། ད་ལྟ་འདི་ངས་བསྟན་གང་བསྟན་བཞག་པ་འདི་འདི་གང་དེ་ལེགས་སྦྱར་གྱི་མ་ཡིག་ཅིག་འདུག་བ། འདི་ད་ལྟ་སྤྱོད་འཇུག་གི་མ་ཡིག་ངོ་མ་དེ་མ་རེད། འདི་ཕྱིས་སུ་ཨ་ནི་དེ་བ་ནཱ་ག་རི་ཟེར་ད་ལྟ་དེང་སང་ཧིན་དིའི་ཡིག་གཟུགས་འདྲ་བོ་རེ་ཞིག་བྱས། དེའི་སྐབས་ཀྱི་དུས་རབས་10་པ་11་སྐབས་ཀྱི་ཡིན་རྒྱུ་སྤྱོད་འཇུག་ཡིན་པ་གང་ཞིག་འདི་འདྲ་ཅིག་རེད་ཞུ་ཡ་ཡིན། ད་ལྟ་དེ་ཡ་སྤྱོད་འཇུག་གི་མ་དཔེ་ཁག་ངས་གསུམ་བཞི་ཅིག་ཡོད། དང་པོ་དེ་ལན་ཚྭ་ནེ་བ་རི་གི་ནེ་བ་རི་རྙིང་པ་དེ་རེད། ཨུ་ཏར་ནེ་བ་རི་ཟེར་དེ་རེད། དེ་ནས་ཚུར་ལ་སྔོན་དེ་ལ་བུ་ཇོ་མོ་ལི་ཡིན་ཟེར་བ་ད་ལྟ་ཡག་པོ་གསལ་པོ་ཞེ་དྲག་ཡོད་མ་རེད། འདི་ད་ལྟ་རག་གི་ཡོད་རེད། དེ་འོག་དེ་ཡོད་གི་དེ་དེ་བ་ནཱ་ག་རི་རེད། འོ་དེ་གཅིག་ཡིན་ཞུ་ཡ་ཡིན། དེ་ནས་འདི་གང་དེ་ཡོད་དེ་ངས་འདི་ཤེར་ཕྱིན་གྱི་འབུམ་རེད། ད་ལྟ་མ་ཡིག་འདི་འོག་ལ་ཡོད་མཁན་སྤྱོད་འཇུག་གི་ལེའུ་དྲུག་པའི་གི་མ་ཡིག་ཅིག་རེད་ཞུ་ཡ་ཡིན། འདི་ལན་ཚྭའི་ཡི་གེ་རེད་ཞུ་ཡ་ཡིན། རྒྱ་གར་ཡིན་ན་རང་རྒྱལ་ན་ཟེར་བ་རེད། དེ་ནས་སྤྱོད་འཇུག་གི་འདི་ལེགས་སྦྱར་དེ་ཚུར་ང་ཚོ་དེ་ཚུར་རྩ་བ་དང་འགྲེལ་པ་དེ་ཚོ་ཚང་མ་ཚུར་ག་དུས་ག་དུས་ཕབ་པ་རེད་ལབ་ཡིན་ན། ད་ལྟ་དེབ་ཀྱི་ངོ་ལ་ཡ་ཨ་ནི་1889་བྱས། 1894་བྱས། 1901་བྱས། དེ་ནས་ཡང་ཧིན་དི་ཡིག་གཟུགས་ནང་ཚུར་ཕབ་མཁན་ཧིན་དི་ནང་བསྒྱུར་མཁན་ཡང་ཨ་ནི་ད་ལྟ་ཤཱནྟི་བི་ཤྭ་ཤཱསྟྲི་1955་ལོར་བྱས། དེ་ནས་1960་བྱས། ཨ་ནི་པི་ཨེལ་ཝེ་དྷྱ་ཟེར་མཁན་དེ་སྤྱོད་འཇུག་གི་དཀའ་འགྲེལ་བྱས། དེ་ཚོ་ཚང་མ་ལོག་ཏུ་ཞུས་རེད། ད་ད་ལྟ་དེ་སྤྱོད་འཇུག་གི་གཞུང་དེ་ཚོ་ད་ལྟ་པར་བརྒྱབ་པ་དེ་ཚོ་ད་ག་དེ་ག་དེ་ཡིན་མིན་པར་གྱི་རྣམ་པར་དེ་ངས་ད་ལྟ་དང་པོ་དེ་ཡོད་དེ་ངས་1989་ལོ་ལ་ཡ་པར་བརྒྱབ་པ་དེ་རེད། དེ་འོག་དེ་1901་རེད། ད་ནི་དཀྱིལ་དེ་ནག་ཁོག་ཁོག་རེ་ཞིག་འདུག་བ། དེ་མཐའ་མཐའ་དེ་1952་ལོ་ལ་ཡ་ཤཱནྟི་བི་ཤྭ་ཤཱསྟྲི་གིས་སྤྱོད་འཇུག་གི་རྩ་བ་དེ་ཧིན་དི་ནང་བསྒྱུར་བཞག་པ་དེ་རེད། དེ་འོག་དེ་ཚོན་ཁྲ་བྱས་པ་དང་རེད། ད་དེ་འོག་དེ་བོ་དྷི་ཙ་ར་ཨ་བ་ཏར་ཟེར་ད་ནི་དེ་མ་ཧ་ཧ་བྱས་བསྡད་པ་འདི་དང་ཕར་ཕྱོགས་ཨིན་ཇི་ནང་ཡོད་དེ་ངས་དེ་སྤྱོད་འཇུག་གི་དཀའ་འགྲེལ་དེ་རེད། ད་ལྟ་དེ་དེང་སང་རག་གི་ཡོད་རེད། མཐའ་མཐའ་ལ་ཡོད་མཁན་དེ་སྤྱོད་འཇུག་གི་དཀའ་འགྲེལ་ཡང་ད་ལྟ་དེ་སོག་མིག་གི་པར་རྒྱབ་བྱས་དེ་ཚོ་རེད་ཞུ་ཡིན། ད་ད་ལྟ་སྤྱོད་འཇུག་དེ་ནང་ལོགས་ལ་ཡ་ནམ་རྒྱུན་གསུངས་བསྡད་ཀྱི་ཡོད་རེད། ཕ་གིར་ཡ་དེབ་སྦྱོར་མཁས་པའང་བདག་ལ་ཡོད་མིན་ཏེ་གསུངས་བསྡད་ཀྱི་ཡོད་རེད་བ། ད་དེ་གཞི་བཙུན་ཆེན་པོ་ཞིག་གནང་བཞག་ཟེར་ང་རང་བསམ་ཚུལ་ལ་ཡ། ག་ཟེར་ན་འདི་ནང་ལ་ཡ་དེབ་སྦྱོར་ཁག་མ་འདྲ་ད་ལྟ་ང་ཚོས་ངས་ངོས་འཛིན་ད་ང་ཚོས་ངོ་སྤྲོད་བྱས་པ་དེ་ལ་ཡ་དེབ་སྦྱོར་ཁག་མ་འདྲ་16་ཙམ་ཞིག་ངོས་འཛིན་ཐུབ་ཡོད་རེད། དེའི་ཚུལ་གྱི་མཚན་དེ་ཚོ་ག་རེ་ག་རེ་འདུག་ཟེར་མ་དེ་ཞུས་ཡོད། ད་འདི་ནང་ལ་ཡ་མཆོད་བརྗོད་དེ་དང་རྩོམ་པ་དམ་བཅའ་བའི་གི་ད་ལྟ་དེ་དེབ་སྦྱོར་ཡོད་རེད་བ། དེ་ད་ལྟ་ཡི་ཡག་པོ་ཅིག་ངོས་འཛིན་མ་ཐུབ་ན་ལྷག་བསྡད་ཡོད་རེད། དེ་འདྲའི་ཤོ་ལོ་ཀ་བརྒྱད་ཙམ་ཞིག་ཡོད། དེ་ད་ལྟ་དེབ་ནང་ལ་མ་ཡོད། ད་དེ་ཆ་ཚང་ཞུས་ན་དུས་ཚོད་འགོར་གི་རེད། དེ་ནས་སྤྱོད་འཇུག་ལེའུ་འདི་ཡོད་རེད་བ། ག་ཚོད་བཅུ་ཐམ་པ་ཅིག་ཡོད་རེད་བ། དེ་ལ་ཡ་ནི་བསྡོམས་པའི་ཤོ་ལོ་ཀ་ག་ཚོད་ཡོད་རེད། རྒྱ་གཞུང་ནང་ལ་བྱས་པ་ཡིན་ན་ཨ་ནི་ཤོ་ལོ་ཀ་913་དང་ཨ་ནི་ཚིག་རྐང་གསུམ་ཡོད་རེད་ཞུ་ཡ་ཡིན། ད་དེ་ནས་ང་ཚོ་བོད་ཡིག་ནང་ལ་བསྒྱུར་བའི་དང་པོ་ག་དུས་སྐོར་སོང་དུས་རབས་8་པའི་ནང་ལ་བསྒྱུར་བ་རེད། དང་པོ་དེ། འདི་བསྒྱུར་དུས་རྒྱ་མཚོ་ལས་བོད་ལ་སླེབས་ཡ་དེ་ལ་ཡ་འགྱུར་དེ་ཁག་མ་འདྲ་གསུམ་སླེབས་ཤག་དེ་ཡང་བསྟན་པ་སྔ་དར་གྱི་སྐབས་སུ་པ་ཚབ་ཀྱིས་བསྒྱུར་བཞག་པ་དེ་ཁ་ཆེའི་པར་མ་རེད། སྤྱིར་བཏང་ནས་རྒྱ་གར་ནང་ལ་པར་མ་ཁག་གསུམ་ཡོད་རེད། ཁ་ཆེའི་པར་མ་ཟེར་མཁན་གཅིག་ཡུལ་གྱི་པར་མ་ཟེར་མཁན་གཅིག་ཉི་འོད་ཀྱི་པར་མ་ཟེར་མཁན་གཅིག་ད་ལྟ་ང་ཚོ་བོད་ལ་སླེབས་བསྡད་པ་དེ་ལ་ཁ་ཆེའི་པར་མ་དེ་རེད་འདུག་བ། འདི་དང་ཨ་ནི་ལོ་ཙཱ་བ་རིན་ཆེན་བཟང་པོ་གིས་གདན་འདྲེན་ཞུས་བསྡད་དེ་ཨ་ནི་ཡུལ་གྱི་པར་མ་རེད། འདི་མཐའ་མ་དེ་ཡང་ད་ལྟ་བློ་ལྡན་ཤེས་རབ་ཀྱིས་ཞུ་དག་གནང་བསྡད་དེ་ཡང་བསྐྱར་ཁ་ཆེའི་པར་མ་བྱས་བྱས་གང་ཅི་ད་ལྟ་ང་ཚོ་བོད་ལ་སླེབས་བསྡད་པ་དེ་པར་མ་ཁག་མ་འདྲ་གཉིས་གཙོ་བོ་རེད། གཅིག་སླེབས་ཐུབ་ཡོད་མ་རེད་ཞུ་ཡིན། ད་དེ་ནང་ལ་ཡ་འདི་རེད། སྤྱོད་འཇུག་གི་ད་གིན་ཉི་མ་ཟམ་གདོང་རིན་པོ་ཆེས་གསུངས་ནང་བཞིན་རེད། སྤྱོད་འཇུག་གི་མཚན་འབྲི་སྟངས་ཡོད་རེད་བ། འདི་ལ་ཡ་མ་མཐུན་པ་ཏོག་ཙམ་ཡོད། ད་རེས་རྒྱ་གཞུང་ནང་ལ་ཡོད་དེ་ལ་རིགས་གཉིས་ཡོད་རེད། འདི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་དང་བྱང་ཆུབ་ཀྱི་སྤྱོད་པ་ལ་འཇུག་པ་ཟེར་འདི་གཉིས་ཡོད་རེད། བོ་དྷི་ས་ཏྭ་ཙཱ་ར་ཨ་བ་ཏཱར་ཟེར་མཁན་གཅིག་དང་། བོ་དྷི་ཙཱ་རི་ཨ་བ་ཏཱར་ཟེར་དེ་འདྲའི་མ་འདྲ་གཉིས་སུ་ཐོན་གྱི་ཡོད་རེད། དེ་གཅིག་འདུག་ང་ཚོའི་བོད་ཡིག་ནང་ཡོད་དེ་མཁན་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་གྱི་ཡོད་རེད། གཞན་ལེགས་སྦྱར་ནང་ལ་དེ་འདྲའི་བོ་དྷི་ཙཱ་ར་ཨ་བ་ཏཱར་མི་འདུག་ཡོད་མ་རེད། དེ་ནས་འདིའི་འོག་དེ་ཡ་དེ་འདྲའི་སྤྱོད་འཇུག་གི་ནང་ལ་ཡ་དེ་འདྲ་དེ་ད་ལྟ་ལེགས་སྦྱར་ནང་ལོགས་ལ་ཡོད་པ་བྱས་བོད་ཡིག་ནང་ལ་མེད་དེ་མཁན་དེ་འདྲའི་ཤོ་ལོ་ཀ་དེ་འདྲའི་ཁག་གསུམ་ཙམ་ཡོད། དེ་ཚོ་ངས་ག་རེ་ག་རེ་ངོ་སྤྲོད་བྱས་ཞུ། འདི་རེད། དང་པོ་ནི་ཇི་ལྟར་འདི་ལ་ངས་ཐར་ཞེས། བདག་ཉིད་རྟག་ཏུ་ཡིད་གདུང་ཞིང་། སྡིག་སོགས་མ་ཟད་བར་དུ་བདག་དྲན་པས་འཆི་བ་རིང་དུ་མཛད། འོ་དེ་ཚོ་འདྲ་བ་དེ་འདྲ་ད་དེ་འདྲ་གཅིག་བྱས། དེའི་འོག་དེ་ད་དུང་གཉིས་ཡོད་རེད། རང་དོན་ཀུན་ནས་དགའ་བ་གང་། འདི་ལ་འགྱུར་ཁག་གཉིས་ཡོད་རེད། ཨ་ནི་མཁས་དབང་ཐུབ་བསྟན་ཆོས་གྲགས་ཀྱིས་མཛད་བཞག་པའི་ཡོན་ཏན་བུམ་བཟང་ནང་ལོགས་ལ་ཡང་འགྱུར་གཅིག་དང་། དེ་མཁས་དབང་དགེ་འདུན་ཆོས་འཕེལ་གྱི་འགྱུར་ཁག་གཉིས། དེ་གཉིས་ཀ་སཾ་སྐྲྀཏ་རག་གི་ཡོད། སཾ་སྐྲྀཏ་རག་གི་རེད། བོད་ཡིག་རག་གི་ཡོད་མ་རེད། དེ་ནས་འདིའི་འོག་དེ་ཡང་ད་གཅིག་ཡོད་རེད། འདི་ད་ལྟ་ང་ཚོ་འདི་ན་ཚང་གི་ཡོད་མ་རེད། ལེའུ་དགུ་པའི་ནང་ལོགས་ལ་ཡ་ཤོ་ལོ་ཀ་22ཀྱི་མཚམས་དེ་ལ་ཡོད། དངོས་ཉིད་མིན་ལ་དངོས་པོ་སྟེ། བདག་གི་བདག་ཉིད་བྱ་བ་མེད་ཟེར། དེའི་འོག་དེ་ཡང་སྐད་ཅིག་ཚང་གི་མེད་པ་དེ་ཡ་ཁ་གསབ་བྱས་ནས་ད་ལྟ་ང་ཚོ་དེ་གསར་པ་དེ་ལ་ཡ་དངོས་ཉིད་མིན་ལ་དངོས་པོ་སྟེ། བདག་གི་བདག་ཉིད་བྱ་བ་མེད། དངོས་ཉིད་མིན་ལ་དངོས་དེ་མིན། བདག་གི་བདག་ཉིད་བྱ་བ་མེད་ཟེར། ད་འདི་ལ་ཡ་ཨ་ནི་ཧིན་དི་དང་སཾ་སྐྲྀཏ་ནང་ལ་ཡང་མི་མཐུན་པ་གཅིག་གཉིས་ཅིག་ཡོད་རེད་ཞུ་ཡ་ཡིན། དེ་ནས་འདི་རེད་འདི། ཤོ་ལོ་ཀ་16འདི་ད་ལྟ་ང་ཚོའི་བསྔོ་བའི་ལེའུ་ནང་ལ་ཡ། ང་ཚོའི་འདི་ནང་ལ་ཡོད་མ་རེད། ད་ལེགས་སྦྱར་ནང་ལ་ཡོད་བསྡད་པ་ཅིག་རེད། དེ་ལྟར་འདི་སཾ་སྐྲྀཏ་དེ་ཚུར་བསྒྱུར་བ་ཡིན་ན། གང་དག་དམྱལ་བའི་སེམས་ཅན་རྣམས། འཇིགས་དང་སྡུག་བསྔལ་རབ་ཞི་ཞིང་། ངན་འགྲོའི་གནས་ལས་སྐྱེ་བོ་རྣམས། ངན་འགྲོ་རྣམས་ལས་ཐར་བར་ཤོག་ཟེར། འདི་བསྒྱུར་ཏིས་ཙམ་ཐོན་གྱི་མ་རེད། ད་འདི་རྡོག་རྡོག་ཅིག་འདི་རེད། ད་དེ་ནས་ཡང་བོད་ཡིག་ནང་ལ་ཡོད། ལེགས་སྦྱར་མ་དཔེ་ཡོད་ལ་བོད་ཡིག་འོ་དེ་རེད། ད་དེ་འདྲ་མ་ལེགས་སྦྱར་མ་དཔེ་ཡོད་ལ་བོད་འགྱུར་མེད་པའི་རྩ་ཚིག་ཡང་དུ་གཉིས་ཡོད་རེད། ད་ལྟ་མི་གའི་ཤོ་ལོ་ཀ་41ནང་ལོགས་ལ་ཡ་སེམས་ཅན་གང་ཡང་སྡུག་མ་གྱུར་ལ་ཞེས་ཚིག་བརྗོད་པ་འདིའི་འོག་དེ་ལ་ཚིག་གཅིག་ཚང་གི་ཡོད་མ་རེད། འདི་མ་ཚང་འདི་ག་ས་སྡིག་པར་མ་གྱུར་ན་མ་གྱུར་ཟེར་ཏེ། མ་པ་པི་མ་ན་མ་ཅ་རོ་གིན་ཟེར་འདི་ད་ལྟ་འདི་རག་གི་ཡོད་མ་རེད། འདི་གཅིག་རེད། དེ་འདི་འོ་དེ་ལེའུ་ལྔ་པའི་ཤོ་ལོ་ཀ་30འདི་ཡང་རག་གི་མ། དེ་བཞིན་རང་སངས་རྒྱས་རྣམས་དང་ཉན་ཐོས་རྣམས་ཀྱང་འདས་གྱུར་ཅིང་། ད་འདི་འོ་དེ་ཚིག་འདི་རག་གི་ཡོད་མ་རེད། རྟག་ཏུ་ལྷ་དང་ལྷ་མིན་ནི། མི་གུས་དང་བཅས་པས་མཆོད་བྱར་ཤོག་ཟེར་ཏེ་འདི་ད་ལྟ་འདི་ནང་ལ་ཡ་བོད་ཡིག་ནང་ལ་ཡོད་མ་རེད། ལེགས་སྦྱར་ནང་ལ་ཡོད་རེད་ཞུ་ཡ་ཡིན། ད་འདི་ཚོ་ཡོད་རེད། ལེགས་སྦྱར་མ་དཔེ་མེད་ལ་བོད་འགྱུར་ཡོད་པའི་དེ་འདྲ་གསུམ་ཡོད་རེད། ད་ཡང་སཾ་སྐྲྀཏ་ད་ལྟ་མེད་མཁན། ད་ལྟ་སཾ་སྐྲྀཏ་ནང་ལ་མེད་བསྡད་མཁན། ད་ལྟ་ང་ཚོ་བོད་ཡིག་ནང་ལ་ཡོད་བསྡད་མཁན་གྱི་འདི་ཡང་རྩ་ཚིག་གསུམ་ཡོད་རེད། འདི་འདུག་སེ་ཡིན་ཞུ་ཡ་ཡིན། ད་འདི་ཀློག་དེ་ན་ཞུ་དགོས་ཀྱི་འདུག་ད་འདི་འོ་དེ་ན་མ་དེ་ཡིན། སྤྱོད་འཇུག་གི་འདི་ཡོད་རེད་པ། ག་རེ་ཟ། ཚིག་མང་པོ་ཞེ་པོ་ཅིག་ཚིག་མང་པོ་ཞིག་ད་ལྟ་ང་ཚོའི་རྒྱུད་ནང་ལ་མང་པོ་ཞིག་གིས་མ་དང་མོ་ནོར་བསྡད་པ་དང་། ང་དང་ད་དང་ང་ནོར་བསྡད་པ་དེ་དང་། དར་དང་ངར་ནོར་བསྡད་པ་དེ་འདྲ་མང་པོ་ཞིག་ཡོད། འདི་གླིང་ཟེར་མཁན་དེ་འདྲ་མ་ལེགས་སྦྱར་ལྟ་གི་ལྟ་གི་ལྟ་གི་བྱས་ནས་བཟོས། དང་པོ་དེ་ལ་རེད་བ། ལྕགས་སྲེག་ས་གཞི་སུ་ཡིས་བྱས། མེ་ཚོགས་དེ་དག་ཅི་ལས་བྱུང་ཟེར་ཏེ་སཾ་སྐྲྀཏ་ཁོ་རང་གཞི་བཟུང་བྱས་པ་ན་མོ་ཚོགས་དེ་དག་ཅི་ལས་བྱུང་ཟེར། མ་དང་མེ་ནོར་འདུག་བ། དེ་རེད། ཅིག་དེ་སཾ་སྐྲྀཏ་ནང་ལོགས་ལ་སི་ཏྲི་ཡ་ཟེར་ཡོད་རེད། ད་ག་ནང་བཞིན་དེ་འོག་ལ་ཡ། སྤྱོད་པ་འདི་འདྲ། སྤྱོད་པ་འདི་འདྲའི་གནས་བྱས་ནས། སྐྱེ་བོ་ངན་པའི་ཁྲོད་གནས་སམ། བུད་མེད་ཁྲོད་ན་གནས་ཀྱང་རུང་། སྡོམ་བརྩོན་བསྟན་པ་ཉམས་མི་འགྱུར་ཟེར་གྱི་རེད་བ། འདི་ཡང་ཅིག་མ་མཐུན་པ་ལ། འདུ་བྱེད་ན། འདི་སོང་ཙང་འདི་ཡི་གནད་འགག་ཅིག་ག་རེ་ཡོད་རེད་ཟེར་ན། བག་མེད་ཁྲོད་ན་གནས་ཀྱང་རུང་ཟེར་གྱི་དང་བུད་མེད་ཁྲོད་ན་གནས་ཀྱང་རུང་ཟེར་དེ་འདི། ད་ལྟ་ང་ཚོ་འདི་བོད་ཡིག་ནང་ལ་འགྱུར་ཁག་གཉིས་ཡོད་རེད་བ། དེ་སོང་ཙང་འདི། ལེགས་སྦྱར་ཁོ་རང་ནང་ལོགས་ལ་ཡང་བག་མེད་ཁྲོད་ན་གནས་ཀྱང་རུང་ཟེར་དེ་ཡོད་རེད་ཞུ་ཡིན། ད་ག་ནང་བཞིན་དེ། ལེའུ་ལྔ་པའི་གི་ཤོ་ལོ་ཀ་73འདི་ལ་ཡ། འདི་ལ་ཡ་གནད་འགག་ཆེན་པོ་ཡོད་རེད། ཆུ་སྐྱར་བྱི་ལ་ཆོམ་རྐུན་དང་། སྒྲ་མེད་འཇབ་ཅིང་འགྲོ་བ་ཡིས། མངོན་པར་འདོད་པའི་དོན་སྒྲུབ་པ། ཐུབ་པས་རྟག་ཏུ་དེ་བཞིན་སྤྱད་ཟེར་ཏེ། སཾ་སྐྲྀཏ་ནང་ལོགས་ལ་ཐུབ་པ་ཟེར་ཏེ་ཡོད་མ་རེད། དེ་ག་རེ་ཡོད་ཟེར་ཡ་ཏི་ཟེར་མཁན་ཚིག་ཡོད་རེད་བ། ཡ་ཏི་ཟེར་མཁན་ཚིག་དེ་ང་ཚོ་དུ་བསྒྱུར་དུས་ཙམ་པ་ཡ་ཀུན་ཏུ་རྒྱུ་ལ་འགྲོ་དགོས་པ་རེད། དེ་སོང་ཙང་དེ་ལ་ཡ་དངོས་གནས་དྲང་གནས་བསྒྱུར་གྱི་ཡིན་ན། མུ་ནི་ཟེར་མཁན་ཚིག་དེ་ཡོད་མ་རེད། དེ་ལ་ག་རེ་བསྒྱུར་དགོས་ཟེར་ན་ང་ཚོས་བསམ་གཞིག་བྱས་པ་ཡིན་ན། ཨ་ནི། ཀུན་རྒྱུ་རྟག་ཏུ་དེ་བཞིན་སྤྱད་ཟེར་ལབ་ན་སྙིང་རྗེ་ཡོད་རེད་བསམ་གྱི་འདུག་ལེགས་སྦྱར་གཞི་བཟུང་བྱས་པ་ཡིན་ན། དེ་ནས་མདོ་སྡེ་རྣམས་ལས་བསླབ་པ་རྣམས། དེ་བས་མདོ་སྡེ་བཀླག་པར་བྱ། ནང་པའི་སྙིང་པོ་མདོ་སྡེ་ནི། ཐོག་མ་ཉིད་དུ་བལྟ་བར་བྱ་ཟེར་གྱི་དང་། སཾ་སྐྲྀཏ་ཁོ་རང་ནང་ལ་ག་རེ་ཡོད་ཟེར་ན་ནང་པའི་སྙིང་པོ་མདོ་སྡེ་ལས། རྩ་བའི་ལྟུང་བ་བལྟ་བར་བྱ་ཟེར་འདི་སཾ་སྐྲྀཏ་ནང་འདི་ཡོད་རེད། མུ་ལ་པ་ཏི་ཟེར་ཚིག་འདི་ཡོད་རེད། འདི་སོང་ཙང་འདི་ད་ལྟ་གཞི་བཟུང་བྱས་པ་ཡིན་ན་ལེགས་སྦྱར་ད་ལྟ་གཞི་བཟུང་བྱས་ན་འདི་དག་བསྡད་ཡོད་རེད་གསུངས་པ་འདུག་ད་འདི་ཡོད་པའི་གི་ད་ལྟ་ངའི་གི་ཁུངས་དེ་ལ་ད་འདི་ཨ་མདོ་དགེ་འདུན་ཆོས་འཕེལ་གྱི་དེ་ནང་ཁོ་རང་གི་ལག་བྲིས་ཀྱི་ད་ལྟ་ངས་ཚང་མ་དེ་པར་ཁ་ཤས་ཤིག་དེ་བཏང་ཡོད། དེ་ཚོ་རེད། ད་ལྟ་ངའི་ཁུངས་བྱེད་ས་གཅིག་དེ་རེད། དེ་ནས་མི་མཐུན་པའི་ད་ལྟ་གཞན་པ་ག་རེ་ཡོད་རེད་ཟེར་ན། གང་ཚེ་རང་ཡིད་ཆགས་པ་དང་། ཁྲོ་བར་འདོད་པ་མཐོང་བ། ཚོལ་བར་འདོད་པ་དེ་ཡི་ཚེ་ཟེར་མཁན་གཅིག་དང་། ཁྲོ་བར་མཐོང་བ་དེ་ཡི་ཚེ་ཟེར་དེ་མཐོང་བ་དེ་གི་དེ་དག་དེ་ཡོད་རེད། སཾ་སྐྲྀཏ་ནང་ལོགས་ལ་ཡ་པ་ཤི་ཡེ་ཟེར་ཚིག་དེ་ཡོད་རེད། དེ་གཅིག་རེད། དེ་ནས་ལེའུ་ལྔ་པའི་ཤོ་ལོ་ཀ་43ལ་ག་རེ་ཡོད་རེད་ཟེར་ན། གང་ཞིག་བསམས་ཏེ་བྱར་བསམ་པ། དེ་ལས་གཞན་དུ་མི་བསམ་སྟེ། དེ་དང་དེ་དང་ཟེར་མཁན་གཅིག་དང་དེ་ས་བའོ་ས་དང་དེ་དང་ཟེར་གཉིས་ཡོད་རེད། ཡིན་ན་དེ་གཉིས་ཀ་ནོར་རེད་ཟེར། ད་ནི་སཾ་སྐྲྀཏ་གཞི་བཟུང་བྱས་པ་ཡིན་ན། དེ་དད་པ་ཡིས་བསམ་པ་ཡིས། དེ་ཉིད་རེ་ཞིག་བསྒྲུབ་པར་བྱ་ཟེར་ན་དེ་རྒྱལ་སྲས་རིན་པོ་ཆེ་གི་དོན་ཊིཀ་ནང་ལ་ད་ག་རང་འདུག་བ་ལ། དེ་ཞུ་ཡ་ཡིན། ད་ག་ནང་བཞིན་ལེའུ་ལྔ་པའི་ཤོ་ལོ་ཀ་57དེ་ལ་ཡ། རྩོམ་པ་ཐམས་ཅད་འགག་ཕྱིར་ཏེ། དེ་ཕྱིར་རིན་གྱིས་ཉོ་ནའང་དཀོན། དེ་ལྟས་གཞན་བྱས་ཡོན་ཏན་གྱིས་ཟེར་ཏེ་དེ་ཚབ་ལ་ཡ་ལེགས་སྦྱར་གཞི་བཟུང་བྱས་པ་ཡིན་ན་ཏས་མཱཏ་ཡོད་དུས་ཙམ་པ་ཡ། དེ་བས་གཞན་བྱས་ཡོན་ཏན་གྱིས་ལབ་ན་དེ་ཡག་ག་ཡོད་རེད་ཞུ་ཡ་ཡིན། ད་ནང་བཞིན་འོག་མའི་གི། བདག་ལ་འདིར་དགོངས་ཡོང་མེད་ལ་ཟེར་གྱི་རེད་བ། དེ་དངོས་དགོངས་རེད་མི་འདུག་བ། དེ་བདག་དང་ང་ནི་ནོར་བྱས། བདག་ལ་འདིར་དགོས་ཡོང་ཡོད་མེད་ལ། ཡོང་མེད་ལ། འོ་དེ་རེད་ཤག་དགོས་དང་དགོངས་གཉིས་ནོར་ཞིག་དེ། འོ་ འོ་དེ་ཚོ་ཚང་དེ་གོད་ཆག་དེ་བཞག་དགོས་དེ་ག་སཾ་སྐྲྀཏ་ནང་ལོགས་ལ་བྷ་ཡ་ཟེར་མཁན་ཚིག་དེ་ཡོད་རེད། ད་ནང་བཞིན་ལེའུ་6་པའི་གི་ཤོ་ལོ་ཀ་12་དེ་ལས་ག་རེ་ཡོད་ཟེར་ན། འདི་ལ་ཡང་འགྱུར་དེ་ནང་ལ་ཡང་ཁྱད་པར་ཆེན་པོ་ཞིག་འདུག་ཞུ་ཡ་དེ་དེ་འདྲ་དེ། དགེ་འདུན་ཆོས་འཕེལ་གྱིས་དེ་འདྲ་དེ་འདྲ་གསུངས་ཡོད་རེད། དེ་ལ་འགྱུར་དེ་འདྲ་ཡོད་རེད། ཁོ་རང་འདི་གསུངས་གནང་འདུག་བ། བདེ་བ་ཅི་ཞིག་ལྟ་རེ་ཐོབ། སྡུག་བསྔལ་འབད་པ་མེད་པར་གནས། བྱ་བ་ཟེར་ད་འདི་ལ་ཚིག་སྦྱོར་བ་འདི་ལ་ཡང་ཁོ་རང་དགོངས་པ་ཇི་ཙམ་བྱས་པས་ན། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་ཉིད་ཀྱིས་ངེས་འབྱུང་ཉིད། དེས་ན་དེ་ཉིད་བསྟེན་གྱིས་ལ། སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་མནོས། འདི་ལབ་ན་ཡག་ག་ཡོད་རེད་ཟེར་ན་འདི། མཁས་དབང་དགེ་འདུན་ཆོས་འཕེལ་ལགས་གསུངས་བཞག་པ་རེད། ད་ནང་བཞིན་འོ་དེ། ཚང་མ་ཀློག་མ་དགོས་བྱས། མདུན་དུ་བདར་མགོ་ཅི་ཕྱིར་བདར་ཟེར་མཁན་གཅིག་དང་མངར་ཟེར་མཁན་གཉིས་ཡོད་པ་ནང་ལ་ཡ། བདར་ཟེར་མཁན། བདར་བྱའི་བློའི་གི་བདར་དེ་སོང་ད་ཀ་དར་ཟེར་མཁན་སཾ་སྐྲྀཏ་དེ་དག་པ་རེད་ཞུ་ཡ་ཡིན། ད་ནང་བཞིན་ལེའུ་6་པའི་ཤོ་ལོ་ཀ་41་དེ་ལ་ཡ། དེ་ཡང་ཞེ་སྡང་། སྦལ་པས་སྦས་ཟེར་བ་དང་སྦལ་དེ་ས་པ་བཏགས་སྦ་བཏགས་སྦས་དང་ར་པ་བཏགས་རྦ་བཏགས་རྦད་གཉིས་དེ། ས་པ་བཏགས་སྦ་བཏགས་སྦས་དེ་ད་ག་ཏུ་པེ་ར་རི་ཏ་ཟེར་དེ་དེ་ད་འོ་དེ་སོང་ཙང་དེ་གི་ད་ལྟ་གཞི་བཟུང་བྱས་ན་དེ་དག་པ་སོ་ཞིག་ཐུག་འདུག་ད་ག་ནང་བཞིན་བྱས་ནས་འདི་དག་ལ་ནི་བརྟེན་བྱས་ནས་བཟོད་པས་བདག་སྡིག་མང་དུ་འབྱུང་ཟེར་གྱི་དང་ཞུ་དེ་ཡོད་རེད། འབྱུང་དང་བྱང་ནོར་འདུག་དེ་ལས་བྱང་རང་དགོས་པར་གང་ཟེར་ན་ཕ་གི་ལ་ཡ་ཕྱི་ཡ་ཏིས་སཾ་སྐྲྀཏ་ནང་ཡོད་རེད་བ། དེ་སོང་ཙང་དེ་བྱང་དེ་དག་པ་རེད་ཞུ་ཡིན། ད་ག་ནང་བཞིན་ལེའུ་6་པའི་ཤོ་ལོ་ཀ་53་དེ་ལ་ཡ། བརྙས་དང་ཚིག་རྩུབ་སྨྲ་བ་དང་མི་སྙན་པ་ཡི། ཚོགས་དེ་ཡིས་ཟེར་མཁན་ཅིག་དང་ཚིག་དེ་ཡིས་ཟེར་མཁན་དེ་འདྲ་ཚོགས་དེ་དག་པ་རེད་ཤག་ག་ཟེར་སཾ་སྐྲྀཏ་ནང་ལོགས་ལ་ཡ། ག་ན་ཟེར་ཡོད་རེད་ཕི་ནང་ལ། འོ་དེ་སོང་ཙང་ཚོགས་དེ་དག་པ་ཡིན་ས་རེད། དེ་སོང་ཤོ་ལོ་ཀ་དེ་འདྲ་དེ་ལེའུ་6་པའི་ཤོ་ལོ་ཀ་90་ཐམ་པ་དེ་ལ་ད་ག་རང་རེད། བསྟོད་དང་གྲགས་པའི་རིམ་གྲོ་ནི་ཟེར་ཚིག་སྦྱོར་བ་ལ། དེ་མཚམས་དེ་ལ་ཡ་བསྟོད་དང་གྲགས་དང་རིམ་གྲོ་ནི་ཟེར་ལ་ཡ་ག་ག་ཟེར་ན་སཾ་སྐྲྀཏ་ནང་ལ་ཡ་ཤོ་ཟེར་མཁན་དེ་རྣམ་དབྱེ་དང་པོའི་གཅིག་ཚིག་ཡིན་པ་སོང་ཙང་དེ་དག་མེད་ན་ཟེར་དེ་ཞུ་ཡ་ཡིན། དེ་ནས་ལེའུ་6་པའི་ཤོ་ལོ་ཀ་93་དེ་ལ་ཡ། འདི་འདྲ་ཡོད་རེད་མི་དགེ། བྱིས་པ་རྣམས་ནི་དགའ་བྱ་ངུ་ཟེར་གྱི་རེད་བ། ང་ཚོ་འདི་ལ་ཡ། དེ་པདྨ་དཀར་ཤ་ནང་དགའ་བྱེད་དུ་ཟེར་ཏེ་དུ་དང་ངུ་ནོར་སོང་ཙང་ངུ་རང་རེད། གང་ཟེར་མི་དགེ་སཾ་སྐྲྀཏ་ནང་ལ་ཡ། རོ་ཏི་ཟེར་གྱི་ཡོད་རེད་བ། རོ་ཏི་ཟེར་ངུ་བ་ལ་གོ་རེད་སཾ་སྐྲྀཏ་ནང་ལ། དེ་ང་ཚོ་ནོར་བཞག་ཞུ་ཡ་ཡིན། དེ་ནས་ལེའུ་6་པའི་གི་ཤོ་ལོ་ཀ་108་ནང་ལོགས་ལ་ཡ། འདི་ཚང་མ་ཚང་མ་ཀློག་མ་དགོས་ཏེ་འདི་ལྟར་ཐོག་མར་དར་འོས་ཏེ་ཟེར་དེ་ལ་ཡ། འདི་ལྟར་ཐོག་མར་སྟེར་འོས་ཏེ་ཟེར་སྟེར་དགོས་ཀྱི་འདུག་གང་སཾ་སྐྲྀཏ་ནང་ལོགས་ལ་དེ་ཡམ་ཟེར་ཡོད་རེད་ཟེར་ཡོད་ཡིན། ད་ག་ནང་བཞིན་དེ་ལ་ཡ་སངས་རྒྱས་ཆོས་ཚོགས་སྐྱེ་བའི་ཤས་སེམས་ཅན་རྣམས་ལ་ཡོད་པས་ན་འདི་ཙམ་ངག་གི་ཆ་བཏུས་ནས་ཟེར་དེ་ངག་རེད་མི་འདུག་བ། འདི་ཙམ་བདག་གི་ཆ་བཏུས་ནས་ཟེར་གང་ཟེར་ན་དེ་ཨེ་ཏད་ཨན་རེད་བ། ཨེ་ཏད་ཨན་ཤ་ཞོར་ཨེ་ཏད་ཨན་ཤ་རེད་ཙམ་དེ་ལ་ཡ་ཆ་ཤས་ཀྱི་ཆ་དེ་དང་དེ་ཞུ་ཡ་ཡིན། ད་ག་ནང་བཞིན་ལེའུ་6་པའི་གི་ཤོ་ལོ་ཀ་153་ལ་ཡ་ག་རེ་ཡོད་ཟེར་ན། ཚེ་འདི་ཉིད་ལ་དཔལ་ཆེན་དང་གྲགས་དང་སྐྱིད་འགྱུར་ཅི་མ་མཐོང་ཟེར་དེ་ན་སྐྱེ་འགྱུར་ཟེར་ན་སྐྱེ་དང་སྐྱིད་གཉིས་ནོར་འདུག་བ། གི་གུ་སམ་ཆུ་ནོར་བ་ཞིག་དེ་ལ་ཡ་སྐྱིད་དེ་ད་ག་རེ་བྱས་སཾ་སྐྲྀཏ་ནང་ལོགས་ལ་སྐྱིད་རང་འདུག་བྱས་བདེ་སྐྱིད་ཀྱི་སྐྱིད་དེ་རེ་བྱས་ཞུ་ཡིན། ད་ག་ནང་བཞིན་ཤོ་ལོ་ཀ་ག་ས་དེ་ལེའུ་8་པའི་གི་ཤོ་ལོ་ཀ་3་པ་དེ་ལ་ཡ། དེ་ལ་ཡ་ཁྱད་པར་གཞན་པ་ཀློག་མ་དགོས་བྱས། མཁས་པས་འདི་ལྟར་དཔྱད་པར་བྱ་ཟེར་ཏེ་ས་པ་བཏགས་སྤ་བཏགས་དཔྱད་དང་ད་བ་པ་བཏགས་དཔྱད་ཟེར་ན་ད་བ་པ་བཏགས་དཔྱད་དེ་དག་པར་བྱས་ཞུ་ཡིན། ད་ལེའུ་8་པའི་ཤོ་ལོ་ཀ་5་པ་དེ་ལ་ཡང་དེ། སྡུག་བསྔལ་མཐོང་བར་ཡོང་མི་འགྱུར་ཟེར་གྱི་རེད་བ། ཡོང་མི་འགྱུར་དང་ཡང་མི་འགྱུར་ཟེར་ཡང་དེ་ཡིན་ས་རེད། ག་ས་པུ་ན་པུ་ན་ཟེར་གྱི་ཡོད་རེད། ཡང་ཟེར་གྱི་དེ། ལེགས་སྦྱར་ནང་ལ་ཡ། ད་ག་ནང་བཞིན་འོ་མེད་གང་དུ་འདོང་བས་ལྟོས་མེད་དོ། གང་དུ་འདོད་པས་ལྟོས་མེད་དོ་ཟེར་འདོང་ཟེར་གྱི་དེ་ད་ག་རེད་ཤག་གང་ཟེར་ན་སཾ་སྐྲྀཏ་ནང་ལ་ཡ་ག་ད་ཟེར་ཡོད་རེད། ག་ད་ཟེར་འགྲོ་བའི་དོན་ལ་བྱེད་པ་འདོང་བ་ཟེར་གྱི། ད་ག་ནང་བཞིན་འོ་ད་དེ་ལ་ཡོད་རེད། འདོད་པས་ངེས་པར་འཇིག་འགྱུར་ཞིང་ཚིག་སྦྱོར་བ། དེ་ལ་ཡ་ལེགས་སྦྱར་གཞི་བཟུང་བྱས་པས་ན་འདི་ནོར་ཡིན་ས་རེད། ཀམ་དང་འདི་གཅིག་ནོར་ཚིག་ནོར་བཞག་འདུག་བ། འདི་སོང་ཙང་དེ་ལ་ཡ་ལུས་ནི་ངེས་པར་འཇིག་འགྱུར་ཞིང་ཟེར་ཡག་ག་ཡོད་རེད་ཟེར་ནས་དགེ་འདུན་ཆོས་འཕེལ་ལགས་ཀྱིས་གསུངས་ཤག་ད་ག་ནང་བཞིན་དཀའ་འགྲེལ་ནང་ལ་ད་ག་རེ་ཡོད་རེད་ཞུ་ཡིན། ད་ག་ནང་བཞིན་འོ་མེད་ཀྱི་འདུ་བའི་ཚོགས་བྱུང་ཟེར་མཁན་གྱི་དང་། ཚེགས་བྱུང་ཟེར་དང་དེ་ལ་ཡ། འདུ་བའི་ནི་ཚོགས་བྱུང་དང་ཆུང་ཟེར་གཉིས་ཡོད་རེད་ཟེར་དེ་ཞུ་ཡིན། དེ་སོང་ཙང་དེ་ཡི་གཟིགས་དགོས་དེ་གལ་ཆེན་པོ་རེད་ཤག་ཞུ་ཡིན། དེ་ནས་མ་ནོར་ཤག་དེ་ནོར་ཡ་ཀོ་གཙོ་བོ་དེ་ཀ་ཡ་ཟེར་མཁན་གྱི་དང་། ཨ་ནི་འདི་རེད་བ་ག་ས་ཀམ་ཟེར་མཁན་དེ་སཾ་སྐྲྀཏ་དང་འདྲ་བོ་ཞིག་ཡོད་ཙང་ཁོ་གཉིས་གཉིས་འདོད་པ་དང་ལས་གཉིས་དེ་ཡ་མ་ནོར་བ་ལོག་ཅི་རེད་ཤག་ག་ཡ་ས་ལུས་དང་ཨ་ནི་འདོད་པ་གཉིས་དེ་ནོར་བ་ཤག་ཞུ་ཡིན། དེ་ལེའུ་8་པའི་ཤོ་ལོ་ཀ་101་ནང་ལ་ཡ། ཕ་གི་ལ་ཡ། དེ་འདི་སུ་ཞིག་དབང་བར་འགྱུར་ཟེར་མཁན་གཅིག་དང་སྤང་བར་འགྱུར་གཉིས་ལ་ཡ་དབང་བར་འགྱུར་ཟེར་ད་ག་རེད་ཞུ་འདི་སོའམ་ཟེར་འདི་རེད་ཤག་ད་ནང་བཞིན་ལེའུ་8་པའི་གི་ཤོ་ལོ་ཀ་146་ནང་ལ་ཡ། མཁས་པ་དག་ལ་འདོར་བར་འདོད་ཟེར་ག་ཚོད་དེ་སྙན་མ་འདུག་བ། དེ་ལ་ཡ། མཁས་པ་དག་ལ་རྒྱལ་བར་འདོད་ཟེར་ཡང་ན་ག་ཚོད་བི་ཇ་ཡ་ཏི་ཟེར་རྣམ་པར་རྒྱལ་བའི་སྐད་ཆ་རེད་ཞུ་ཡིན། ད་ག་ནང་བཞིན་ལེའུ་8་པའི་གི་ཤོ་ལོ་ཀ་168་ལ་ཡ། ཁྱོད་ལ་ཉེས་པ་ཀུན་བསྟན་ཏེ་ཟེར་བསྟན་ཏེ། བྷ་བ་ས་ར་ཏ་ན་བསྟན་དང་བྷ་བ་ར་ཏ་ན་བསྟན་གཉིས་འདི་ནི་ན། བྷ་བ་ར་ཏ་ན་བསྟན་དག་པར་བྱ་ཟེར་ཨ་ཤི་རི་ཏ་ཟེར་ཚིག་དེ་ཡོད་རེད་བ། དེ་སོང་ཙང་དེ་ཞུ་ཡིན། ཤེས་ཡོད་ན་བི་ག་ལ་ཡ་སེ་བན་དགོས་པ་རེད་ཞུ་ཡིན། དེ་ནས་རབ་བྱེད་ཤོ་ལོ་ཀ་ལེའུ་8་པའི་གི་ཤོ་ལོ་ཀ་185་ལ་ཡ་ག་རེ་ཡོད་རེད་ཟེར་ན། བདག་གིས་མཁས་པའི་རྗེས་སྙེགས་ཏེ་ཟེར་ཏེ་རྗེས་སྙེགས་དང་སྙེགས་ནོ་ལ་འགྲེང་བུ་ཆུག་ཤེས་སྙེགས་ཏེ་དག་པར་བྱ་ཟེར་ཨ་ནུ་ཡམ་ཟེར་ཡོད་རེད་ཞུ་ཡིན། ད་ག་ནང་བཞིན་མི་སྒེར་ལ་ཡ་འདི་ངས་དེ་ན་འདི་ནོར་བཞག་འདི་ལྷན་རྒྱས་ཚོ་ལ་ཡ་དགོངས་སེལ་ཞུ་ཡིན། གལ་ཏེ་མ་རྟོགས་གཅིག་གིས་ནི་ཟེར་ཏེ་མ་རྟོགས་ཟེར་ད་ག་རེ་བཞག་ཨ་གམ་ཡམ་ཟེར་ཏེ་སཾ་སྐྲྀཏ་དེ་ ངས་མ་རྟོགས་མ་རྟོགས་ཟེར་ག་བ་དང་རྟོགས་ཏེ་བཞག་འདུག་དེ་ནོར་རེད་ཞུ་ཡ་ཡིན། ད་ནང་བཞིན་ལེའུ་དགུ་པའི་གི་ཤོ་ལོ་ཀ་72ལ་ཡ་བྱ་བ་འབྲས་གཞི་དང་བའོ་བཞག་དགོས་ཤེས་ནང་ལ་ཡ་གའོ་བཞག་དགོས་ཤེས་དག་པ་རེད། གང་ཟེར་ན་སཾ་སྐྲྀཏ་ནང་ལོགས་ལ་ཡ་ཨཱ་དྷཱ་རེས་ཡོད་རེད་ཞུ་ཡིན། ལེའུ་བརྒྱད་པའི་གི་ཤོ་ལོ་ཀ་84ལ་ཡ་ཞེས་པ་ག་རེ་སོང་འདི་ཡོད་དེ། དེ་ན་ལུས་མེད་ལག་སོགས་ལ་ཟེར་མཁན་གཅིག་དང་ལག་སོགས་ལ་ཟེར་གཉིས་ཡོད་རེད་བ། ལག་སོགས་ལ་ཟེར་དག་རེད། གང་ཟེར་ན་སཾ་སྐྲྀཏ་ནང་ལོགས་ཀ་ར་ཨ་དི་ཤུ་ཡོད་རེད་ཞུ་ཡིན། ཀ་ར་ཟེར་ལག་པ་ལག་པ་ཡོད་རེད། ད་ནང་བཞིན་ལེའུ་དགུ་པའི་གི་ཤོ་ལོ་ཀ་98ལ་ཡ། དེ་ལས་དེ་ནི་དེ་ལས་གཞན་འགའ་ཙམ་ཟེར་ན་འགའ་དེ་ད་འོ་ག་ག་དང་འ་འོ་ག་ག་གཉིས་ནང་ལ་འ་འོ་ག་དེ་དག་རེད་ཞེས་མ་ཏ་ར་པ་ར་ཟེར་འདི་ཡོད་རེད་ཞུ་ཡིན། ད་ནི་ཞེས་འོ་དེ་འོ་ད་དེ་གཞོན་ནུ་གཟུགས་མེད་ཕྱིན་པར་འཇིགས་པ་མེད་པར་ཕྱིན་པ་ཅི་ཞིག་ད་དེར་ཕྱིན་དང་བྱོན་གཉིས་ཀྱི་སྐད་ཆ་ཅིག་ཡོད་རེད། ད་ལེགས་སྦྱར་གཞི་བཟུང་བྱས་པ་ཡིན་ན་ཕྱིན་གྱི་ས་ཆ་ལ་ཡ་སཾ་པྲཱཔ་ཏོ་ཟེར་ཚུར་སླེབས་པའི་བཟོ་ཅིག་གོ་བར་བྱོས་རེད། འདི་ཡག་ག་རེ་ཡོད་པའི་བཟོ་ཅིག་ད་དེ་ཁྱེད་རང་གཟིགས་ན་དེ་གོ་རྒྱུ་གཉིས་ཀ་འདུག་ཞུ་ཡ་ཡིན། འདི་སྤྱོད་འཇུག་ད་འདི་ནང་ལ་ཡ་འདིའི་སྐོར་ལ་ཅིག་འོ་བའི་གི་གསལ་བོ་ཡོད་པ་ཤུགས་བྱོན་པའི་རྣམ་པ་རེ་ཅིག་འདུག་གསུངས། ད་ནང་བཞིན་འདི་རེད། བསིལ་ཞིང་དྲི་ཞིམ་དང་ལྡན་དང་ཟེར་གྱི་རེད་བ། བསིལ་ཞིང་དྲི་ཞིམ་ངད་ལྡན་དང་ཟེར་ཏེ་དག་པ་རེད་ཞུ་ཡིན་ནི། སུ་གན་དྷ་ཝད་ཟེར་ཡོད་རེད་སཾ་སྐྲྀཏ་ནང་ལ་ཡ། ལྡན་ཟེར་གྱི་དེ་ངད་ལྡན་ཟེར་ཡག་ག་ཡོད་རེད་ཞུ་ཡིན། དེ་ནི་དེ་ཡ་སེམས་ཅན་གཟི་བརྗིད་ཆུང་ངུ་དག་ཟེར་ཏེ་སེམས་ཅན་གཟི་བརྗིད་ཆུང་ངུ་གང་ཟེར་ཡག་ག་ཡོད་རེད། གང་ཟེར་ཡེ་ཟེར་གྱི་སཾ་སྐྲྀཏ་ནང་ཡོད་རེད་ཞུ་ཡིན། ད་དེ་གནད་འགག་ཆེན་པོ་ཞིག་འདུག་མ་རབས་རྣམས་ནི་མཐོ་ཐོབ་ཅིང་ཟེར་ཏེ་མ་རབས་དེ་བྱ་རྒྱུ་མི་འདུག་བྱས་ན་མི་སྡུག་ཅག་དེ་ཚོ་ཡང་གོ་ས་ཐོབ་ན་ཡག་པོ་ཡོང་མ་རེད་བ། དེ་ལ་ཡ། དམན་པ་རྣམས་ནི་མཐོ་ཐོབ་ཅིང་ཟེར་ཡག་འདུག་སཾ་སྐྲྀཏ་ནང་ལོགས་ལ་ཡ་ནི་ཅ་ཟེར་ཡོད་རེད་ཞུ་ཡིན། དེ་ང་ཚོ་དེ་འབྲི་སྟངས་ཕར་ཚུར་བསྒྱུར་དུས་ཙམ་པ་ལས་པའི་འདྲ་བོ་ཞིག་རེད་ཤག་ད་འདི་འོ་དེ་ཡ། ལེའུ་10པའི་གི་ཤོ་ལོ་ཀ་42ལ་ཡ་འདི་ཡོད་རེད། ཁ་ཏོན་བགྱིས་དགེས་ལེགས་གནས་ཤོག་ཟེར་ཏེ། ཕན་ཚུན་ང་ཚོ་བོད་ཀྱི་ནང་ལ་ཡ་རྒན། ཁ་ཏོན་བགྱིས་རྒན་ལེགས་གནས་ཤོག་ཟེར་ལ་ཡ་དགེས་ཡོད་ན་ཡག་འདུག་ཀ་ལི་ལ་ཟེར་འདི་ཡག་འདུག་རྒྱས་པའི་དོན་དག་རེད་ཞུ་ཡིན། ད་ནི་འོ་མེ་གེ་ལ་ཡ་བྱང་ཆུབ་སེམས་དཔའི་དགེ་འདུན་གྱིས་ཟེར་དེ་ལ་ཡ་གང་ཅི་བྱང་ཆུབ་སེམས་དཔའི་དགེ་ཀུན་གྱིས་ཟེར་ན་ད་ལྟ་ཡག་ག་ཡོད། ཁ་སང་སཾ་སྐྲྀཏ་ནང་ལོགས་ལ་ཡ་ཤུ་བྷེ་ཟེར་ལ་དེ་དགེ་བ་གི་དོན་དག་རེད་ཞུ་ཡིན། འོ་འདུག་སེ་རེད་ད། ད་འདི་སོང་ཙང་འདིའི་ཐོག་ལ་ཡ་ལྷན་རྒྱས་ཚོ་ལ་ཡ་དེ་ནས་མ་གསལ་བཤད་ཞུ་ཡ་གཅིག་འདི་ཡོད། ད་འདི་བུ་སྟོན་རིན་པོ་ཆེ་གི་ད་སྤྱོད་འཇུག་གི་འགྲེལ་པ་ཅིག་ཡོད་རེད། འདིའི་མིང་ལ་ཡ་ཟླ་བའི་འོད་ཟེར་ཟེར། འདི་ཡིན་གཅིག་མིན་གཅིག་གཟིགས་དགོས་ཀྱི་འདུག་འདི་གཟིགས་པ་ཡིན་ན་ལེགས་སྦྱར་ནང་ལོགས་ལ་འཁྲུག་བསྡད་པ་ག་བ་ག་བ་ག་བ་ཡིན་མིན་སྐོར་ལ་གསལ་པོ་ཞུས་སོང་། ད་དུང་འགྱུར་གསར་པ་དེ་འདྲ་ཞེ་པོ་ཅིག་མང་པོ་བསྟན་གནང་ཤག་ལྷན་རྒྱས་ཚོ་གཞུག་མ་མ་འོངས་པ་ལ་ཡ་སྤྱོད་འཇུག་ཐོག་ལ་ཐུགས་ཞིབ་གནང་གི་ཡིན་ན་ཡིན་གཅིག་མིན་གཅིག་འདི་ཨ་ནི་བུ་སྟོན་གྱི་སྤྱོད་འཇུག་གི་འགྲེལ་པ་ཟླ་བའི་འོད་ཟེར་ཞེས་ཀྱི་འདི་ནང་ལ་ཡང་དཔེ་ཆ་ཚང་སྤྱོད་འཇུག་གི་འགྲེལ་པ་ཁག་མ་འདྲ་རྒྱ་གཞུང་བཞི་དང་ལེགས་སྦྱར་གྱི་པར་མ་གཉིས་བལྟས་ཤག་འདི་སོང་འདི་ཞེ་པོ་གལ་ཆེན་པོ་འདི་མ་འོངས་པ་ལ་གཟིགས་དགོས་ཡ་གལ་ཆེན་པོ་འདུག་ཞུ་ཡ་ཡིན། སྐུལ་འདེད་ཞུ་ཡ་ཡིན། ད་འདི་འོ་དེ་རྒྱ་ནག་གི་སྐོར་དེ་རེད། རྒྱ་ནག་འདི་ནང་ལ་ཡང་སྤྱོད་འཇུག་གི་ལེའུ་བརྒྱད་མིན་འདུག་ཡོད་མ་རེད། འདི་ནང་ནས་གསུམ་ཚང་གི་ཡོད་མ་རེད། ངས་དེ་རྡོག་རྡོག་རེ་བྱས་ཏེ་ཞུས་ཡོད། དེ་ངེད་ཀྱི་ཁུངས་བྱེད་ས་དེ་ཞགས་པ་རིན་པོ་ཆེ་གི་དཔྱད་རྩོམ་ཅིག་འདི་ནས་ངས་ཚུར་ཞུས་བྱས། གང་ཅི་མ་བྱས་འདིར་ད་ལེའུ་དང་པོ་མིང་ལ་ཡང་བྱང་ཆུབ་སེམས་ཀྱི་ཕན་ཡོན། དེ་གཉིས་པ་གསུམ་པ་དེ་མེད་པ་བྱས་བྱང་ཆུབ་སེམས་ལ་མཆོད་པའི་ལེའུ་ཟེར་གྱི་འདི་སྡོམ་རྒྱབ་ཞིག་འདུག་བ། དེ་ནས་ཤེས་བཞིན་བསྲུང་བ་བྱས། བཟོད་པ་བསྟེན་པ་བྱས། བརྩོན་འགྲུས་བསྟེན་པ། བསམ་གཏན་བསྟེན་པ། ཤེས་རབ་བྱས། ཡོངས་སུ་བསྔོ་བའི་ལེའུ་ཟེར་ལེའུ་བརྒྱད་མི་འདུག་ཡོད་མ་རེད། རྒྱ་ནག་སྐད་ལ་ཡོད་དེ་ངེས་དེ། ད་འདི་ག་འདྲ་ཡོད་རེད་ཟེར་ན་ག་བ་ཡོད་རེད་ཟེར་ན་དཔེ་ཆ་འདི་འདྲ་ནང་འདི་ནང་ལ། ད་འདི་ནང་ལ་ག་རེ་ནོར་ཡོད་རེད་ཟེར་ན་འདི་སྤྱོད་འཇུག་འདི་ཁོ་ཚོས་ག་རེ་ནོར་ཤག་ཟེར་ན་རྒྱ་མིའི་གི་བཀའ་འགྱུར་བསྟན་འགྱུར་གྱི་དཀར་ཆག་འདི། འདི་ནང་ལོགས་ལ་ཡ། ཨ་ནི། རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་མཚན་གྱི་ཚབ་དེ་ལ་ཡ་ག་རེ་འདུག་ཟེར་ན། འདི་བླུགས་གནང་ཤག་ཁོ་རང་ཚོ་གི་ཨ་ནི་སློབ་དཔོན་ཀླུ་སྒྲུབ་ཀྱི་མཚན་བླུགས་ཤག་འདི་ནོར་ཤག་ཡིན་ནའི་གཞུང་དངོས་གཞི་ནང་ལོགས་ལ་དེ་འདྲ་མི་འདུག་ཞུ་ཡིན། ད་དེ་ནས་སྤྱོད་འཇུག་ནང་ལོགས་ལ་ཡ་ལུང་གཅིག་དྲངས་ཡོད་རེད། འདི་སློབ་དཔོན་དཔའ་བོའི་ལུང་རེད། འདི་ཕལ་ཆེར་ངས་ཟེར་ན་སྤྱོད་འཇུག་གི་ཕན་ནས་ཚུར་སློབ་དཔོན་དཔའ་བོའི་གཞུང་དེ་ནས་ཚུར་ཞུས་ཡིན་ས་རེད་ཟེར་ངས་ཞུས་ཡིན། ལེགས་པར་བཤད་པ་རིན་པོ་ཆེ་ཟ་མ་ཏོག་ཟེར་བྱ་བའི་འདི་ནང་ལ་ཡ་ད་ལྟ་འདི་བཟོད་པའི་ལེའུ་མགོ་དེ་ལ་ཡ་བསྐལ་པ་སྟོང་དུ་བསགས་པ་ཡི། སྦྱིན་དང་བདེ་གཤེགས་མཆོད་ལ་སོགས། ལེགས་བྱས་གང་ཡིན་ཐམས་ཅད་ནི། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེ་སྡང་བརྟས་པས་སྡིག་པ་མེད། བཟོད་པ་ཐོབ་པས་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པ། འདི་ཚིག་ཇི་མ་ཇི་བཞིན་ཁོ་ན་ཕ་གིར་ཡོད་རེད། འདི་ཁུངས་དེ་ཚང་བ་དེ་གི་འོག་ལ་ངས་ཨང་གྲངས་བྱས་པ་བཏོན་ཡོད་ཞུ་ཡིན། དེ་ནས་སྤྱོད་འཇུག་དེ་སྐད་ག་རེ་ག་རེ་བསྒྱུར་རེད་ཟེར་ན་དེ་གི་གོང་ལ་ཞུས་ནང་བཞིན་རེད། ཨ་ནི་ཧིན་དིའི་ནང་ལོགས་ལ་ཁག་མི་འདྲ་དྲུག་བདུན་ཅིག་ཡོད་རེད། དེ་ཚང་མ་མར་ཀློག་མ་དགོས་བྱས། དེ་ནས་དབྱིན་ཇིའི་ནང་ལོགས་ལ་ཁག་མི་འདྲ་20་ཙམ་ཅིག་ཡོད་རེད། དབྱིན་ཇིའི་འགྱུར་ཁག་མི་འདྲ་དེ་ཚང་མ་ངས་དུས་ཚོད་ག་བ་ག་བ་ག་བ་ལས་སུ་སུ་བསྒྱུར་བ་ཚང་མ་དེ་ནས་མར་ཕབ་བཞག་ཡོད། དེ་ནས་སྤྱོད་འཇུག་འདི་ཨ་ནི་ག་ལབ་དགོས་རེད། ག་ཤོར་ད་དེ་སྐད་རིགས་གཞན་པ། འཛམ་བུ་གླིང་གཞན་པ་སྐད་ག་རེ་ག་རེ་ཡོད་ཟེར་ན་ནི་ཨུ་རུ་སུའི་སྐད་དང་སོག་པོའི་སྐད་དང་སིང་ག་ལའི་སྐད་དང་ཧྥ་རན་གྱི་སྐད་དང་འཇར་མན་དང་ཉི་ཧོང་དང་དེ་འདྲའི་སྐད་རིགས་མ་འདྲ་20་30་ནང་ལ་ཡ་བསྒྱུར་ཚར་བཞག་ཞུ་ཡིན། ད་དེ་ཚང་ཚང་ངས་དེ་ཚང་དེ་བཀོད་འདི་ཚོ་འགྲོ་ལ་རོགས་གསུངས། ད་དེ་ནས་སྤྱོད་འཇུག་ལས་གཞན་པའི་གན་ཕྱག་དཔེ་ག་རེ་ག་རེ་བརྩམས་ཡོད་རེད་ཟེར་དམ་དེ་ཁོ་རང་གི་རྒྱལ་སྲས་ཆེན་པོ་ཞི་བ་ལྷ་འོ་དེ་ཚོ་དེའི་འོག་ལ་ཡ་དེ་ཕྱག་དཔེ་དྲུག་ཅིག་ཡོད་རེད། དེ་ནང་ནས་གསུམ་ལ་ང་དོགས་པ་འདུག་གཞན་པ་ཚོ་ཚང་མ་བསླབ་བཏུས་ཡིན་ས་རེད། བསླབ་བཏུས་ཀྱི་ཚིག་ལེའུ་བྱས་པ་དེ་རེད་ཤག་དེ་ནས་ངས་འདའ་ཁ་ཡེ་ཤེས་ཀྱི་འགྲེལ་པ་འདི་ཡིན་ས་རེད་བསམ་གྱི་འདུག་གཞན་པ་དེ་ཚོ་མོ་རྩིས་ཟེར་མཁན་དང་ལྷན་ཅིག་སྐྱེས་པའི་དེ་ཚོ་ཚང་མ་ཕལ་ཆེར་ཡིན་ས་མ་རེད་བསམ་གྱི་འདུག་འོག་ལ་ངས་ཀྱི་གསལ་བཤད་ཏིག་ཏིག་བྱས་ཞུ་ཡོད་ཞུ་ཡིན། དེ་ནས་ད་དེ་ནས་དང་དུམ་དེ་ལ་འདི་ཞུ་ཡ་ཡིན། སྤྱོད་འཇུག་གི་རྒྱ་འགྲེལ་ག་ཚོད་ཡོད་པ་དེ་ངས་ཕ་ནང་ཐོ་བཀོད་ཤོར་བ། བོད་འགྲེལ་དེ་ངས་ད་དེ་ད་ལྟ་ངས་ཀྱི་ད་ལྟ་དེ་ཁ་སང་ད་མ་དེ་ནང་ལ་དེ་ནོར་བསྡད་ཡོད་རེད། ད་ལྟ་ངས་གསར་པ་ག་རེ་བྱུང་ཟེར་ན། སྔ་འགྱུར་རྙིང་མའི་གི་མཁས་དབང་རྣམས་ཚོས་བརྩམས་བཞག་པ་དེ་སྤྱོད་འཇུག་གི་འདི་ལ་ཡ་བོད་འགྲེལ་ཁག་མི་འདྲ་16་ཅིག་རག་སོང་། ཨ་ནི་སྒྲུབ་བརྒྱུད་ཨ་ནི་བཀའ་བརྒྱུད་པའི་གི་མཁས་དབང་རྣམ་པས་མཛད་བཞག་པ་དེ་ནང་ང་རག་དེབ་14་རག་སོང་། དེ་ནང་ངས་ཚང་མ་ཐོ་བཀོད་ཞུས། ཏིས་ཅིག་དེ་ངས་དེ་འདྲ་གསར་པ་བརྗོད་དེ་ནང་ལ་ཡ་ཏིས་ཅིག་ངས་རྙིང་པ་དེ་ཡང་མར་བསྒྱུར་བཏང་ཡིན། དཔལ་ལྡན་ས་སྐྱའི་གི་དཔེ་གི་དེ་ནང་ལ་ཡ་སྤྱོད་འཇུག་གི་ས་སྐྱ་མཁས་པས་མཛད་བཞག་པ་དེ། ང་ད་ངས་དེ་ནང་ལ་བརྒྱད་བཏོན་ཡོད་དེ། ད་ལྟ་ཡང་མར་མཁས་དབང་རྣམ་པས་བྲིས་དུས་ཙམ་པ་ཡ་18་ཡིན་པ་ཅིག་ཡོད་ས་རེད་གསུང་གི་འདུག་ད་ལྟའི་ཆ་ལ་དེ་ཡོད་ས་ཡོད་པ་ཡིན་ན་ད་ལྟ་10་ཙམ་ཞིག་ཕབ་ཀྱི་རེད། དེ་ནས་ཇོ་ནང་གི་མཁས་དབང་ཚོར་བཀའ་འདྲི་ཞུས་རྗེས་གསུམ་རག་སོང་། འདི་ནང་ལ་བྲིས་ཡོད། ཇོ་ནང་གི་གཅིག་བྱས། བོ་དོང་གི་གཅིག་བྱས། ཨ་ནི་བཀའ་གདམས་པའི་དགེ་བཤེས་དེ་ཚོ་གི་12་བྱས། ད་ལྟ་ངོས་འཛིན་པ་དེར་གདའ། དེ་ནས་ཨ་ནི་དགེ་ལྡན་པའི་གི་མཁས་དབང་30་ཙམ་ཅིག་ངོས་འཛིན་ཐུབ་པ་དེ་ཕར་ཚུར་བཏོན་ཞུས་ཡོད། དེ་ནས་ཆོས་འཛིན་ཆོས་བརྒྱུད་ངོས་འཛིན་མ་ཐུབ་བྱས་ལྷག་བསྡད་པ་དེ་45་ཡིན་པ་ཅན་ལྷག་ནས་གཞུག་ལ་ང་ཚོ་ཚུར་དེ་ཚུར་ངོས་འཛིན་ཐུབ་སོང་ན་ང་ཚུར་བཅུག་པ་ཡིན་ན་འདུག་ཅེས། གང་བྱས་མ་བྱས་128་ནས་30་བར་དེ་འདྲ་ཅིག་ལ་ཡ་སྤྱོད་འཇུག་གི་བོད་འགྲེལ་རག་སོང་ཞུ་ཡ་ཡིན། དེ་སོང་ཙང་ད་ངས་དེ་རིང་ཞུ་ཡ་རྡོག་རྡོག་རེ་དེ་འདྲ་འདྲ་ཅིག་ཡིན། ཚང་མས་གསན་གཟིགས་ལེགས་པོ་གནང་བ་ལ་ཡང་སྙིང་ཐག་པ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨོ་བཀའ་དྲིན་ཆེ། ཨ་ནི་དུས་ཚོད་སྐར་མ་10་ཙམ་བར་འགྱངས་འགྲོ་དེ་འདྲ་ཆགས་སོང་། ད་དེ་ནི་དེ་ད་དྲི་བ་དྲིས་ལན་འོ་དེ་གནང་རོགས་གནང་། ད་རྒན་ལ་ག་རེ་ཟེར་དགོས་རེད། ཚོགས་འདུ་དང་བཅས་ཏེ་ཨ་ནི་བཀའ་འདྲི་ཞུ་ཆོག་པ་ཅིག་གིས། ཨ་ནི་སྤྱིར་བཏང་དུས་ཚོད་ཡོད་པ་ཡིན་ན་སྐད་ཆ་དྲི་དགོས་མང་པོ་ཡོད་ས་རེད་གསུང་གི་འདུག་ར་བ། ད་དང་པོ་བཀའ་འདྲི་གཅིག་ཞུ་ཡ་ག་རེ་ཡིན་ཟེར་ན། བཀའ་འདྲི་ཟེར་ན་འདི་ངས་བསམ་འཆར་གཅིག་ཞུ་ཡ་ག་རེ་ཟེར་ན། རྒན་གྱིས་ད་ལྟ་སྤྱོད་འཇུག་གི་བོད་འགྲེལ་ནང་ལ་དྲངས་དུས་སྐབས་ལ། ཐུབ་བསྟན་ཆོས་ཀྱི་གྲགས་པས་མཛད་པའི་སྤྱོད་འཇུག་གི་འགྲེལ་པ་རྒྱལ་སྲས་ཡིད་བདེ་བུ་བཟང་དེ་ལྔ་པ་ལ་བཞག་ར་བ། ཐུབ་བསྟན་ཆོས་ཀྱི་གྲགས་པས་མཛད་པའི་སྤྱོད་འཇུག་གི་ཤེས་རབ་ལེའུ་17་ཟེར་ཡ་དེ་དྲུག་པ་ལ་བཞག་མི་ཉག་སྐུ་གསུང་སེང་ལོང་གིས་མཛད་པའི་སྤྱོད་འཇུག་གི་འགྲེལ་པ་རྒྱལ་སྲས་ཡིད་བདེ་བུ་བཟང་ཟེར། དེའི་གསུམ་པོ་དེ་ཕལ་ཆེར་རྒན་གཞུང་གཅིག་རེད་གསུང་གི་འདུག་ང་རང་བསམ་ཚུལ་བྱས་ན། དཔེར་ན། ཐུབ་བསྟན་ཆོས་ཀྱི་གྲགས་པ་ཟེར་ཡ་དེ་ཁོ་རང་གི་རབ་བྱུང་གི་མིང་དེ་བྱས། ཨ་ནི་མི་ཉག་དེ་ག་རེ་ཟེར་སྐུ་གསུང་སེང་ལོང་ཟེར་ཡ་དེ་ཁོ་རང་གི་ད་དེ་སྐྱ་བོའི་མིང་དེ་ཡིན་པ་དེ་ད་སྤྱོད་འཇུག་གི་འགྲེལ་པ་རྒྱལ་སྲས་ཡིད་བདེ་བུ་བཟང་ཁོ་རང་ནང་ཡོད་རེད། སྤྱོད་འཇུག་གི་འགྲེལ་པ་རྒྱལ་སྲས་ཡིད་བདེ་བུ་བཟང་དེ་ལ། བསམ་གཏན་ལེགས་དགེ་ཡན་ཆད་ཀྱི་འགྲེལ་པ་གཅིག་པོ་གཅིག་དང་ད་རྒན་ཞུ་གི་མ་རེད་བ། ཨ་ནི་ཤེས་རབ་ལེགས་དགེ་གི་གཞུང་འགྲེལ་གཅིག་དང་དེ་ནས་སྤྱི་དེ་གཅིག་གསུམ་དེ་གསུམ་མཉམ་དུ་བསྡོམས་བྱང་ཆུབ་ཀྱི་གཞུང་དེ་ལ། ཨ་ནི་སྤྱོད་འཇུག་གི་འགྲེལ་པ་ད་རྒྱལ་སྲས་ཡིད་བདེ་བུ་བཟང་ཟེར་ཡ་དེ་རེད་དོ། དེ་གསུམ་ཕལ་ཆེར་གཞུང་ད་དང་པོ་དང་ལྔ་པ་དང་བདུན་པ་གཉིས་དེ་ད་ལོགས་ཀ་འགྲོ་རྒྱུ་མེད་པ་ཐག་ཆོད་རེད་བ། ཨ་ནི་སྤྱིར་བཏང་དེ་སྤྱི་དོན་དེ་གལ་སྲིད་ལོགས་ཀ་བགྲངས་པ་ཡིན་ན་ད་དུང་གཞན་པ་ཅིག་ཡོད་རེད། གཞུང་འགྲེལ་ཅིག་ཡོད་རེད། དེ་ལོགས་ཀ་ཅིག་དྲངས་དགོས་ཀྱི་འདུག་ཟེར་བ་དེ་ཞུ་ཡ་གཅིག་ཡིན་རྒན། ཨ་ནི་སྤྱོད་འཇུག་གི་རྒྱ་འགྲེལ་ནང་ལ་རྒན་གྱིས་དེ་དྲངས་དུས་སྐབས་ལ་ད་ང་དོགས་པ་ཟ་ཡ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དོན་36་བསྡུས་པ་ཟེར་ཡ་གཅིག་དང་ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དོན་བདུན། དེ་གཉིས་གཉིས་པོ་དེ་སྤྱོད་འཇུག་གི་འགྲེལ་པ་ཡིད་རྟོན་ཆོས་ནས་ཡོད་མ་རེད་སོང་། ང་རང་བྱས་ན་དེ་ནང་ལ་འགྲེལ་པ་ཚིག་གཅིག་མི་འདུག་བ། ད་ཡོད་ཀྱི་ག་རེ་ཡོད་རེད་ཟེར་ན་སྤྱོད་འཇུག་གི་ང་ཚོ་དོན་དག་གལ་ཆེ་བ་ཤོ་ལོ་ཀ་ཚིག་རུག་རུག་བྱས་འཇུག་ཙམ་ཞིག་རེད་ད། འོག་མ་དེ་ལ་དོན་བསྡུས་པ་དེ་ལ་དོན་ཚན་11་བསྡུས་ཡོད་རེད། དེ་ཁོ་སྤྱོད་འཇུག་གི་ཚིག་ཤོ་ལོ་ཀ་ད་ག་རེ་ཟེར་དགོས་རེད། གལ་ཆེ་བ་དེ་གི་དེ་ཚིག་རྡོག་རྡོག་སོ་བྱ་འཇུག་ཙམ་དེ་འདྲ་ཅིག་རེད་འདུག་བ། དེ་ཡིན་དུས་དེ་གཉིས་སྤྱོད་འཇུག་གི་འགྲེལ་པ་ཆགས་ཐུབ་མི་འདུག་ཟེར་བ། ཨ་ནི་ཐ་མ་ཇོ་བོ་རྗེས་མཛད་པའི་སྤྱོད་འཇུག་འཁོར་ལོ་ལྟ་བུའི་ལོ་གཅིག་ལ་སྤྱོད་པའི་རིམ་པ་ཟེར་ཡ་དེ་ངས་རྒན་བཀའ་འདྲི་ཞུ་ཡ་དེ་དེ་རྒན་གྱིས་དཔེ་ཆ་དེ་མཇལ་སོང་མཇལ་མ་སོང་ཟེར་བ། ད་ལྟ་ང་རང་ཚོ་ཇོ་བོས་མཛད་པའི་སྤྱོད་འཇུག་པོད་གསུམ་གྱི་ནང་ལ། ཨ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་མདོ་ཙམ་གདམས་ངག་ཏུ་མཆིས་པ་ཟེར་ཡ། དེ་འདྲ་ཅིག་ཐོན་པ་མ་གཏོགས། ཨ་ནི་ད་ལྟ་རྒན་གྱིས་དྲངས་བྱ་འཇུག་དེ་མཇལ་ཡ་མི་འདུག་ད་གལ་སྲིད་དེ་གཉིས་གཞུང་གཅིག་ཡིན་པ་ཡིན་ན་དེ་སྤྱོད་འཇུག་འགྲེལ་པ་ཆོས་རེད་མི་འདུག་མིང་བྱང་ཆུབ་སེམས་དཔའི་སྤྱོད་པ་ལབ་དེ་རེད་མ་གཏོགས་ཅིག་དོན་དག་དེ་ཁོ་ག་རེ་ཟེར་ན་བྱང་ཆུབ་སེམས་དཔའི་སྤྱི་ཡི་སྤྱོད་པ་དོན་བྱ་འཇུག་ཅིག་རེད་ཤག་མ་གཏོགས་སྤྱོད་འཇུག་དང་འབྲེལ་བ་ཡོད་པའི་ཚིག་གཅིག་དེ་ན་ཐོན་གྱི་མི་འདུག་དེ་ཞུ་ཡ་གཅིག་ཡིན། ཨ་ནི་རྒན་གྱིས་དེ་སྤྱོད་འཇུག་གི་མ་རེད། སློབ་དཔོན་ཞི་བ་ལྷ་གིས་མཛད་པའི་གཞུང་བཞི་དྲངས་དུས་སྐབས་ལ་རྒན་གྱིས་དེ་དྲངས་འདུག་གཞུང་གྲངས་གཅིག་དེ་ནས་མར་དྲངས་འདུག་ཨ་ནི་མདོ་ཀུན་ལས་བཏུས་པ་དེ་རྒན་གྱིས་མ་དྲངས་པ་ག་རེ་ཡིན་ན། དེ་བོད་འགྲེལ་ག་རེ་ཟེར་རེད། ད་བོད་ལ་འགྱུར་ཡོད་རེད་འགྱུར་ཡོད་མ་རེད། དང་པོ་མདོ་ཀུན་ལས་བཏུས་པ་དེ་ང་དོགས་པ་དེ་ག་རེ་ཟ་དགོས་རེད་ཟེར་ན། ང་ཚོ་ད་ལྟ་བསྟན་འགྱུར་ནང་ལ་མདོ་ཀུན་ལས་བཏུས་པ་ཟེར་ཡ་གི་མཚན་རྟགས་དེ་ས་དེ་ལ་ལྔ་ཡོད་རེད་རེད་བ། རྒན་ལྔ་གི་ནང་ནས་མགོན་པོ་ཀླུ་སྒྲུབ་ཀྱིས་གསུངས་པ་དེ་གཅིག་བྱས། ཨ་ནི་ཞི་བ་ལྷ་ཁོ་རང་གིས་གསུངས་པ་མ་རེད། ཇོ་བོས་གསུངས་པ་དེ་ལ། ཇོ་བོའི་གི་མཚན་རྟགས་བྱ་འཇུག་དེ་ལ་མི་འདྲ་བ་གཅིག་གིས་གསུམ་བྱས། ད་མཛད་གཞུང་མེད་ངེས་ཤིག་འདུག་བ་རྒན། མཛད་གཞུང་མེད་ངེས་དེ་སློབ་དཔོན་ཞི་བ་ལྷ་ཡིས་མཛད་པའི་མདོ་ཀུན་ལས་བཏུས་པ་ག་རེ་བྱས་ནས་མ་རེད། ངས་དེ་བཀའ་འདྲི་ཞུ་དགོས་ག་རེ་ཟེར་ན། རྗེ་ཙོང་ཁ་པ་ཆེན་པོའི་དངོས་སློབ་ལེགས་བཤད་ཀུན་དགའ་རྒྱལ་པོས་མཛད་པའི་དེ་ནས་བཀའ་གདམས་ལམ་རིམ་གྱི་ནང་ལ། བཀའ་གདམས་ལམ་རིམ་གསལ་བའི་སྒྲོན་མེའི་ནང་ལ། ཨ་ནི་དགེ་བཤེས་ཆེན་པོ་ཤ་ར་བ་གིས་དེ་ནས་ཁོ་རང་གི་སྦྱིན་བདག་བྱས་ནས། ཨ་ནི་མདོ་ཀུན་ལས་བཏུས་པ་སློབ་དཔོན་ཞི་བ་ལྷ་གིས་མཛད་པའི་མདོ་ཀུན་ལས་བཏུས་པ་རྒྱ་འགྲེལ་ཁོ་རང་བོད་ཡིག་ལ་བསྒྱུར་བ་རེད་ཟེར་འདུག་བ། གསལ་པོ་གསལ་རྐྱང་ལོ་རྒྱུས་ནང་འདུག་བ། གཅིག་དེ་རེད། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་ནང་ལ་ཡང་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱ་མཚོ་གི་མདུན་ནས་སྤྱོད་འཇུག་ཞུ་དུས་ཙམ་ནས། ཨ་ནི་ག་རེ་ཟ། དེ་སློབ་དཔོན་ཞི་བ་ལྷ་གིས་མཛད་པའི་མདོ་ཀུན་ལས་བཏུས་པ་དེ་བོད་ཡིག་ལ་བསྒྱུར་ཡོད་རེད་ཟེར་ནས་དངོས་སུ་བཀའ་གནང་སོང་ཟེར། དེ་ཟེར་དུས་ད་ད་ལྟ་ བསྟན་བཅོས་ནང་ལ་བཞུགས་བསྡད་པའི་མཛད་གཞུང་མེད་པའི་མདོ་ཀུན་ལས་བཏུས་པ་དེ། ད་ལྟ་སློབ་དཔོན་ཞི་བ་ལྷ་གིས་མཛད་པའི་མདོ་ཀུན་ལས་བཏུས་པ་དེ་མ་རེད་པས་ད། འོ་འདི་ཞུ་ཡ་གཅིག་དང་ནི། ད་གིན་ད་ཚང་མ་ལ་རྒན་གྱིས་དུས་ཚོད་བྱུང་སོང་ན་དེ་ནི་འདི་ཞིག་གསུང་རོགས་གྱིས་ཟེར་བ་འདི་ཞུ་ཡ་ཡིན་ད། ད་ལྟ་ད་འདི་ཁྱེད་རང་གིས་དེ་ཞི་ལགས་ཀྱིས་ཞེ་དྲག་གི་དེ་ཨ་ནི་དགོངས་ཚུལ་ཞེ་དྲག་ཡག་པོ་གནང་སོང་། ཐུགས་རྗེ་གནང་ཞུ་ཡ་ཡིན། ད་དུས་སུ་ཡིན་ད་དང་པོ་ཉིད་ལ་ཡ། འདི་33ཟེར་ཞིག་འདུག་བ། འདི་ངེད་ཀྱིས་ག་ཅི་ནས་བཞག་པ་རེད་ཟེར་ན་རེད་བ། འདི་ལ་ཨང་གྲངས་སྤྲད་བཞག་པ་རེད། སྡེ་དགེ་ནང་ལ་ཡ། ང་ཚོའི་གི་རིགས་གཅིག་ལ་ཡ་སྡེ་དགེ་ནང་ལ་ཨང་གྲངས་སྤྲད་པ་གང་ཞིག་ལ་ཡ་ཤོར་བསྡད་པ་ཅིག་དང་མ་ཤོར་བ་ཅིག་བྱས། པི་ཀིན་ནང་ལ་ཡོད་པ་ཅིག་སྡེ་དགེ་ནང་ལ་མེད་བསྡད་པ་ཅིག་དང་། སྡེ་དགེ་ནང་ལ་ཨང་ཀི་ཤོར་བསྡད་པ་ཅིག་འདི་ངས་དེའི་རྐང་ཚུར་འདི་ཨང་གྲངས་དེ་ག་རེ་སྤྲད་ཤག་འདི་སྤྲད་འདུག་བ། འདི་ཨང་གྲངས་ཅིག་སྤྲད་ཡོད་རེད། 3878་དེ། འདི་ཞུ་བར་བ་ལ་དེ་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པའི་དོན་36ཏུ་བསྡུས་པའི་ཟེར་དེ། 3878་དང་། འོ་འདི་ཁྱེད་རང་འདི་དོགས་པ་འདུག་གསུངས་སོང་བ་འདི་རེད། འདི་སོང་ཙང་ངས་ཟེར་ན་འདི་ཡིན་པ་འདྲ་ཞིག་ག་འདི་ཁོ་རང་ཨང་གྲངས་ཁ་ཁ་སྤྲད་པ་འདུག་ད་ཡིན་ན་དོན་དག་ནང་ལོགས་ལ་ད་དང་པོ་ཉིད་ལ་མིང་འགྲོ་བསྡད་དགོས་པ་རེད་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་འདི་གསུངས་སོང་བ། མདོ་ཀུན་ལས་བཏུས་པ་ཟེར་མཁན་འདི། ཁྱེད་རང་གསུངས་པ་བདེན་པ་རེད། སློབ་དཔོན་ཀླུ་སྒྲུབ་ཀྱིས་མཛད་བཞག་པའི་མདོ་ཀུན་ལས་བཏུས་པ་གཅིག་དང་། ཨ་ནི། མཁན་ཆེན་ག་ཟེར་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷས་མཛད་པའི་མདོ་ཀུན་ལས་བཏུས་པ་གཉིས་ཡོད་གསུངས་ཡོད་རེད་དེ། ལོ་རྒྱུས་ཀྱི་ནང་ལ་རག་གི་ཡོད་རེད་དེ། ནི་མདོ་ཀུན་ལས་བཏུས་པ་འདི་འདི་འདྲ་ཞིག་ཡོད་རེད་ཟེར་ནས་ད་ལྟ་རྒྱ་གར་མཁས་པའི་ཧ་ལམ་འདི་རག་མ་སོང་། རྒྱ་གཞུང་ནང་ཚོ་ཞུ་ཚར་བ་རེད། དེ་གཅིག་རག་ཐབས་བྱས་ནས་ད་དེ་འདྲ་ཞིག་ངས་དེ་མིང་མ་བཀོད་དེ་ག་ཟེར་ན་ད་ལྟ་ངས་བཀའ་འགྱུར་བསྟན་འགྱུར་ནང་ལ་མེད་པ་རེད་ཅེས་རྣམ་པ་ཆེར་དབང་ཆ་ན་ད་ང་བཀོད་དགོས་པ་རེད་དེ། འདི་ངས་ཆེ་བ་འདྲ་བོ་ཆགས་བཞག་བསམ་གི་འདུག་འདི་དགོངས་སེལ་ཞུ་ཡ་ཡིན། འདི་ཞུ་བཅུག་གི་ཡིན་ན་ཡང་རྒྱ་གར་མཁས་པའི་གི་དེ་སློབ་དཔོན་འདི་གི་ག་རེ་ཟ་ཨ་ནི། མཁས་པ་སུས་ཀྱང་བསླབ་པ་ཀུན་ལས་བཏུས་པ་མ་གཏོགས་མདོ་ཀུན་ལས་བཏུས་པ་ནི་དེ་རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ལུང་དེ་འདྲ་ཞིག་དྲངས་བཞག་པ་ཅིག་ཧ་ལམ་དེ་འདྲ་ཡང་མཇལ་མ་སོང་། གཅིག་བྱས་ན་ང་ཚོ་བོད་ནང་མེད་ན་ཡང་སྔོན་མ་ལེགས་སྦྱར་ཡོད། ལེགས་སྦྱར་ནུབ་པ་དེ་འདྲ་སྲིད་ཀྱི་རེད་བ། དེ་འདྲ་མིན་འགྲོ་བསམ་བསམ་ཞིག་འདུག་ལགས་སོ། དེ་ནས་འདི་གསུངས་སོང་བ། བོད་འགྲེལ་ནང་ལོགས་ལ་ཡ་འདི་འདུག་གསུངས་སོང་བ་དང་དེ། དགེ་བཤེས་ལགས་ཀྱིས་མང་པོ་ཅིག་ཡར་མར་དཀྲུགས་ཤིག་འདི་ཡོད་རེད། 128་ངས་བཏོན་འདུག་བ། ང་རང་གིས་རྩིས་བྱས་ན་128་འདི་ནང་ལ་ཡ་ཡར་མར་བརྡབ་བསྡད་པ་དང་སྡོད་བསྡད་པ་དེ་ངས་ག་ཚོད་ངས་ག་རེ་བརྗོད་པ་ཡིན་རེད་བ། ཡར་མར་ཤོར་བསྡད་ཤག་ད་ཡིན་ནའི་ད་ལྟ་ངའི་གི་ཟིན་མཚམས་དེ་ག་རེ་ཡིན་ཟེར་ན། 108་ཧ་ལམ་འདུག་ཞུ་ཡ་ཡིན། ད་མང་པོ་ཡར་མར་ཤོར་བསྡད་ངས་མར་འཐེན་བྱས་དེ་ནི་ད་ལྟ་ཡང་ད་128་ཡོད་པ་ནང་ནས་ས་སྐྱའི་གི་ད་ལྟ་ཁོ་རང་ངས་ཁོ་རང་མཁས་དབང་དེ་ཕེབས་ཡོད་རེད། ཁོ་རང་བཀའ་འདྲི་ཞུ་དུས་ཙམ་པ་ཡ་18་ཡས་མས་ཅིག་ཡོད་ས་ཡོད་གསུང་གི་འདུག་ད་གལ་སྲིད་18་ཡས་མས་ཅིག་ཡོད་པ་ཡིན་ན་ད་18་ཆ་ཚང་ས་སྐྱ་མིན་པ་ཡིན་ནའི་ད་ལྟ་ངས་འདི་ལ་ཡ། རྒྱས་སུ་མ་བཏོན་མི་འདུག་ད་ལྟ་ད་དུང་དེ་ནས་ཡང་ད་ཕ་རེ་ཏིས་འདུག་དེ་ནས་ཡར་མར་བྱེད་དུས་ཙམ་པ་ད་ཕར་འཐེན་ཚུར་འཐེན་བྱེད་དུས་ཙམ་པ་ཡ། 108་ཡས་མས་ཅིག་ད་རྦད་དེ་ཁོ་རང་ཧ་ལམ་སྤྱོད་འཇུག་འགྲེལ་པ་བོད་འགྲེལ་རག་གི་འདུག་ད་ངས་སང་ཉིན་ནས་ད་ལྟ་ང་ཚོ་འདི་ད་ལྟ་ངས་ལས་ཀ་འདི་ཚར་ཡོད་མ། ཁ་སང་ང་ཚོ་བྲེལ་བ་བྲེལ་བ་བྱས་ནས་ངས་བྲིས་པ་རེད་པ། ད་སང་ཉིན་ངས་འདི་ཞིབ་ཚགས་བྱས་བྱས་ཨ་ནི་རེ་རེ་རེ་བལྟས་བྱས་ན་ང་ཚོ་འདི་ལས་ཀ་མང་པོ་ཞེ་དྲག་བྱས་འདུག་ཞུ་ཡིན། དམིགས་བསལ་གྱིས་ངས་ཞུ་ཡ་ག་རེ་ཟེར་ན་ལྷན་རྒྱས་ཚོ་ལ་ཡ་ཨ་ནི་ད་སྐྱབས་འཇུག་ཞུ་ཡ་ཟེར་ནས་ག་ལ་བར་ད་ག་ལ་རེ་སྐུལ་ཞུ་ཡ་དེ་ལ་ཡ། བྱུང་ན་ས་སྐྱའི་མཁས་དབང་དེ་ཚོ་གིས་ས་སྐྱའི་གི་སྤྱོད་འཇུག་འགྲེལ་པ་ག་ཚོད་ཡོད་ཚང་སྡོམ་བརྒྱབ་བྱས་ཆ་ཚང་པར་ཅིག་བརྒྱབ་ན་ཡག་པོ་འདུག་བསམ་གྱི་འདུག་དེ་ག་ནང་བཞིན་རྙིང་མའི་ག་རྙིང་མའི་སྤྱོད་འཇུག་དེབ་དེབ་རྡོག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 ་ས་སྐྱ་ས་སྐྱ་རྙིང་མ་རྙིང་མ་དགེ་ལུགས་དགེ་ལུགས་ཨ་ནི་བཀའ་བརྒྱུད་བཀའ་བརྒྱུད་ཇོ་ནང་ཇོ་ནང་བོ་དོང་བོ་དོང་བྱས་པ་ཡིན་ན་ཨ་ནི་དེབ་ཆ་ཚང་ཅིག་སྤྱོད་འཇུག་གི་བོད་འགྲེལ་ཆ་ཚང་དེབ་ཅིག་ལ་ལྟ་ས་ཞིག་རག་གི་རེད་བ། དེ་ནས་ད་དགེ་ལུགས་དེ་ལ་ག་རེ་དཀའ་ལས་ཡོད་རེད་ཟེར་ན། དགེ་ལུགས་ད་ལྟ་དེ་ངས་དེ་ངོས་འཛིན་ཐུབ་པ་དེ་ལ་30་ཐམ་པ་ཡོད་རེད་བ། ད་དེ་ལས་མང་བ་ད་ནི་མང་པོ་ཅིག་ཕར་ལྷག་བསྡད་ཟེར་དེ་ཚུར་བཅུག་དེ་ནས་བཀའ་གདམས་པའི་གི་སྤྱོད་འཇུག་གི་འགྲེལ་པ་མང་པོ་ཞིག་འདི་ཚང་མ་ཕྱོགས་བསྡུས་ཅིག་བཟོས་དེ་བྱེད་ཐུབ་པ་ཡིན་ན་གཞུག་མ་མ་འོངས་པ་ལ་ཡང་ང་ཚོ་འདི་བར་ཉམས་ཞིབ་བྱེད་མཁན་དང་དེ་འདྲ་ལ་ཡང་ཐུགས་ཕན་ཆེན་པོ་ཞིག་གསོ་ས་རེད། དེ་སོང་ཙང་སྤྱོད་འཇུག་གི་འགྲེལ་པ་དེ་ཆོས་ལུགས་ཆ་ཚང་གི་སོ་སོ་སོ་ངོས་ནས་པར་རྒྱག་ཐུབ་པ་བྱས། དེབ་ཕྱོགས་གཅིག་ལ་བསྒྲིགས་པ་བྱས། འདི་ག་ད་ནི་སྐུ་མདུན་གྱི་གསུང་ཆོས་དེ་ཆ་ཚང་ཕྱོགས་གཅིག་ལ་ཡོད་པ་ཡིན་ན། ཉམས་ཞིབ་བྱེད་མཁན་གྱི་སློབ་མ་ཅིག་ཡིན་ན་དཔེ་དེ་ཁོ་ན་དེ་ཆ་ཚང་སྒང་ལ་དེབ་གཅིག་ལ་ལྟ་ཐུབ་ཡས་ཀྱི་དེ་འདྲའི་གི་གོ་སྐབས་འདུག་དེ་མཉམ་དུ་ལ་ཡ་ནི་རྒྱ་གཞུང་དེ་ཚང་མ་ཕྱོགས་གཅིག་ལ་ཡ་བཟོ་ཐུབ་ཡིན་ན་དེ་བྱེད་དགོས་འདུག་དེ་ན་ནི་སྤྱོད་འཇུག་ད་ལྟ་ང་ཚོ་རག་བསྡད་མཁན་གྱི་རྩ་བ་འདི་དང་། དཀའ་འགྲེལ་འདི་གཉིས་ལ་ད་ནི་གཉིས་ཀ་སང་སིག་རག་གི་ཡོད་པ་སོང་ཙང་བོད་འགྲེལ་མཉམ་དུ་ཡག་པོ་ཅིག་བསྡུར་བྱས་སྤུས་དག་པོ་ཞིག་བཟོས་འདུག་ག་ཟེར་ན་ད་ལྟ་འདི་སྤྱོད་འཇུག་འདི་ལ་རྙོག་དྲ་ཏོག་ཙམ་ཡོད་རེད། ད་ལྟ་ང་ཚོ་རག་བསྡད་མཁན་གྱི་སྤྱོད་འཇུག་གི་རྩ་བ་འདི་ད་ལྟ་སྔོན་མ་ང་ཚོ་བོད་ལ་སླེབས་བསྡད་མཁན་འདི་ཡིན་ས་མ་རེད་བསམ་ས་འདུག་ག་ཤེད་ག་ཤེད་དེ་མ་མཐུན་གྱི་མི་འདུག་བ། དེ་སོང་ཙང་འདི་ལ་ཡང་ཞིབ་འཇུག་བྱས་ཏེ་འདུག་དེ་མ་ཟད་སྤྱོད་འཇུག་གི་ད་ལྟ་དེ་རྩ་བ་གཅིག་ཕ་གིའི་ལྟུང་བ་ཡན་ཆད་ནང་རག་མཁན་དེ་དང་ད་ལྟ་ང་ཚོ་དེ་ཡང་གཅིག་མང་པོ་ཞིག་མཐུན་གྱི་མི་འདུག་བ། དེ་ལ་གཟིགས་དགོས་ཀྱི་འདུག་ཞུ་ཡ་ཡིན། ག་ཚོད་ལྟུང་བ་ཡན་ཆད་ཀྱི་ནང་ལ་ཡོད་བསྡད་མཁན་གྱི་སྤྱོད་འཇུག་གི་རྩ་བ་ལེའུ་དགུ་པ་དེ་ཕལ་ཆེར་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་མཚན་ཡོད་མ་རེད། སློབ་དཔོན་བློ་གྲོས་མི་ཟད་པ་ཞིག་བྲིས་ཡོད་རེད། འོ་དེ་སོང་ཙང་དེ་ཞིབ་འཇུག་བྱས་ཀྱི་སྐད་ཆ་ཞིག་རེད་ཤག་ཟེར་ཡིན། ད་དེ་དོགས་པ་ད་བྱེད་དགོས་ཡོད་མ་རེད། དེ་ཡིན་དེ་འདྲའི་གསུང་མཁན་ཡོད་རེད། གཅིག་བྱས་ན་ཡང་ལག་པ་ནོར་སྲིད་པ་རེད་བ། དེ་འདྲའི་གི་ད་ཞིབ་འཇུག་བྱས་མང་པོ་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ། དགེ་བཤེས་ལགས། དགེ་བཤེས་ལགས། དང་པོ་ང་ཅིག་སྐུ་མཁྱེན། དེ་ལས་རྒན་བློ་བཟང་རྡོ་རྗེ་ལགས། ང་དྲི་བ་གཅིག་ངའི་དྲི་བ་ཐུང་ཐུང་མིན་མེད། ཐུང་ཐུང་ཅིག་མིན་མེད། ཁྱེད་རང་གི་རྩོམ་ཤོག་གྲངས་100པ་ནང་ལ་ང་དེ་ང་རང་དེ་སཾ་སྐྲྀཏ་སྐད་དང་ཧིན་དི་སྐད་ཤེས་ཀྱི་ཡོད་མ་རེད། དེ་ཡིན་ན་མོ། ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་ལས་ལེགས་སྦྱར་དུ་ཤོ་ལོ་ཀ་རིགས་དྲུག་ཡོད། བོད་འགྱུར་དུ་རེ་ལྔ་ཤོ་ལོ་ཀ་གཅིག་ཚང་མེད་ཟེར་ལབ་འདུག་ཨ། ཤོ་ལོ་ཀ་གཅིག་མ་ཚང་དེའི་ཨ་ནི་འགྲེལ་བ་དེ་འགྲེལ་བ་ཚད་ལྡན་ཞིག་རེད་མ་རེད་ཟེར་དེ་གི་དྲི་བ་དྲངས་ཡིན། ཨ་ལས་དེ་རྒྱལ་ཡོད་མ་རེད། འདི་སྤྱི་བཏང་ཡོད་དེ་ལབ་འདུག་ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ། ལེགས་སྦྱར་སྐད་དུ་ཤོ་ལོ་ཀ་66་དང་ཟེར་ལབ་འདུག་ལའོ་རེད་རེད། བོད་འགྱུར་དུ་རེ་ལྔ་ཤོ་ལོ་ཀ་གཅིག་ཚང་མེད་ལབ་འདུག་ཚང་མེད་ལབ་ཡ་དེ་ཟིན་མཚམས་དེ་ག་རེ་རེད་ཟེར་ན་རེད་བ། ད་ལྟ་ང་ཚོ་དེ་ཚོ་མ་ཡིན་སྔོན་མ་དེར་ཡོད་ཡིན་གྱི་རེད། ད་ལྟ་དེ་ལ་མེད་ཡིན་གྱི་རེད་བ། ཚང་མེད་ལབ་པ་ཞིག་རེད་བ། ད་ལྟ་ང་ཚོ་ཞིབ་འཇུག་བྱས་རེད་ཞུ་ཡ་མ་དེ། བོད་ཡིག་ནང་ལ་ཡོད་ན་ཆ་ཚང་ལེགས་སྦྱར་ཡོད་པའི་ཁྱབ་ཀྱི་མ་རེད། ལེགས་སྦྱར་ནང་ལ་ཡོད་ན་ད་ལྟ་བོད་ཡིག་ཡོད་པའི་ཁྱབ་ཀྱི་མ་རེད། མང་པོ་ཅིག་ཏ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 ག་དེ་རེད། མང་པོ་ཅིག་ཡར་མར་འཁྲུག་བསྡད་ཡོད་རེད། དེ་སོང་ངས་ད་ལྟ་ཞིབ་འཇུག་བྱེད་དགོས་འདུག་ཞུ་ཡ་དེ་རེད། དེ་ད་ལྟ་དེ། དེ་ལ་ག་རེ་ཡོད་པ་ད་ལྟ་ངས་ཞུ་ཡ་དེ་ག་རེ་ཟེར་ན་ད་གཅིག་བྱས་ན་དེ་འདྲ་ཡིན་སྲིད་ཀྱི་རེད། ཁ་ཆེ་ཕ་མ་ཟེར་མཁན་གཅིག་ཉི་འོག་གི་ཕ་མ་ཟེར་མཁན་གཅིག་ཉི་འོད་ཀྱི་ཕ་མ་ཟེར་མཁན་གཅིག་གསུམ་ཡོད་པ་ནང་ལ་ང་ཚོ་ཕ་མ་གཉིས་བོད་ལ་སླེབས་བཞག་ཕ་མ་གཅིག་སླེབས་མི་འདུག་ཡིན་གྱི་ཉི་འོག་ཕ་མ་སླེབས་མི་འདུག་གཅིག་བྱས་ན་ད་ལྟ་ང་ཚོ་ཡར་མར་ཁ་ཚབ་བྱེད་དགོས་དེ་ཕལ་ཆེར་ཉི་འོག་ཕ་མ་ཡིན་སྲིད་ཀྱི་རེད། ཡིན་ནའི་ཉི་འོག་ཕ་མ་ཟེར་མཁན་བྲིས་མི་འདུག་ཞུ་ཡ་ཡིན། ལགས་སོ། དེ་ཡར་སོང་ང་དེ་ཁྱད་པར་ཡོད་མ་རེད། དེ་ཅི་ཞིག་ལ་དེ་དྲི་བ་ཅིག་དྲིས་ཆོག་ཅིག་ད་ལྟ་དེ་བོད་འགྱུར་དང་ལེགས་སྦྱར་གྱི་འགྱུར་ནང་འགྱུར་ཅུང་ཟད་མི་མཐུན་པ་དུ་མ་བང་ཆེད་དུ་བཀོད་གནང་འདུག་ང་། ལགས་ལགས། དེ་སྤྱོད་འཇུག་ད་ལྟ་ལེའུ་དང་པོ་བྱང་ཆུབ་སེམས་ཀྱི་ཕན་ཡོན་བསྟན་པའི་ཁ་ཐུག་དེ། ལགས། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག་ཟེར་གྱི་ཡོད་པ། ལགས། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག་ཟེར་དེ། རྟག་པ་གི་རྟག་རྒྱག་གཅིག་དང་དེ་བ་སྔོན་འཇུག་རྒྱག་གཅིག་བརྟག་དཔྱད་བྱེད་ཟེར་རྟག་བྱས་ནས་གཉིས་ཡོང་གི་འདུག་བ། དེ་ལེགས་སྦྱར་སྐད་ནང་ག་འདྲ་ཡོད་ན་དེ་དོགས་པ་ཞིག་ཟ་སོང་། གང་ལྟར་དེ་ཤོ་ལོ་ཀ་ཚོད་དོ། དེ་ན་མི་འདུག་དེ་ན་འཁོད་མི་འདུག་དེ་མགོ་དེར་ཇི་ལྟར་མཚན་མོ་མུན་པ་སྤྲིན་རུམ་ན། ལེགས་སྦྱར་དེ་ཁྱད་མེད་པ། གློག་འགྱུར་སྐད་ཅིག་རབ་ན་སྟོན་པ་ དེ་འདྲ་མང་པོ་ཡོད་རེད། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། ལའོ་ལའོ། འཇིག་རྟེན་བསོད་ནམས་བློ་གྲོས་ཐང་འགའ་བྱུང་ཟེར། དེ་ལྟས་དགེ་བ་ཉམ་ཆུང་ཉིད་ལ་རྟག་ཟེར་དེ་རྟག་དེ་རྟག་པ་གི་རྟག་དེ་རེད། བརྟག་དཔྱད་བྱེད་པའི་རྟག་དེ་རེད། འོ་དེ་དྲི་བ་ཅིག་ལགས་སོ། ད་འདི་ད་ལྟ་ངས་ལེགས་སྦྱར་མ་བསྟན་པ་དེ་ངས་ད་ལྟ་ཅི་ལས་ལས་བ་ཡོད་མོད། ད་ལྟ་ངས་དེ་ག་ཞུས་ཡོང་། ད་ངས་དྲི་བ་ཅིག་བཏོན་ཡིན། ད་འདི་ལ་མང་ང་ཡོད་རེད། ད་དེ་ལ་ངས་དེ་གང་བཏོན་པ་འདི་བརྒྱ་ཆ་འདྲ་བོ་ཆ་བཞག་ན་25%ཡིན་ཞུ་ཡ་ཡིན། 75%ཚོ་ད་ལྟ་ལྷག་དེར་ད་མང་པོ་ཞུས་བྲིས་དེ་ནི་ང་ཚོ་དེ་ཁ་སང་སྔོན་མ་ནས་རྩོམ་ཤོག་འབྲི་དུས་ཙམ་པ་ཡ་ས་མཚམས་ཅིག་བཟོས་ཡོད་རེད་བ། ཤོག་གུ་15ས་ཡིན། ད་དུང་ངས་དེ་ས་མཚམས་བརྒལ་དེ་ཡོད་རེད། ཚང་མ་ཡར་འགྲིག་གི་དེ་ནས་ནི་ངས་ཅོག་གུ་དྲན་ནས་ཡོང་མ་རེད་བ། དེ་སོང་ཙང་ང་ཚོ་གཞུག་མ་ལྷོད་ལྷོད་བྱས་བྱས་ངས་ཀྱི་རེ་རེ་རེ་ཞིབ་འཇུག་བྱས་ཚེ་ང་ཚོ་སྤྱོད་འཇུག་འདི་ཡག་པོ་སྤུས་དག་པོ་ཅིག་བཟོ་ཡ་འདུག་ག་ས་ན་ལེགས་སྦྱར་རག་གི་ཡོད་པ་སོང་ཙང་ད་དུང་ང་ཚོ་དེ་བོད་པའི་གི་འདི་ཚང་མ་བལྟས་བྱས་འགྱུར་མང་པོ་བལྟས་བྱས་བཟོས་འདུག་དམིགས་བསལ་གྱི་ངས་ད་གིན་ག་རེ་ཞུ་ཡ་ཟེར་ན། བུ་སྟོན་གྱི་སྤྱོད་འཇུག་གི་འགྲེལ་པ་འདི་གཟིགས་གནང་གི་ཡིན། ད་དུང་དེ་འདྲ་མང་པོ་ཞུ་ཐུབ་འདུག་ཞུ་ཡ་ཡིན། ལགས་སོ་རྒན་ལགས། འདི་ད་ལྟ་ང་ཚོ་ཏུན་ཧོང་ཡིག་རྙིང་ནང་ལ་སློབ་དཔོན་བློ་གྲོས་མི་ཟད་པའི་མཛད་པ་ཟེར་ཅིག་མཚན་བྱང་ཁྱད་དུ་བརྗོད་ཡོད་རེད་བ་ལགས། འོ་ད་ངས་དྲི་བ་ག་རེ་ཞུ་ཡ་ཟེར་འོང་དེ་སྤྱིར་བཏང་སྤྱོད་འཇུག་འདི་དཀར་ཆག་འཕང་ཐང་ལྡན་དཀར་གཉིས་ཀ་ལ་འཁེལ་ཡོད་རེད། སྔ་འགྱུར་སྐབས་སུ་བསྒྱུར་བཞག་པ་གསལ་པོ་ཆགས་བསྡད་ཀྱི་ཡོད་རེད། དེ་ག་ནང་བཞིན་བྱས་ནས་ད་ལྟ་ཏུན་ཧོང་ཡིག་རྙིང་ནང་ལ་ལེའུ་10པ་དེ་ཡོད་མ་རེད་ར་བ། ཡིན་ནའི་མཛད་བྱང་དེ་ལ་སློབ་དཔོན་བློ་གྲོས་མི་ཟད་པ་ཟེར་དུ་བསྟན་ཡོད་རེད། ད་ངའི་དྲི་བ་ངོ་མ་དེ་ག་རེ་ཞུ་ཡ་ཡིན་ཟེར་ན། དེའི་སློབ་དཔོན་བློ་གྲོས་མི་ཟད་པ་དེ་ཨ་ནི་རྒྱལ་སྲས་ཞི་བ་ལྷ་གི་མཚན་གྱི་རྣམ་གྲངས་རེད་དམ་མ་རེད་ཀྱི་ཐོག་ལ་རྒན་གྱི་ཐོག་ལ་དགོངས་སེལ་འདྲ་ག་འདྲ་ཡོད་རེད་ཟེར། ད་ཕྱི་གི་ཞིབ་འཇུག་པ་མང་པོ་ཅིག་གིས་གཅིག་པ་འདྲ་བའི་བརྩི་མཁན་མང་པོ་འདུག་ར་བ། ཞི་བ་ལྷ་གི་མཚན་གྱི་རྣམ་གྲངས་དེ་ག་རང་རེད་ཟེར། སློབ་དཔོན་བློ་གྲོས་མི་ཟད་པ་དེ། ད་རྒན་ལེགས་སྦྱར་མང་པོ་གཟིགས་འོང་དུས་ལེགས་སྦྱར་སྐད་ཐོག་ལ་ད་འདིའི་ཐད་ལ་ག་འདྲ་གོ་ད་ཁོང་གི་མཚན་གྱི་རྣམ་གྲངས་ཡིན་པ་དེ་འདྲ་ཅིག་གསལ་གྱི་འདུག་མི་འདུག་འོ་ད་འདིའི་ཐད་གཅིག་དང་དེ་ག་ནང་བཞིན་བྱས་ནས་ལེའུ་10པ་ང་ཚོ་བསྔོ་བའི་ལེའུ་བྱས་ནས་ནམ་རྒྱུན་ང་ཚོ་བོད་འགྱུར་ལ་ཡོད་བསྡད་མཁན་དེ། ད་དངོས་གནས་ཀྱི་ག་རེ་ཟེར་དགོས་རེད་གོ། ད་ལྟ་ང་ཚོ་ཞར་བྱུང་བློ་གཅིག་གི་འགྲེལ་པ་ལ་ཡང་ལེའུ་10པ་ལ་འགྲེལ་པ་ཡོད་མ་རེད་བ། དེ་ནས་ད་ལྟ་ཏུན་ཧོང་ཡིག་རྙིང་འདི་ལ་ལེའུ་10པ་དེ་ལོགས་ཀ་མི་འདུག་བ། དགུ་པ་གི་མཐའ་ལ་སྤྱོད་འཇུག་རྫོགས་འགྲོ་གི་འདུག་བ། འོ་ད་འདི་གི་ཐད་ལ་དགོངས་སེལ་ག་འདྲ་ཡོད། ད་དེ་ག་རེ་སྔོན་མ་ངས་ཞུས་པ་ནང་བཞིན་རེད། ང་ཚོ་སྔོན་མ་ནས་དང་པོ་ཁོ་རང་ནས་སྤྱོད་འཇུག་གསུངས་པའི་སྐབས་སུ་ག་ཚོད་དངོས་དང་དངོས་མེད་ནས་མར་བྱས་ནས་ཡོད་དང་མེད་ག་སྔོན་མ་ནས་འདི་ཡོད་པ། ཤར་པའི་ལུགས་གཅིག་བྱས། ཡུལ་གྱི་ལུགས་གཅིག་བྱས། ཨ་ནི་དབུས་པའི་ལུགས་སུ་མང་པོ་ཡོད་པ། དེ་སོང་ཙང་འདི་ཚང་མ་སྔོན་མ་ནས་རྙོག་དྲ་ཡོད་རེད་ཞུ་ཡིན། དེ་སོང་ཙང་ད་ལྟ་དེ་ཤེས་འཇོན་བློ་གྲོས་ཀྱི་དེ་ནང་ལ་ཡ་ལེའུ་10པ་དེ་ལ་ཡ་རྩ་བ་བཞག་པ་ལ་མ་གཏོགས་འགྲེལ་པ་ཡོད་མ་རེད། དེ་སོང་ཙང་ཁོ་རང་ཚོས་ད་གིན་ངས་ཞུས་ཡིན་པ། པར་མ་ཁག་མ་འདྲ། ང་ཚོ་དེ་གའི་པར་མ་ཅོ་ནེ་པར་མ་སྣར་ཐང་པར་མ་ཞུ་ན་ཤེས་ཀྱི། ཁོ་རང་ཚོ་སྔོན་མ་རྒྱ་གར་ནང་ལ་ཡ་འདོད་མཁན་གྱི་དང་མ་འདོད་མཁན་གྱི་ཁག་གཉིས་ཡོད་རེད་ཞུ་ཡིན། རྒན་ལགས། དེར་ངས་ཚིག་གཅིག་ཞུ་དགོས་ཀྱི། ཚིག་གཅིག་ད་ལྟ་དེ་ཏུན་ཧོང་ཡིག་རྙིང་ན་ཡོད་བསྡད་པའི་བློ་གྲོས་མི་ཟད་པས་མཛད་པའི་ད་ལེའུ་དགུ་ཡོད་ངེས་ཅིག་ཡོད་རེད་པ། དེ་བློ་གྲོས་མི་ཟད་པ་ཟེར་ཡ་དེ་སློབ་དཔོན་ཞི་བ་ལྷ་གི་མཚན་གྱི་རྣམ་གྲངས་རེད། དེ་ཡིན་པ་དེ་ག་བ་ཡོད་རེད་ཟེར་ན་ཇོ་བོའི་བཀའ་གདམས་གླེགས་བམ་ན་ཡོད་རེད། བཀའ་གདམས་གླེགས་བམ་ན་ག་འདྲ་ཡོད་རེད་ཟེར་ན། ང་ཚོ་བྱང་ཆུབ་སེམས་སྦྱོང་གི་མན་ངག་བརྒྱུད་པ་དེ་ལ་རྒྱ་ཆེན་སྤྱོད་བརྒྱུད་ཟབ་མོ་ལྟ་བརྒྱུད་གཉིས་བྱས། རླབས་ཆེན་སྤྱོད་བརྒྱུད་ནང་ལ་སླེབས་འོང་དུས་ག་ལ། ཨ་ནི་འཇམ་པའི་དབྱངས་ཀྱི་རྒྱུད་སྐུ་དེ་ལ་ག་རེ་ཡོད་རེད་ཟེར་ན་བློ་གྲོས་མི་ཟད་པའི་བརྒྱུད་པ་དེ་ཡོད་རེད། དེ་ནང་བཞིན་ང་ཚོ་ཆོ་ག་ན་ཡོད་བསྡད་པའི་འཇམ་པའི་དབྱངས་ནས་ཞི་བ་ལྷ་ལ་བརྒྱུད་པའི་བརྒྱུད་པ་ཅིག་ཡོད་རེད་བ། ད་ག་རང་རེད་ཡོད་རེད། དེ་འདྲ་ཡིན་ཙང་ཡོངས་འཛིན་ཡེ་ཤེས་རྒྱལ་མཚན་གྱིས་ད་ལྟ་ང་ཚོ་དེ་ག་རེ་ཟེར་ལོ་རེ་བླ་མ་བརྒྱུད་པའི་རྣམ་ཐར་གྱི་ནང་ལ་བཀའ་གདམས་གླེགས་བམ་གྱི་ཚིག་དེ་དྲངས་ནས། ཨ་ནི་བློ་གྲོས་མི་ཟད་པ་ཟེར་ཡ་དེ་སློབ་དཔོན་ཞི་བ་ལྷ་གི་མཚན་གྱི་རྣམ་གྲངས་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ཏུན་ཧོང་ཡིག་རྙིང་ན་ཡོད་བསྡད་པའི་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་མཛོད་ལྔའི་གི་བློ་གྲོས་མི་ཟད་པ་ཟེར་ཡ་དེ་ད་ལྟ་སྤྱོད་འཇུག་མཛད་པ་པོ་ཞི་བ་ལྷ་དང་མཚན་གྱི་རྣམ་གྲངས་གཅིག་པ་རེད། དེ་ཡིན་པ་དེ་བཀའ་གདམས་གླེགས་བམ་གྱི་ཇོ་བོ་ཁོ་རང་མཛད་པའི་བཀའ་གདམས་གླེགས་བམ་ལ་དཔེ་གསལ་པོ་ཡོད་རེད། ད་འདི་དགེ་བཤེས་ལགས་ཀྱིས་གསུངས་པ་དེ་འདི་མ་རེད་གསུང་ཡ་ཡོད་མ་རེད། ཞུ་ཡ་ཡོད་མ་རེད། གང་ཟེར་ན་འདི་བཀའ་གདམས་གླེགས་བམ་ནང་ཡོད་པ་འདི་ངེད་ཀྱིས་འདི་ལ་རྒྱབ་སྐྱོར་ཞུ་གི་ཡོད། ཡིན་ཡང་ད་དུང་ང་འདི་གི་ལ་ཡ་ག་ལ་བ་ད་དོགས་པ་ཅིག་ག་རེ་ཡོད་ཞུས་པ་ཡིན་ན། རྒྱ་གཞུང་10ཡོད་པའི་ནང་ལོགས་ནས་འདིའི་ནང་ལོགས་ལ་ཡ་མཁས་དབང་གཅིག་གིས་འདི་དང་འདི་གཉིས་ཀྱི་གང་ཟག་གཅིག་རེད་ཟེར་གྱི་ད་དུང་འདི་སྔོན་གྱི་མཁས་པ་གཅིག་གིས་གསུངས་ཡོད་ན་ད་དུང་ཡང་ཚོ་ཚང་མ་ཚང་ཆགས་ཀྱི་འདུག་ད་དེ་མི་འདུག་ན་འདི་རང་སེམས་ཆེ། མིང་རྣམ་གྲངས་ནང་བཞག་ན་འགྲིག་གི་འདུག་སྟེ་ད་དུང་འདི་ལ་ཡང་ཅིག་དཔྱད་པ་བྱས་འདུག་ཞུ་ཡིན། ཨོ་ཀེ། ངས་དྲི་བ་དང་ཆུང་ཆུང་ཅིག་དོན་དག་ཆེན་པོ་ཞེ་དྲག་གང་ཡང་མེད། ཁ་ཚུར་ཅིག་ལུས་སོང་འདུག་དྲན་པས། སྤྱོད་འཇུག་གི་འགྲེལ་བ་བོད་འགྲེལ་བརྩིས་ཡོང་དུས་སྐབས་ལ་ལས་ཀུན་མཁྱེན་འཇམ་དབྱངས་མ་ཕམ་རྣམ་ཐར་རྒྱ་མཚོས་མཛད་པའི་སྤྱོད་འཇུག་ཤེས་རབ་ལེགས་ཀྱི་འགྲེལ་བ་ཡོད་རེད་བ། དེ་གི་ཕར་ཚུར་ལ་དགག་བཞག་བཟོ་བྱུང་རྒྱུ་དེ་ཚོ་གང་ག་སྤྱོད་འཇུག་གི་འགྲེལ་པའི་ནང་ལ་འགྲོ་དགོས་ཀྱི་ཡོད་རེད། ད་ལྟ་དེ་རིང་བྱས་ནས་དྲན་ཡོང་དགོས་རེད། ད་དགོངས་དག་བྱས་ཙང་དེ་ལ་ཨ་ནི་འདན་མ་བློ་བཟང་ཆོས་དབྱིངས་སྐུ་གོང་མའི་གི་བརྩམས་བྱུང་རྒྱུ་གི་ག་རེ་ཟེར་དགོས་རེད། འདི་སྤྱོད་འཇུག་ཤེས་རབ་ལེགས་ཀྱི་ལ་དགག་པ་དགག་ལན་བཟོ་བྱུང་རྒྱུ་ཅིག་ཡོད་ལ་རེད། ཤོག་གུ་མང་པོ་ཞིག་ཡོད་ལ་མ་རེད། དེ་སྤྱོད་འཇུག་གི་ལས་ཀ་ནང་ཡ་འདི་སྤྱོད་འཇུག་འགྲེལ་བ་ནང་ཡར་འགྲོ་དགོས་ཀྱི་ཡོད་རེད། ང་ཚོ་དེ་རྣམ་པ་སོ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 ་བསྡད་ཀྱི་ན་ཡ་ཟེར་ཐོ་ཡར་བཀལ་ན་ཡག་རེད་དྲན་ཅིག་བྱས། གཉིས་པ་དེ་བྲག་དཀར་བློ་བཟང་དཔལ་ལྡན་བསྟན་འཛིན་སྙན་གྲགས་དགུང་ལོ་20ཡས་མས་ཀྱི་སྐབས་ལ་ཨ་ནི་བྲིས་བྱུང་རྒྱུ་གི་སྤྱོད་འཇུག་ཤེས་རབ་ལེགས་ཀྱི་འགྲེལ་བ་ལ་དང་པོ་ཡི་གེ་ཞིག་གཏོང་ཡོད་རེད། དེ་ལ་ཤོག་ལྷེ་16ཡོད་ལ། དེའི་རྗེས་ལ་ཡང་ཡི་གེ་གཅིག་གཏོང་ཡོད་ལ། དེ་ལ་ཤོག་ལྷེ་8ཡོད་ལ། དེའི་རྗེས་ལ་ཕར་དགག་པ་དཔེ་ཆེན་པོ་ཅིག་བྲིས་རེད། དེ་ལ་ངན་ཤུགས་འཁོར་བ་འཇོམས་པའི་ཤུགས་སྨན་ཟེར་ནས་ཤོག་ལྷེ་100དང་ཕལ་ཆེར་94ཟེར་ཡོད་ལ། འོ་དེ་ཚོ་འདི་ནང་ཡ་འགྲོ་དགོས་རེད། ད་དེ་ལས་ད་ལྟ་ཡང་གལ་ཆེ་བ་ཅིག་ལ་ཡ་ཀུན་མཁྱེན་འཇམ་དབྱངས་མ་ཕམ་རྣམ་ཐར་དུ་འཇུག་པ་ཐུགས་མཉེས་པོ་ཞེ་དྲག་གནང་པ་རེད་ཟེར་ནས་ད་ལོ་རྒྱུས་དུ་ཤོད་བསྡད་ས་གི་ཨ་མདོ་དགེ་བཤེས་དཔའ་རིས་བློ་བཟང་རབ་གསལ་གྱིས་བྲིས་བྱུང་རྒྱུ་གི་ག་རེ་ཟེར་ག་པ་ཆོས་ཀྱི་ད་ངས་མིང་དེ་གསལ་བོ་ཅིག་དྲན་མ་སོང་། མང་པོ་ཀློག་མྱོང་དང་། འོ་དེ་ཚོ་རྣམ་པ་ཚོ་གི་སྤྱོད་འཇུག་གི་འགྲེལ་པའི་གི་ཐོ་གཞུང་ནང་ལ་ཡ་སོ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 ་ད་ལྟ་ནས་ཡར་བྲིས་ནས་ཡར་རེད་བྲིས་དང་ངས་དེ་ད་ལྟ་བཞིན་ནས་བྲིས་ཡོད་རེད། གཅིག་བྱས་ན་གལ་ཆུང་ཤོས་ཡིན་གྱི་རེད། གཅིག་བྱས་ན་གལ་ཆེན་པོ་རེད། དེ་ཚོ་གང་ག་ཐག་བཅད་རང་བཞིན་གྱི་འགྲེལ་བ་རེད་ཟེར་ལབ་དགོས་ཀྱི་རེད་བྲིས། གཅིག་དེ་ཞིག་བྲིས་སོང་། དེ་ནས་གཉིས་པ་དེ་སྤྱོད་འཇུག་གི་འགྲེལ་པ་རྒྱ་འགྲེལ་བོད་སྐད་ཐོག་ལ་ཚུར་བསྒྱུར་བྱུང་རྒྱུ་དེ་སྡེ་དགེ་བསྟན་བཅོས་ཀྱི་ནང་ལོགས་ལ་16། དེའི་གི་ནང་ལོགས་ལ་དགུ་པ་དང་10པ་དེ་ཚོ་དེ་རེད། ཨ་ནི་གསེར་གླིང་པའི་གི་བརྩམས་བྱུང་རྒྱུ་གི་ཨ་ནི་འགྲེལ་བཤད་རྒྱས་འགྲེལ་དེ་དང་སྙིང་པོ་བསྡུས་འགྲེལ་དེ། དང་པོ་དེ་ལ་ལེའུ་9ཟེར་ཡོད་ཟེར། དོན་ཚན་36ཐོག་ནས་བྲིས་བྱུང་རྒྱུ། གཉིས་པ་དེ་ལ་དོན་ཚན་11ཐོག་ནས། དེ་ཚོ་སྤྱོད་འཇུག་གི་འགྲེལ་པ་གི་ནང་ལོགས་ལ་བཞག་དགོས་ཡོད་ས་རེད། ཅི་རེད་ཟེར་ན་དེ་སྡེ་དགེ་བསྟན་བཅོས་ཀྱི་འགྲེལ་པ་རྣམས་སྡེ་དགེ་བསྟན་བཅོས་ནང་ལ་དཀར་ཆག་ནང་ད་ག་རང་བཞག་བཞག་མ་ཟད་དེ་ཇོ་བོའི་གི་རྣམ་ཐར་དང་འབྲེལ་ནས་བཤད་ཡོང་དུས་སྐབས་ལ་འགྲེལ་པ་འདི་བཞག་པ་མ་ཟད། བོད་གངས་ཅན་ལྗོངས་ལ་སྤྱོད་འཇུག་གི་ཤུགས་རྐྱེན་ཆེན་པོ་བཟོ་ཡག་གི་འགྲེལ་པ་ཡོད་ན་མེད་ན་དེ་དེ་ཡི་ཆགས་བསྡད་ཀྱི་འདུག་དེ་ཉིད་འགྲེལ་པའི་ཡིན་པ་མ་ཟད་ད་འགྲེལ་པའི་ནང་ལ་དོན་དག་འདྲ་པོ་དང་མན་ངག་འདྲ་པོ་དེ་ཚུར་བསྡུ་ཡག་དེ་ཡིན་ས་རེད་བསམ་པ་ར་ཅིག་ཚུར། དེ་དོན་ཚན་གཉིས་པ་དེ་ཞུ། དེ་ནས་དོན་ཚན་གསུམ་པ་དེ་ཡང་གལ་ཆེན་པོ་གལ་མ་རེད། དེ་ནས་ཡང་དེ་ཀློག་དུས་ཕེབས་ཀྱི་རེད་དྲན། ཤོག་ལྷེ་110གི་ནང་ལོགས་ལ་སྤྱོད་འཇུག་ཆེན་པོ་འབྲི་དུས་སྐབས་ལ་སྡེབ་སྦྱོར་ག་རེ་ཐོག་ནས་བྲིས་ཡོད་ལེ་རེད་ཟེར་ཡ་དེའི་གི་ནང་ལོགས་ལ་སྡེབ་སྦྱོར་དང་པོ་དེ་རྗེས་སུ་བསྔགས་པ། རྗེས་བསྔགས་ཀྱི་སྡེབ་སྦྱོར། དབང་པོ་རྡོ་རྗེ་གི་སྡེབ་སྦྱོར། ཉེ་བའི་དབང་པོ་རྡོ་རྗེའི་སྡེབ་སྦྱོར། འདི་ལེགས་སྦྱར་སྐད་ཀྱི་ཚིག་ཡི་བཤད་སྟངས་བཤད་འདི་རེད། འདི་སྤྱོད་འཇུག་ཆེན་པོ་བྲིས་ཡོང་དུས་སྐབས་ཚིགས་བཅད་གང་ག་ཚིག་རིགས་མཐུན་གཅིག་པ་མ་རེད། མངོན་རྟོགས་རྒྱན་འདྲ་བོ་བྱས་ན་བརྒྱ་ཆ་90དེ་གཅིག་པ་རེད། དེ་ནས་ཤོག་བྱང་འཁོར་ལོ་ཚད་དུ་རིགས་པ་བྱ་ཟེར་སླེབས་ཡོང་དུས་ཚེག་བར་དགུ་པ་ཆགས། དེ་མི་ཚེ་ཚེག་བར་ག་རེ་ཟེར་དགོས་རེད། བདུན་པ་རེད། དེ་ནས་ཉན་ཐོས་ཞི་བ་ཚིག་པོ་ཁ་འོ་དེ་ནང་བཞིན་གྱི་ཚེག་བར་རིགས་མཐུན་མི་འདྲ་བ་ཁག་ཁ་ཤས་ཅིག་ཡོད་རེད། དེ་གི་འགྲེལ་བཤད་ཀྱི་མིང་རེད། མདོར་ན་འདི་ཚེག་བར་ཨ་ནི་གསུམ་པ་བཞི་པ་ལྔ་པ་དྲུག་པ་བདུན་པ་ཟེར་ཡག་གི་དེའི་མིང་དེ་རེད། དེ་གསལ་བཤད་རྒྱུ་ཙམ་རེད། རྗེས་ལ་ཕེབས་ཀྱི་རེད་སོང་། དེ་ནས་དེ་མ་གཏོགས་གཞན་དག་ཞུ་ཡ་མེད། ཐུགས་རྗེ་ཆེ། བུ་སྟོན་ཆོས་འབྱུང་གི་རྒན། བུ་སྟོན་ཆོས་འབྱུང་གི་ནང་ལ་སྤྱོད་འཇུག་གི་འགྲེལ་པ་དེ་ལ་བརྒྱད་ཡོད་རེད། སྤྱོད་འཇུག་གི་སྐོར་ལ་གཅིག་ཡོད་རེད། སྐོར་ཟེར་དུས་སྐབས་ལ་འདི་དེ་གཉིས་དེ་སྤྱོད་འཇུག་གི་འགྲེལ་པ་ནང་བཏང་ཡོད་མ་རེད། སྤྱོད་འཇུག་གི་འགྲེལ་པ་ངོ་མ་ཡིན་མཁན་དེ་ལ་བརྒྱད། སྤྱོད་འཇུག་གི་སྐོར་ཟེར་དུས་སྐབས་ལ་དོན་60དེ་བསྡུས་པ་གཅིག་དང་དོན་11བསྡུས་པ་གཉིས་པོ་དེ་སྤྱོད་འཇུག་གི་སྐོར་རེད། འགྲེལ་པ་མ་རེད། དེ་ཟེར་དུས་དེ་གཉིས་འགྲེལ་པ་ནང་བཏང་གི་མི་འདུག་བ། ལགས་ལགས་སོ། ལགས་སོ། དེ་ཡང་ཚང་མ་དེ་བྱས་ཞིབ་འཇུག་བྱས་ནས་མར་སྟོན་དགོས་དེ་ཡར་སྐྱོང་དེ་ལྟ་ཡ་བྱས། ད་ལྟ་ངས་གཙོ་བོ་རེ་སྐུལ་ཞུ་ཡ་དེ་ག་རེ་ཟེར་ན། ད་ལྟ་དེ་ལ་ཆོས་ལུགས་ཆ་ཚང་ཕེབས་ཡོད་པ་སོང་ཙང་། མཁས་དབང་ཚང་མ་ཕེབས་ཡོད་པ་སོང་ཙང་། དེ་ཚོར་དེ་ཐུགས་འགན་གནང་གི་ཡིན་ན་དེ་ལ་ཉམས་ཞིབ་ཞེ་དྲག་བྱས་འདུག་ཨ་ནི་ང་ཚོ་དེ་བྱུང་ན་ཆོས་ལུགས་སོ་སོའི་ངོས་ནས་འདུག་སྤྱོད་འཇུག་གི་ཕྱག་དཔེ་ག་ཚོད་ཡོད་པ་ཆ་ཚང་ལ་ཕྱོགས་བསྡུས་བྱེད་ཐུབ་ཡིན་ན། དེ་ལ་སྐུ་མདུན་གྱི་གསུང་ཆོས་ཆ་ཚང་མཉམ་དུ་བྱེད་ཆེད། སྤྱོད་འཇུག་སྒང་ལ་སུས་ཉམས་ཞིབ་བྱེད་ཀྱི་ཡིན་ནའི་དོབ་ཟེར་ཕྱོགས་གཅིག་ལས་ཡོད་ཅེས་བཟོ་ཐུབ་པ་ཡིན་ན་ཡག་པོ་ཞིག་འདུག་ཟེར། དེ་ཚོ་ལ་ཡང་ཚང་མས་ཀྱི་ཕྱག་དཔེ་གནང་རོགས་གནང་རོགས་གནང་ཟེར་མཁན་དེ་ཚོ་རེ་སྐུལ་ཞུ་ཡ་ཡིན། ཨོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་འདི་ཕྱི་དྲོ་གཏམ་བཤད་གནང་མཁན་གྱི་དེ་དགེ་བཤེས་རྣམ་པ་བཞི་དེའི་དེ་གི་འགྲེལ་བཤད་ལྷང་ཚང་ཡག་པོ་དེ་འདྲ་གནང་ཡ་དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨེ་ནས་དྲི་བ་ཁོ་ན་དེ་ཚོ་ཚང་མ་གི་ཅིག་ཧ་ཅང་གི་དྲི་བ་གཏིང་ཟབ་པོ་དེ་འདྲའི་དཀའ་གནད་ཅན་ དེ་ནས་མང་པོ་དྲིས་སོང་། ཚང་མ་ལ་ཐུགས་རྗེ་ཆེ་ཞུ། འོ་དེ་ཡིན་ད། དུས་ཚོད་ད་ག་རང་རྫོགས་སོང་། དེ་ནས་ད་ངས་ད་ཅིག་མཇུག་སྡོམ་ཚིག་ག་རེ་ཅང་མེད་ཡ། འོ་དེ་འདྲ་ཡིན། ཐུགས་རྗེ་ཆེ། ཚང་མ་ལ་ཐུགས་རྗེ་ཆེ་ཞུ།